གཤིན་རྗེ་གཤེད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་དག་གི་འཕྲོས་དོན་ལ་དཔྱད་པ་བཤད་པའི་སྐབས། དེ་ལ་ས་བཅད་ལྔ་ཡོད་པའི་ནང་ནས་རང་རྒྱུད་དང་ཐལ་འགྱུར་གྱི་གཏན་ཚིགས་ཁས་མི་ལེན་པ་ལ་དཔྱད་པ་བྱེད་པའི་སྐབས་སུ། ལུགས་གཉིས་པ་འདི་ནི་རྗེ་ཙོང་ཁ་པ་སྔར་ཡོངས་འཛིན་དམ་པ་ལ་བརྟེན་ནས་གསུང་རབ་ཀྱི་དོན་ལ་སྦྱངས་པ་བྱས་པའི་དུས་སུ་མ་བྱུང་ལ། དུས་ཕྱིས་བླ་མ་དབུ་མ་པས་མདོ་ཁམས་ནས་གདན་དྲངས་པའི་འཇམ་དབྱངས་དང་མཇལ་ཕྱིན་ཆད་དབུ་མའི་གནད་ལ་ཡང་ཐུན་མོང་མ་ཡིན་པའི་དམ་བཅའ་འདི་ཙམ་དང་། གསང་སྔགས་རྡོ་རྗེ་ཐེག་པ་ལ་ཡང་ཐུན་མོང་མ་ཡིན་པའི་གྲུབ་མཐའ་མང་དུ་བྱས་པ་ཡིན་ལ། དེ་དག་རང་ཉིད་ཀྱི་སྔོན་མཁས་པ་སུས་ཀྱང་མ་མཐོང་བའི་གྲུབ་མཐའ་ཡིན་པར་སྒྲོགས་ཤིང་། གཞན་ཀྱང་དེ་ལྟར་མཐོང་ངོ་ལ་སོགས་པ་བྲིས། ལུགས་གཉིས་པ་ཟེར་དུས་ད། རྟག་མཐའ་ལ་དབུ་མར་སྨྲ་བའི་ལུགས། ཆད་མཐའ་ལ་དབུ་མར་སྨྲ་བའི་ལུགས། མཐའ་བྲལ་ལ་དབུ་མར་སྨྲ་བའི་ལུགས་གསུམ་ཡོད་པའི་ནང་ནས་ལུགས་གཉིས་པ། ལུགས་གཉིས་པ། བདེན་སྟོང་དེ་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་ཞེས་པའི། དེ་ནས་ཆད་མཐའ་ལ་དབུ་མར་སྨྲ་བའི་ལུགས་གཉིས་པ་འདི་ནི། རྗེ་ཙོང་ཁ་པ་ཆེན་པོ་སྔར་ཡོངས་འཛིན་དམ་པ་རྗེ་བཙུན་རེད་མདའ་བ་ལ་སོགས་པ་བསྟེན་ནས་མདོ་སྔགས་ཀྱི་གསུང་རབ་དོན་ལ་སྦྱངས་པ་བྱས་པའི་དུས་སུ་དེ་ལྟ་བུའི་གྲུབ་མཐའི་རྣམ་གཞག་མ་བྱུང་གསུངས། ད་འདི་གི་སྙིང་དོན་འདྲ་པོ་དེ། དབུ་མ་ལ་གསུམ་བྱུང་བ་ར། བོད་ལ་རྟག་མཐའ་ལ་དབུ་མར་སྨྲ་བ། ཆད་མཐའ་ལ་དབུ་མར་སྨྲ་བ། མཐའ་བྲལ་ལ་དབུ་མར་སྨྲ་བ་གསུམ་ཡོད་པའི་ནང་ནས་གཉིས་པ། ཆད་མཐའ་ལ་དབུ་མར་སྨྲ་བ་ཟེར་མཁན་དེ། སྲོལ་གཏོད་འདྲ་པོ་དེ་རྗེ་རིན་པོ་ཆེ་གནང་བ་རེད་ཟེར། ད་དེ་འདྲའི་གི་དེ་ནི་བདེན་སྟོང་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་ཟེར་བའི་རྣམ་གཞག་དེ་ཚོ་དང་པོ་སྲོལ་གཏོད་མཁན་དེ་རྗེ་རིན་པོ་ཆེ་རེད། དེ་ཡང་རྗེ་རིན་པོ་ཆེ་སྔས་མ། དེ་ནས་རྗེ་བཙུན་རེད་མདའ་བ་ལ་སོགས་པའི་ཡོངས་འཛིན་དེ་ཚོ་བསྟེན་ནས་མདོ་སྔགས་གསུང་རབ་ལ་སློབ་སྦྱོང་བྱེད་པའི་སྐབས་སུ་བདེན་སྟོང་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་ཟེར་བའི་སྐད་ཆ་ཡོད་མ་རེད་ཟེར་བ། གསུང་དུས་རང་གིས་བསྒོམ་པ་དང་གཞན་ལ་འཆད་པ་གཉིས་ཀའི་སྐབས་སུ་ཡང་རྗེ་རིན་པོ་ཆེ་གིས་དེ་ནས་སྤྲོས་བྲལ་ཁས་ལེན་གྱི་ཡོད་རེད། འདི་ཁས་ལེན་པ་དེ་རྗེ་རིན་པོ་ཆེ་གིས་ལེགས་བཤད་གསེར་ཕྲེང་སོགས་ལ་ལྟ་བྱས་ན་ཧ་གོ་རེད། ལེགས་བཤད་གསེར་ཕྲེང་ལ་དངོས་སུ་སྤྲོས་བྲལ་གསུངས་པ་རེད། ཨ་ནི་ཐུགས་རྒྱུད་ལ་ཡང་སྤྲོས་བྲལ་དུ་བཞུགས། དེ་ནས་གཞན་ལ་གསུང་བ་ཡང་དེ་ནས་སྤྲོས་བྲལ་གསུང་གི་ཡོད་རེད། དེ་ནས་དུས་ཕྱིས་བླ་མ་དབུ་མ་པ་མཇལ་བ་རེད། དབུ་མ་པས་དེ་ནས་མདོ་ཁམས་ནས་གདན་དྲངས་པའི་འཇམ་དབྱངས་མཇལ་ཕྱིན་ཆད་ཟེར་བ་རེད། བླ་མ་དབུ་མ་པས་མདོ་ཁམས་ནས་གདན་དྲངས་པའི། བླ་མ་དབུ་མ་པས་དུས་ཕྱིས་བླ་མ་དབུ་མ་པས་མདོ་ཁམས་ནས་གདན་དྲངས་པའི་འཇམ་དབྱངས་དང་མཇལ་ཕྱིན་ཆད་ཟེར་དུས། ཨ་ནི་རྗེས་མ་སྐུ་ཚེ་སྨད་ལ་བླ་མ་དབུ་མ་པ་དང་མཇལ། བླ་མ་དབུ་མ་པ་གི་ཡི་དམ་འཇམ་དབྱངས་ཡིན་པ་ཅིག་ཁམས་ལ་བསྡད་དུས་འཇམ་དབྱངས་དངོས་སུ་མཇལ། འཇམ་དབྱངས་དང་བགྲོ་གླེང་ཐུབ་པའི་བླ་མ་དབུ་མ་པ་དང་མཇལ་ནས་ཨ་ནི་རྗེ་རིན་པོ་ཆེ་གྲུབ་མཐའ་ལ་འགྱུར་བ་ཆེན་པོ་བྱུང་བ་རེད། བྱས་ཙང་དུས་ཕྱིས་བླ་མ་དབུ་མ་པས་མདོ་ཁམས་སྨད་ནས་གདན་དྲངས་པའི་འཇམ་དབྱངས་དང་མཇལ་ཕྱིན་ཆད་ཨ་ནི་རྗེ་རིན་པོ་ཆེ་གིས་གཞན་ལ་སྟོན་པའི་ལྟ་གྲུབ་དེ་ལ་འགྱུར་བ་ཆེན་པོ་ཕྱིན་པ་རེད་ཟེར་བ་རེད། བྱས་ཙང་དེའི་ནང་ནས་དབུ་མའི་གནད་རེད། དབུ་མའི་གནད་ལ་ཡང་བདེན་སྟོང་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་ལ་སོགས་པའི་ཐུན་མོང་མ་ཡིན་པའི་དམ་བཅའ། དེ་ནས་འདི་ཙམ་ཞིག་བཞུགས་པར་དམ་བཅའ། རྩ་ཤེས་ཊིཀ་ཆེན། འཇུག་འགྲེལ་དགོངས་པ་རབ་གསལ། དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་པ་ལས་བྱུང་བ་རེད། ཨ་ནི་བླ་མ་དབུ་མ་པ་མཇལ་ཕྱིན་ཆད། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གནད་ལ་ཡང་སྣང་བ་ལྷ་མ་ཡིན་གསུང་རྒྱུ་དང་། བྱ་རྒྱུད་ལ་བདག་བསྐྱེད་ཡོད་པར་འདོད་པ་ལ་སོགས་པའི་ཐུན་མོང་མ་ཡིན་པའི་གྲུབ་མཐའ་རབ་ཏུ་མང་པོ་ཅིག་ཅེས་པ་རབ་ཏུ་མང་པོ་ཅིག་གསུངས་པ་རེད། དེ་ནས་དབུ་མའི་གནད་ལ་ཡང་བདེན་སྟོང་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་ལ་སོགས་པའི་ཐུན་མོང་མ་ཡིན་པའི་དམ་བཅའ་མང་པོ་ཅིག་རྒྱུ་མཚན་མང་པོས་བརྒྱན་པ་དེ་ནས་ལམ་རིམ་ཆེན་པོ་ལ་སོགས་པའི་སྐབས་སུ་གསུངས་པ་རེད། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གནད་ལ་ཡང་སྣང་བ་ལྷ་མིན་གསུང་རྒྱུ་དང་། བྱ་རྒྱུད་ལ་བདག་བསྐྱེད་ཡོད་ལ་སོགས་པ་ཐུན་མོང་མ་ཡིན་པའི་གྲུབ་མཐའ་མང་པོ་ཅིག་ཨ་ནི་གསར་དུ་བརྩམས་བྱས་ནས་དེ་ནས་སྔགས་རིམ་ཆེན་པོ་ལ་སོགས་པའི་སྐབས་སུ་གསུངས་པ་ཡིན་ལ་ཟེར་བ་ཡིན། མདོར་ན་དེ་བྱུང་བ་རེད་བ། རྗེ་རིན་པོ་ཆེ་གིས་སྐུ་ཚེ་སྨད་དང་སྟོད་ཀྱི་སྐད་ཆ་བཤད་ཡོད་རེད། སྐུ་ཚེ་སྟོད་ལ་རེད་མདའ་བ་ལ་སོགས་པའི་ཡོངས་འཛིན་དེ་ཚོ་དང་མཇལ་འཕྲད་བྱུང་ནས་ ཐོས་བསམ་གནང་བའི་སྐབས་སུ། ཐོས་བསམ་སྒོམ་གསུམ་གནང་བའི་སྐབས་སུ། ནམ་རྒྱུན་ཡོངས་གྲགས་ཀྱི་གྲུབ་མཐའ་རེད་མ་གཏོགས་དམིགས་བསལ་གྱི་ནམ་རྒྱུན་རྩ་བ་ནས་མ་བྱུང་བའི་གྲུབ་མཐའ་གསར་པ་གང་ཡང་ཡོད་མ་རེད་གསུངས་པ་རེད། དེ་ནས་སྐུ་ཚེ་སྨད་ལ་དེ་ནས་ཡི་དམ་དང་བགྲོ་གླེང་གནང་མཁན་ཐུབ་མཁན་གྱི་བླ་མ་དབུ་མ་པ་མཇལ་ཕྱིན་རྗེས། ཨ་ནི་མདོ་སྔགས་གཉིས་ཀ་གི་གྲུབ་མཐའ་ལ་ཨ་ནི་བསྒྱུར་བཅོས་ཆེན་པོ་ཕྱིན་པ་རེད་ཟེར་བ་རེད། མདོ་གི་གྲུབ་མཐའ་ལ་ཡང་བསྒྱུར་བཅོས་བྱས་ནས། བདེན་སྟོང་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་གསུངས་པ་ལྟ་བུ། ཐུན་མོང་མ་ཡིན་པའི་དེ་ནས་གྲུབ་མཐའི་རྣམ་གཞག་བྱུང་། སྣང་བ་ལྷ་མིན་བྱ་རྒྱུད་ལ་བདག་བསྐྱེད་ཡོད་ལ་སོགས་པའི་ཐུན་མོང་མ་ཡིན་པའི་སྔགས་ཀྱི་གྲུབ་མཐའི་རྣམ་གཞག་ཡང་མང་པོ་བྱུང་བ་རེད་ཟེར་བ་རེད། ད་དེ་ཚོ་འགྲིག་དང་མི་འགྲིག་ཟེར་དུས། དེ་དག་རང་ཉིད་ཀྱིས་སྔོན་གྱི་མཁས་པ་སུས་ཀྱང་མ་ཐོན་པའི་གྲུབ་མཐའ་ཡིན་པར་སྒྲོགས་ཤིང་ཟེར། ད་དེ་ཚོ་འགྲིག་དང་མི་འགྲིག་ཟེར་དུས་ད་ལྟ་ཐུན་མོང་མ་ཡིན་པའི་གྲུབ་མཐའ་དེ་ཚོ། དཔེར་ན། དབུ་མའི་གནད་ལ་ཆ་བཞག་པ་ན་བདེན་སྟོང་དེ་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་ལ་སོགས་པའི་མདོའི་གྲུབ་མཐའི་རྣམ་གཞག། སྣང་བ་ལྷ་མིན་ལ་སོགས་པའི་སྔགས་ཀྱི་ཐུན་མོང་མ་ཡིན་པའི་གྲུབ་མཐའི་རྣམ་གཞག་དེ་དག་རྗེ་རིན་པོ་ཆེ་རང་ཉིད་ཀྱིས་ཀྱང་སྔོན་བོད་དུ་བྱོན་པའི་མཁས་པ་སུས་ཀྱང་མ་ཐོན་པའི་གྲུབ་མཐའ་གསར་པ་ཡིན་པར་སྒྲོགས་ཟེར་ནས་ཁྱབ་བསྒྲགས་གནང་གི་ཡོད་རེད་སློབ་མ་ལ། ཨ་ནི་མི་གཞན་གྱིས་བལྟ་ཡོང་དུས། མཁས་པ་གཞན་གྱིས་བལྟ་ཡོང་དུས་གང་ལ་ནི། དཔེར་ན། དེ་ནས་རོང་སྟོན་ཆེན་པོ་ལྟ་བུ། ཀུན་མཁྱེན་ཆེན་པོ་ལྟ་བུ། ངོར་ཆེན་ལ་སོགས་པ་མཁས་པ་གཞན་གྱིས་བལྟ་ཡོང་དུས་གང་ལ་ཡང་། རྗེ་རིན་པོ་ཆེ་ད་ལྟའི་གྲུབ་མཐའ་དེ་ཚོ་སྔོན་གྱི་མཁས་པ་སུ་གང་གིས་མ་འགྲེལ་པའི་གློ་བུར་དུ་གསར་དུ་བྱུང་བའི་གྲུབ་མཐའ་ཅིག་ཡིན་པར་མཐོང་གི་ཡོད་རེད་ཟེར་བ་ད་འདི་རེད། ད་འདི་འགྲིག་དང་མ་འགྲིག་ཟེར་དུས་འདི་ནས་བརྟག་པ་མཐའ་བཟུང་གི་ཚིག་བྱུང་བ། འོན་ཀྱང་ཡི་དམ་གྱི་ལྷས་བསྟན་པའི་གྲུབ་མཐའ་དེ་ཟེར། ད་དཔེར་ན་ད་ལྟ་རྗེ་རིན་པོ་ཆེ་གི་ཐུགས་རྒྱུད་ལ་ཞུགས་པའི་གྲུབ་མཐའ་དེ་ཚོ། དེ་ནི་བླ་མ་དབུ་མ་པའི་བརྒྱུད་ནས་འཇམ་དབྱངས་ཀྱིས་དངོས་སུ་བསྟན་པའི་གྲུབ་མཐའ་ཡིན་ཟེར་དགོས་རེད། བྱས་ཙང་ཡི་དམ་གྱི་ལྷས་བསྟན་པའི་གྲུབ་མཐའ་དེ། ད་ལྟ་བཤད་ཟིན་མ་ཐག་པའི་ཡི་དམ་གྱི་ལྷས་བསྟན་པའི་གྲུབ་མཐའ་དེ། མདོ་རྒྱུད་དང་མདོ་རྒྱུད་ཀྱི་གནད་དང་གལ་སྲིད་མཐུན་གྱི་ཡོད་པ་ཡིན་ན། ཨ་ནི་ལུང་བསྟན་མཁན་གྱི་ཡི་དམ་གྱི་ལྷ་དེ་ཡི་དམ་གྱི་ལྷ་མཚན་ཉིད་པ་རེད་ཟེར་བ་རེད། དེ་ནས་ད་ལུང་བསྟན་དེ་ཡང་མཚན་ཉིད་པ་རེད་དེ་ཡོད་རེད། བྱས་ཙང་ཡི་དམ་གྱི། འོན་ཀྱང་ཡི་དམ་གྱི་ལྷས་བསྟན་པའི་གྲུབ་མཐའ་དེ། མདོ་རྒྱུད་ཀྱི་གནད་དང་མཐུན་པ་ཡིན་ན། མདོ་རྒྱུད་དང་མཐུན་གྱི་ཡོད་པ་ཡིན་ན་ཟེར། ད་དཔེར་ན་སྒོམ་པ་མདོ་སྡེ་དང་མཐུན། གསང་སྔགས་རྒྱུད་སྡེ་དང་མཐུན། དེ་ནས་སྤྱོད་པ་འདུལ་བ་དང་མཐུན་པ་ལྟ་བུ་མདོ་རྒྱུད་དང་མཐུན་པ་ཡིན་པ་ཡིན་ན། ལུང་བསྟན་གྱི་ཡི་དམ་གྱི་ལྷ་དེ་ལྷ་མཚན་ཉིད་པ་ཡིན་པས། ཨ་ནི་ལྷ་དེས་བསྟན་པའི་ལུང་བསྟན་མཚན་ཉིད་པ་རེད་དེ། དེ་ནི་ལྷ་དེ་ཕྱག་བྱེད་པའི་འོས་སུ་གྱུར་པ། མཆོད་པ་ཕུལ་འོས་སུ་གྱུར་པ་ཡིན་པ་མ་ཟད། དེ་ནས་ལུང་བསྟན་ས་གང་ཟག་དེ་ཡང་ཁྱད་པར་འཕགས་པ་ཡིན་པ་དང་། ཨ་ནི་དེ་ལ་དེ་ནས་མཆོད་པ་ཕུལ་འོས་པ་དང་ཕྱག་བྱེད་པའི་འོས་སུ་གྱུར་པ་རེད། གང་ཟག་ཡི་དམ་གྱི་ལྷ་མཚན་ཉིད་པའི་ལུང་བསྟན་ས་གང་ཟག་དེ་ཕྱག་ཕུལ་བའི་འོས་སུ་གྱུར་པ་དང་མཆོད་པ་ཕུལ་འོས་སུ་གྱུར་པ་མ་ཟད། ལུང་བསྟན་སའི་གང་ཟག་དེ་གང་དུ་བཞུགས་པའི་ས་ཕྱོགས་རྣམས་ཀྱང་མེ་ཏོག་ལ་སོགས་པའི་མཆོད་པ་ཕུལ་བར་འོས་ཤིང་། རྗེས་འཇུག་གི་གདུལ་བྱ་རྣམས་ཀྱིས་ཀྱང་ད་ལུང་བསྟན་གྱི་ལྷ་དེ་བསྒྲུབས་པ་ཡིན་ན་སྒྲུབ་ཐག་ཉེ་བ་ཡིན་པ། སྒྲུབ་ཐག་ཉེ་པོ་ཡོད་རེད། ད་དེ་བདག་པོ་རྒྱག་པའི་སྐད་ཆ་རེད་ཟེར་བ་རེད། མདོར་ན། ཨ་ནི་འཇུག་ཊིཀ་དགོངས་པ་རབ་གསལ་ནས་བྱུང་བའི་གྲུབ་མཐའ། དྲང་ངེས་ལེགས་བཤད་སྙིང་པོ་ནས་བྱུང་བའི་གྲུབ་མཐའ། རྩ་ཤེ་ཊིཀ་ཆེན་ནས་བྱུང་བའི་གྲུབ་མཐའ། དེ་ནས་ལམ་རིམ་དང་དེ་སྔགས་རིམ་ཆེན་པོ་ལ་སོགས་ནས་བྱུང་བའི་གྲུབ་མཐའ་དེ་ཚོ། ཡི་དམ་གྱི་ལྷས་བསྟན་པའི་གྲུབ་མཐའ་རེད་དེ། ད་དེ་གྲུབ་མཐའ་དེ་མདོ་རྒྱུད་ཀྱི་གནད་དང་མཐུན་གྱི་ཡོད་པ་ཡིན་ན་ནི་ལུང་བསྟན་མཁན་གྱི་ལྷ་དེའང་ལུང་བསྟན་གྱི་ལྷ་མཚན་ཉིད་པ་རེད་ལ། ལུང་བསྟན་དེའང་མཚན་ཉིད་པ་རེད་ལ། ལུང་བསྟན་སའི་གང་ཟག་དེའང་ཨ་ནི་མཆོད་པ་ཕུལ་བའི་ཡུལ་དུ་གྱུར་པ་རེད་ལ། གང་ཟག་མཆོད་པ་ཕུལ་བའི་ཡུལ་དུ་གྱུར་པ་མ་ཟད། གང་ཟག་དེ་བཞུགས་པའི་གནས་ཀྱང་མཆོད་པ་ཕུལ་བའི་འོས་སུ་གྱུར་པ་རེད་ཟེར་བ་རེད། ཨ་ནི་དེ་ནི་བཀའ་དྲིན་དཔེ་རྩ་ཆེན་པོ་རེད། ལྷག་པར་དུ་དེ་ནི་ལུང་བསྟན་པའི་གང་ཟག་དེ་གི་སློབ་མ་དེ་ཚོ་ཡང་ལུང་བསྟན་མཁན་ལྷ་དེ་བསྒྲུབས་ན་སྒྲུབ་ཉེ་པོ་ཞེ་པོ་ཡོད་རེད་ཟེར་བ་རེད། ད་དཔེར་ན། རྗེ་རིན་པོ་ཆེ་ལ་འཇམ་དབྱངས་ཀྱིས་ལུང་བསྟན་པ་རེད་བ། ད་འཇམ་དབྱངས་ཀྱིས་ལུང་བསྟན་པའི་གྲུབ་མཐའ་དེ། དངོས་གནས་དྲང་གནས་ཀྱི་མདོ་རྒྱུད་དང་མཐུན་གྱི་ཡོད་པ་ཡིན་ན། ཡི་དམ་ལུང་བསྟན་ཡི་དམ་དེའང་ཡི་དམ་མཚན་ཉིད་པ། ལུང་བསྟན་དེའང་མཚན་ཉིད་པ། ཨ་ནི་ལུང་བསྟན་སའི་རྗེ་རིན་པོ་ཆེ་ལྟ་བུ་དེའང་ཁྱད་པར་དུ་འཕགས་པའི་གང་ཟག་ཡིན་པ། ཨ་ནི་རྗེའི་སློབ་མ་རྣམས་ཀྱིས་ཀྱང་ལུང་བསྟན་མཁན་གྱི་འཇམ་དབྱངས་དེ་བསྒྲུབས་པ་ཡིན་ན་སྒྲུབ་ཐག་ཉེ་པོ་ཞེ་པོ་ཡོད་རེད་ཟེར་བ་རེད། འོ་འདི་ཤེས་དགོས་རེད། བྱས་ཙང་། ད་འདིར། དེ་དག་རང་ཉིད་ཀྱིས་སྔོན་གྱི་མཁས་པ་སུས་ཀྱང་མ་ཐོན་པའི་གྲུབ་མཐའ་ཡིན་པར་སྒྲོགས་ཤིང་ཟེར་ན། ད་ལྟ་ དབུ་མའི་གནད་ལ་ཐུན་མོང་མ་ཡིན་པའི་དམ་བཅའ་འདི་ཙམ་ཡོད་དོ་ཟེར་བ་དང་། གསང་སྔགས་རྡོ་རྗེ་ཐེག་པའི་གནད་ལ་ཡང་ཐུན་མོང་མ་ཡིན་པའི་སྒྲུབ་ཐབས་འདི་ཙམ་ཡོད་དོ་ཟེར་བ་དེ་དག་ཐམས་ཅད་ཀྱང་། རྗེ་རིན་པོ་ཆེ་རང་ཉིད་ཀྱིས་ཀྱང་སྔོན་གྱི་བོད་ཀྱི་མཁས་པ་སུས་ཀྱང་མ་ཐོན་པའི་སྒྲུབ་ཐབས་གསར་བ་ཡིན་པར་སྒྲོག་སྟེ་ཁྱབ་བསྒྲགས་གནང་གི་ཡོད་རེད་ལ། མཁས་པ་གཞན་རོང་སྟོན་ལ་སོགས་པ་རྣམས་ཀྱིས་ཀྱང་དེ་འདྲའི་སྒྲུབ་ཐབས་དེ་སྔོན་གྱི་བོད་དུ་བྱུང་བའི་མཁས་པ་སུས་ཀྱང་མ་ཐོན་པ་སུས་ཀྱང་མ་བཀྲལ་བའི་སྒྲུབ་ཐབས་གསར་བ་ཡིན་པར་མཐོང་གི་ཡོད་རེད་ཟེར་བ་རེད། འོན་ཀྱང་དེ་ནས་ཡི་དམ་ལྷས་ལུང་བསྟན་པའི་སྒྲུབ་ཐབས་དེ། སྤྱིར་མདོ་རྒྱུད་ཀྱི་གནད་དང་མཐུན་གྱི་ཡོད་པ་ཡིན་ན་ནི་ལུང་བསྟན་མཁན་གྱི་ཡི་དམ་གྱི་ལྷ་དེའང་ལྷ་མཚན་ཉིད་པ་ཡིན་པ། དེས་ལུང་བསྟན་པའི་ལུང་བསྟན་དེའང་ལུང་བསྟན་མཚན་ཉིད་པ་ཡིན་པ། ཨ་ནི་ལུང་བསྟན་པའི་གང་ཟག་ལུང་བསྟན་སའི་གང་ཟག་དེའང་གང་ཟག་ཁྱད་པར་འཕགས་པ་ཡིན་པ། ཡིན་དུས་མཆོད་པ་ཕུལ་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ་རེད། ལུང་བསྟན་སའི་གང་ཟག་དེ་ཕྱག་བྱ་བའི་འོས་སུ་གྱུར་པ། མཆོད་པ་ཕུལ་བའི་འོས་སུ་གྱུར་པ་མ་ཟད། གང་ཟག་དེ་བཞུགས་པའི་ས་ཕྱོགས་ཀྱང་མེ་ཏོག་ལ་སོགས་པའི་མཆོད་པ་ཕུལ་བའི་འོས་ཤིང་། དེ་ནས་ལུས་ངག་གི་ཕྱག་ཡང་འཚལ་བའི་འོས་སུ་གྱུར་པ་རེད། ཨ་ནི་རྗེ་རིན་པོ་ཆེ་སློབ་མ་གདུལ་བྱ་རྗེས་འཇུག་གི་གདུལ་བྱ་རྣམས་ཀྱིས་ཀྱང་ལུང་བསྟན་མཁན་ཡི་དམ་གྱི་ལྷ་འཇམ་དབྱངས་དེ་བསྒྲུབས་པ་ཡིན་ན་སྒྲུབ་ཐབས་ཀྱང་ཉེ་པོ་ཡོད་རེད། དེ་ཚོ་དངོས་གནས་དྲང་གནས་ཀྱི་ལག་ཏུ་ལེན་པའི་རིམ་པ་འདྲ་བོ་རེད་ཟེར་བ་རེད། ད་ཡི་དམ་གྱི་ལྷས་ལུང་བསྟན་པའི་སྒྲུབ་ཐབས་དེ་མདོ་རྒྱུད་ཀྱི་གནད་དང་མི་མཐུན་པ་ཡིན་ན། དེ་ནི་སངས་རྒྱས་སྒྲུབ་པའི་ཐབས། མགོ་སྐོར་བསླུ་བྲིད་བཏང་མཁན་གྱི་བདུད་ཡི་དམ་གྱི་དེ་ནི་གཟུགས་སུ་བརྫུས་པ་གཅིག་གིས་ཨ་ནི་ཆོས་ལོག་སྟོན་པར་ཆགས་འགྲོ་གི་རེད་ཟེར་བ་རེད། ཆོས་ལོག་སྟོན་མཁན་ཅིག་ཡིན་པར་ཨ་ནི་མདོ་ལ་གསུངས་པ་རེད། དེ་འདྲ་ཡིན་དུས་ལུང་བསྟན་མཁན་གྱི་ལྷ་དེའང་ལྷ་མཚན་ཉིད་པ་མ་ཡིན་པ། ལུང་བསྟན་དེའང་ལུང་བསྟན་མཚན་ཉིད་པ་མ་ཡིན་པ། ལུང་བསྟན་སའི་གང་ཟག་དེའང་ཕྱག་བྱ་བའི་འོས་སུ་གྱུར་པ་མ་ཡིན་པ། གང་ཟག་དེ་བཞུགས་པའི་གནས་ཀྱང་ཕྱག་བྱ་བའི་འོས་སུ་གྱུར་པ་ཅིག་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ། བྱས་ཙང་དེ་རེད་བ། ཨ་ནི་ཡི་དམ་གྱི་ལྷས་ལུང་བསྟན་པའི་སྒྲུབ་ཐབས་དེ་མདོ་རྒྱུད་ཀྱི་གནད་དང་མི་མཐུན་ན། ད་དེ་ནས་སངས་རྒྱས་སྒྲུབ་པའི་ཐབས་ལ་མགོ་སྐོར་བསླུ་བྲིད་བཏང་མཁན་གྱི་བདུད་དེ་ཚོ་ཡི་དམ་གྱི་གཟུགས་སུ་བརྫུས། ཡི་དམ་གྱི་གཟུགས་སུ་སྤྲུལ་ནས་ཆོས་ལོག་སྟེ་སྒྲུབ་ཐབས་གསར་པ་བསྟན་པ་ཡིན་དུས། དེ་སྒྲུབ་ཐབས་གསར་པ་བསྟན་པ་ཡིན་དུས་དེ་ནས། དེ་འདྲ་དེ་ད་ཕྱག་བྱ་བའི་འོས་སུ་གྱུར་པ། མཆོད་པ་འབུལ་འོས་སུ་གྱུར་པ་ཞིག་ད་མ་རེད། བདུད་དེ་ཚོ་མཚམས་མཚམས་ལ་འདི་འདྲས་བྱེད་ཀྱི་རེད་ཟེར་སངས་རྒྱས་ཀྱི་མདོ་ལས་གསུངས་པ་རེད་ཟེར། ཇི་སྐད་དུ་མདོ་སྡུད་པ་ལས། འདི་སྐད་སྨྲ་སྟེ། འདི་ནི་ཁྱོད་ཀྱི་ཕ་མ་དང་། ཁྱོད་ཀྱི་འདུན་མེད་རྒྱུད་ཀྱི་བར་གྱི་མིང་འདི་ཡིན་ཞིང་། གང་ཚེ་ཁྱོད་ནི་སངས་རྒྱས་གྱུར་པའི་མིང་འདི་ཡིན་ཞེས། བྱང་སྡོམ་རྣལ་འབྱོར་ལྡན་པ་ཅི་འདྲ་འབྱུང་འགྱུར་ལ། ཁྱོད་སྔོན་ཡོན་ཏན་ཚུལ་ཡང་འདི་འདྲ་ཞེས་བརྗོད་དེ། དེ་སྐད་གང་ཐོས་རློམ་སེམས་བྱང་ཆུབ་སེམས་དཔའ་ནི། བདུད་ཀྱིས་ཡོངས་སུ་བསླུས་ཤིང་བློ་ཆུང་རིག་པར་བྱ་ཞེས་པ་སྟེ། འདི་སྐད་སྨྲ་སྟེ་ཟེར་དུས་ད། བདུད་ཡིན་རྒྱུ་བདུད་ཡིན་པ་ལ་བཟོ་ལྟ། དེ་ནས་ཡི་དམ་གྱི་ལྷ་ཡི་བཟོ་ལྟ་བྱས་ནས་ཨ་ནི་རང་གི་དྲུང་དུ། རང་གི་དྲུང་དུ་ཡོང་ནས་འདི་སྐད་སྨྲ་སྟེ་ཟེར། འདི་འདྲ་ལབ་ཀྱི་རེད་ཟེར། ལུང་བསྟན་འདི་འདྲ་བྱེད་ཀྱི་རེད་ཟེར། འདི་ནི་ཁྱོད་ཀྱི་ཕ་མ་དང་། ཁྱོད་རང་གི་མིང་ལ་འདི་འདྲ་ཟེར་གྱི་རེད་ད་ཟེར། ལུང་བསྟན། ཁྱོད་ཀྱི་ཕ་མ་དང་ཁྱེད་རང་གི་ཕ་ཡི་མིང་ལ་འདི་འདྲ་ཟེར་གྱི་འདུག་ད། ཁྱོད་རང་གི་མ་ཡི་མིང་ལ་འདི་འདྲ་ཟེར་གྱི་འདུག་ད་ཟེར་ལུང་བསྟན་བྱས། ཁྱོད་ཀྱི་འདུན་མེད་ཚུལ་གྱི། ཁྱོད་ཀྱི་འདུན་མེད། ཁྱོད་ཀྱི་འདུན་མེད་རྒྱུད་ཀྱི་བར་ཏེ། དེ་ནས་བར་ཏེ། ཁྱོད་རང་ནས་བཟུང་ནས་དེ་ནས་ཁྱོད་རང་གི་མི་རབས་བདུན་གྱི་བར་གྱི་ཕ་མེས་དང་མ་མེས་དེ་ཚོ་གི་མིང་ཚང་མ་འདི་དང་འདི་ཡིན་ཟེར་རེ་རེ་ནས་ཨ་ནི་བགྲངས་ནས་ཨ་ནི་བཤད་ཀྱི་རེད་ཟེར། ད་ཁྱོད་ཀྱི་འདུན་མེད་ཟེར། འདུན་མེད་དེ་གཉིས་ཡོད་རེད། སྐྱེ་བ། ཁྱོད་ཀྱི་སྐྱེ་བ་བདུན། ཁྱོད་ཀྱི་སྔོན་གྱི་སྐྱེ་བ་བདུན་གྱི་བར་གྱི་ཕ་མེས་དང་མ་མེས་གཉིས་ཡོད་རེད། མ་ནས་བརྒྱུད་པ། ཕ་ཡི་བརྒྱུད་པ། ཕ་མེས་མ་མེས་གཉིས་ཡོད་རེད་བ། མེས་རྒྱུད་ཟེར་དུས་ཕ་མེས་ཀྱི་ཕ་ཡི་དེ་ནས་དེ་རེད་བ། ག་ཟེར་རེད། ཕ་མེས་ཀྱི་བརྒྱུད་པ་དང་མ་མེས་ཀྱི་བརྒྱུད་པ་བར་གྱི་ཨ་ནི་མིང་འདི་ཚོ་འདི་དང་འདི་ཡིན་ཞེས་རེ་རེ་བཞིན་ལུང་བསྟན་བྱེད། ཨ་ནི་སོ་སོའི་ཡང་ད་དེ་འདྲའི་ལུང་བསྟན་བྱེད་མཁན་ལྷ་དེ་ཁྱད་པར་འཕགས་པ་རེད་ཤག་ངའི་མིང་ཡང་ཧ་གོ་གི་འདུག་ང་རང་གི་ཕ་མ་གཉིས་མིང་ཡང་ཁོ་རང་བརྗོད་སོང་། ང་རང་དང་ང་རང་ཕ་མ་གཉིས་མ་ཟད། ང་ཚོ་མི་ག་ཟེར་མི་རྒྱུད་བདུན་ཚུན་ཆད་ཀྱི་དེ་ནས་ཕ་མེས་ཀྱི་བརྒྱུད་པ་དང་མ་མེས་ཀྱི་བརྒྱུད་པའི་མིང་དེ་ཚོ་ཡང་འདི་དང་འདི་ཡིན་ཟེར་ལུང་བསྟན་བྱས་སོང་ཟེར་བ་ལྟ་བུ། དེ་ནས་གང་ཚེ་ཁྱོད་ནི་ཟེར་ན། མ་འོངས་པའི་དུས་གང་གི་ཚེ། མ་འོངས་པའི་གང་ཟག་གི་ཚེ། ཁྱོད་ནི་སངས་རྒྱས་ སངས་རྒྱས་འདི་ལྟ་བུ་ཞིག་ཏུ་འབྱུང་བར་འགྱུར་རོ་ཞེས་རང་གི་སྔོན། སངས་རྒྱས་འདི་ལྟ་བུ་ཞིག་ཏུ་སངས་རྒྱས་པར་ཤོག་ཅིག་སྨོན་ལམ་བཏབ་པ་ནང་བཞིན་སངས་རྒྱས་དེར་ལུང་བསྟན་བྱེད་ཀྱི་རེད། འདི་གི་ཞེ་པོ་ཅིག་འཁྲུལ་གྱི་ཡོད་ས་རེད། སོ་སོའི་སྔོན་མ་ང་སངས་རྒྱས་འདི་ལྟ་བུ་ཞིག་ཏུ་སངས་རྒྱས་པར་གྱུར་ཞིག་སྨོན་ལམ་བཏབ་པ་ཡིན་ན། འདི་སྨོན་ལམ་བཏབ་པ་ནང་བཞིན་བདུད་དེ་གིས་ཁྱོད་རང་མ་འོངས་པ་ན་སངས་རྒྱས་འདི་འདྲ་ཅིག་ཏུ་ཆགས་ཀྱི་རེད་ད་ཟེར་དུས། རང་གི་སྔོན་མ་སྨོན་ལམ་བཏབ་པ་དང་ད་ལྟའི་ཁོའི་ལབ་པ་གཉིས་མཐུན་གྱི་ཡོད་པ་ཡིན་དུས། ད་འདི་དངོས་གནས་ཡི་དམ་ལྷ་མཚན་ཉིད་པ་རེད་འདུག་བསམ་པ་དང་ཆགས་ཀྱི་རེད་ཟེར་བ་རེད། བྱས་ཙང་འདི་ཚོ། གང་ཚེ་ཁྱོད་ནི་སངས་རྒྱས་གྱུར་པའི་མིང་འདི་ཡིན་ཞེས། མ་འོངས་པའི་གང་ཟག་གི་ཚེ་ཟེར། མ་འོངས་པའི་གང་ཟག་གི་ཚེ་ཟེར་ན། མ་འོངས་པའི་དུས་སུ་ཟེར་བ་རེད། ད་ལྟ་ཆོས་ཅན་གང་ཟག་ཁྱོད་ནི་སངས་རྒྱས་པར་གྱུར། སངས་རྒྱས་འགྲོ་གི་རེད། དེ་དུས་པར་སངས་རྒྱས་ཀྱི་མིང་ལ་འདི་འདྲ་ཅིག་ཏུ་ཟེར་གྱི་རེད་ད་ཟེར་ལུང་བསྟན་བྱས། འདི་ལུང་བསྟན་བྱེད་དུས་སྔོན་མ་རང་གིས་ཡང་ང་འདི་འདྲ་ཅིག་ཏུ་སངས་རྒྱས་པར་ཤོག་ཅིག་ཟེར་བའི་སངས་རྒྱས་སྨོན་ལམ་བཏབ་པའི་སངས་རྒྱས་ཀྱི་མིང་དེ་དང་ད་ལྟའི་ལུང་དེ་གཉིས་མཐུན་གྱི་ཡོད་པ་ཡིན་དུས། འོ་ད་དངོས་གནས་དྲང་གནས་ཡི་དམ་ལྷ་མཚན་ཉིད་པ་རེད་འདུག་བསམ་པ་ལྟ་བུའི་ཨ་ནི་བཅོས་མ་མ་ཡིན་པའི་ཁོང་ལ་དད་པའི་ངེས་ཤེས་འཁྲུངས་ནས་ཨ་ནི་ཁོས་བསྟན་པའི་ལུང་བསྟན་གྱི་ལམ་ལ་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲའི་གི་བྱས་ཡོང་གི་རེད་ཟེར་བ་རེད། བདུད་ཡི་དམ་གྱི་ལྷ་ལ་སྤྲུལ་ནས། ཁྱོད་རང་གི་མིང་ལ་འདི་འདྲ་ཟེར་གྱི་འདུག་ཁྱོད་ཀྱི་ཕ་མའི་མིང་ལ་འདི་འདྲ་ཟེར་གྱི་འདུག་ཁྱོད་རང་ནས་བཟུང་ནས་ཨ་ནི་མི་རབས་བདུན་གྱི་བར་ལ། ཕ་ཡི་མི་རྒྱུད་དང་མ་ཡི་མི་རྒྱུད་གཉིས་ཡོད་པ་ཡིན་དུས། དེ་ཚོ་ཚང་མའི་མིང་ཡང་འདི་འདྲ་འདི་འདྲ་རེད་ད་ཟེར་ངོ་སྤྲོད་བྱས། ཨ་ནི་མ་འོངས་པ་ན་ཁྱོད་སངས་རྒྱས་འགྲོ་གི་རེད། སངས་རྒྱས་འགྲོ་དུས་ཨ་ནི་སངས་རྒྱས་དེ་ལ་མིང་འདི་འདྲ་ཅིག་ལབ་ཀྱི་རེད་ད་ཟེར་ལབ་དུས། སྔོན་མ་སོ་སོའི་གི་ཡང་ངས་མ་འོངས་པ་ན་ང་སངས་རྒྱས་འདི་འདྲ་ཅིག་ཏུ་སངས་རྒྱས་པར་ཤོག་ཅིག་ཟེར་དུས་སྨོན་ལམ་བཏབ་པ་གཉིས་མཐུན་གྱི་ཡོད་པ་ཡིན་དུས། ཨ་ནི་ཡི་དམ་གྱི་བདུད་ཡི་དམ་དུ་བརྫུས་པ་དེ་ལ་དེ་ནི་ངན། བཅོས་མ་མ་ཡིན་པའི་ངེས་ཤེས་དང་དད་པ་སྐྱེས། ཨ་ནི་ཁོས་བསྟན་པའི་གྲུབ་མཐའ་ལ་ཨ་ནི་ཞུགས་འགྲོ་གི་རེད་ཟེར་བ་རེད། ད་ནི་བྱང་སྡོམ་འབྱོར་ལྡན། བྱང་སྡོམ་རྣལ་འབྱོར་ལྡན་པ་ཅི་འདྲ་འབྱུང་འགྱུར་ལ་སྟེ། དེ་ནི་སྟེ། རྣལ་འབྱོར་པ་དེས་ད་ལྟ་དེ་ནས་ད་གནས་དགོན་པ་ན་བསྡད་པ། ད་དཔེར་ན་རྣལ་འབྱོར་ལྡན་པ་ཅི་འདྲ་འབྱུང་འགྱུར་ལ་སྟེ། ལུང་བསྟན་སའི་དེ་ནི་ཡི་དམ་བདུད་ཡི་དམ་དུ་བརྫུས་པ་དེ་ཡི་ལུང་བསྟན་ས་མགོ་སྐོར་བཏང་ས་ཆོས་བྱེད་མཁན་རྣལ་འབྱོར་པ་དེས་དེ་ནས། ད་ལྟ་དེ་ནས་གནས་དབེན་པའི་རི་ཁྲོད་ཤིང་ནགས་ལ་སོགས་པ་ལ་བསྡད་ནས་ཨ་ནི་སྦྱངས་པའི་ཡོན་ཏན་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། བྱེད་མཁན་ཡོང་སྲིད་པ་རེད། གལ་སྲིད་དེ་འདྲའི་སློབ་སྦྱོང་བྱེད་མཁན་མེད་ན་ཡང་མ་འོངས་པ་ན་ཁྱོད་རང་གི་དེ་ནས་གནས་དགོན་པ་ལ་སོགས་པ་ལ་བསྡད་ནས་སྦྱངས་པའི་ཡོན་ཏན་འདི་དང་འདི་འདྲ་བ་ཅིག་ཏུ་ཉམས་ལེན་བྱེད་ཐུབ་མཁན་གང་ཟག་ཡོད་ཆགས་འགྲོ་གི་རེད་ཟེར་ལུང་བསྟན་ཡང་བསྟན། བྱས་ཙང་རྣལ་འབྱོར་ལྡན་པ་ཅི་འདྲ་འབྱུང་འགྱུར་ལ་སྟེ། མ་འོངས་པ་ན་ཁྱེད་རང་དེ་ནས་གནས་དགོན་པ་ལ་བསྡད་ནས། གནས་དགོན་པ་ལ་སོགས་པ་ལ་བསྡད་ནས་སྦྱངས་པའི་ཡོན་ཏན་12་ལ་སོགས་པ་ལ་དེ་ནས་སློབ་སྦྱོང་བྱེད་ཐུབ་པ་དང་ཉམས་ལེན་བྱེད་ཐུབ་པའི་ཨ་ནི་ཡོན་ཏན་འདི་དང་འདི་འདྲ་བ་ཅིག་ཡང་ལྡན་པར་གྱུར་ལ་ཟེར་ལུང་བསྟན་བྱས། ཁྱོད་སྔོན་ཡོན་ཏན་ཚུལ་ཡང་འདི་འདྲ་ཞེས་བརྗོད་དེ་ཟེར། ཁྱོད་ནི་སྔོན་ཡང་སྦྱངས་པའི་ཡོན་ཏན། སྦྱངས་པའི་ཡོན་ཏན། སྦྱངས་པའི་ཡོན་ཏན་གྱི་ཚུལ་དང་ལྡན་པ་ཡང་། དེ་རེད་པ། དེ་རེད། ཁྱོད་སྔོན་ཡོན་ཏན་ཚུལ་ཡང་འདི་འདྲ་ཞེས་བརྗོད་དེ་ཟེར་ན། གང་ཟག་ཁྱོད་ནི་སྔོན་ཡང་སྦྱངས་པའི་ཡོན་ཏན་གྱི་ཚུལ་ཡང་འདི་འདྲ་བ་དང་འདི་འདྲ་བ་དང་ལྡན་པས་སངས་རྒྱས་ཀྱི་ལུང་བསྟན་བརྗོད་པ་ཡིན་ཞེས་བརྗོད་ཀྱི་རེད་ཟེར་བས། ད་འདི། དང་པོ་འདི་འདྲས་བྱས་ནས། འདི་སྐད་སྨྲ་སྟེ་ཁྱོད་ནི་ཕ་མ་དང་ཟེར་ན། འདི་སྐད་སྨྲ་སྟེ་ཟེར་ན། བདུད་ཡི་དམ་གྱི་ལྷར་སྤྲུལ་ནས་རང་གི་དྲུང་དུ་ཡོང་ནས་འདི་སྐད་སྨྲ་ཟེར། འོག་ནས་བྱུང་བའི་ལུང་བསྟན་དེ་ཚོ་བརྗོད་ཀྱི་རེད་ཟེར་བ་རེད། དང་པོ་དེ་འདི་ནི་ཟེར། ཁྱོད་ཀྱི་མིང་འདི་ནི་འདི་འདྲ་ཅིག་ལ་ཟེར་གྱི་རེད་ད་ཟེར། མིང་ལུང་བསྟན་བྱས། ཁྱོད་ཀྱི་ཕ་མ་ཟེར་ན་ཁྱེད་རང་གི་ཕ་མ་གཉིས་མིང་ལ་ཡང་འདི་འདྲ་ཟེར་གྱི་རེད་ད་ཟེར་ལུང་བསྟན་བྱས། དེ་ནས་ཆོས་བྱེད་མཁན་གང་ཟག་ཁྱོད་ཀྱིས་ཁྱོད་རང་ནས་བརྩིས་པའི་མི་རབས་བདུན་གྱི་རིང་ལ་ཁྱོད་རང་གི་ཕ་མེས་ཀྱི་བརྒྱུད་པ་དང་མ་མེས་ཀྱི་བརྒྱུད་པ་གཉིས་བྱུང་བ་རེད། དེ་ཚོའི་མིང་ཆ་ཚང་མ་མེས་ཀྱི་བརྒྱུད་པ་བདུན་པོ་དེ་མིང་འདི་དང་འདི་ཡིན། ཕ་མེས་ཀྱི་བརྒྱུད་པ་བདུན་པོ་དེ་ཡང་མིང་འདི་དང་འདི་ཡིན་ཟེར་ལུང་བསྟན་བྱས། ཨ་ནི་གང་གི་ཚེ་ཟེར་ན་མ་འོངས་པ་ན་ཁྱོད་ནི་སངས་རྒྱས་པར་འགྱུར་ཟེར། སངས་རྒྱས་ཆགས་འགྲོ་རེད། དེ་དུས་ག་ལ་སངས་རྒྱས་ཀྱི་མིང་འདི་ཡིན་ཞེས་ལུང་བསྟན་བྱས་འགྲོ་དུས། སྔོན་མ་སོ་སོའི་གི་ང་སངས་རྒྱས་འདི་འདྲ་བོ་ཅིག་ཏུ་སངས་རྒྱས་པར་གྱུར་ཅིག་ཟེར་སྨོན་ལམ་བཏབ་པ་གཉིས་མཐུན་གྱི་ཡོད་པ་ཡིན་དུས། དངོས་གནས་ཡི་དམ་ལྷ་མཚན་ཉིད་པ་རེད་འདུག་ཟེར་ནས་ཁོ་ལ་དད་པ་དང་ཡིད་ཆེས་སྐྱེ་འགྲོ་དུས། གཞི་ནས་དེ་ནི་ཁོས་གི་མགོ་སྐོར་བཏང་ཡག་གི་ལམ་རྫུན་མ་དེ་བསྟན་གྱི་རེད་ཟེར་བསྟན། ད་ག་ནང་བཞིན་བྱང་སྡོམ་རྣལ་འབྱོར་ལྡན་པ་ཅི་འདྲ་འབྱུང་གྱུར་ལ་སྟེ། དེ་ནས་མ་འོངས་པ་ན་ཁྱོད་རང་སྦྱངས་པའི་ཡོན་ཏན་12་ལ་ཉམས་ལེན་བྱེད་པའི་ཨ་ནི་ཡོན་ཏན་འདི་དང་འདི་འདྲ་བ་ཡོང་གི་རེད། དེ་ཡང་དེ་ལུང་བསྟན་བྱས། གང་ཟག་ཁྱོད་ནི་སྔོན་ཡང་སྦྱངས་པའི་ཡོན་ཏན་གྱི་ཚུལ་དང་ལྡན་པ་འདི་འདྲའོ་ཟེར་ན། ཁྱོད་སྔོན་ནི་ཡོན་ཏན་ཚུལ་ཡང་འདི་འདྲའོ་ཟེར་ཏེ། ཁྱོད་སྔོན་ནི་ཡོན་ཏན་ཚུལ་ཡང་འདི་འདྲ་སྟེ། གང་ཟག་ཁྱོད་སྐྱེ་བ་སྔོན་མ་ལ་ཡང་སྦྱངས་པའི་ཡོན་ཏན་12་ལ་ཉམས་ལེན་བྱེད་པ་རེད། ད་ལྟའི་ནང་བཞིན་ཉམས་ལེན་བྱེད་པ་རེད། ཨ་ནི་ཉམས་ལེན་བྱེད་པ་ཡིན་དུས་ཁྱོད་རང་དེ་འདྲའི་ཉམས་ལེན་བྱེད་པས་མ་འོངས་པ་ན་ཁྱོད་ཉམས་ལེན་དེ་འདྲའི་ཅིག་བྱེད་ཐུབ་ཀྱི་རེད་ཟེར་ན་སངས་རྒྱས་ང་ཡིས་ལུང་བསྟན་བྱེད་ཀྱི་ཡིན་ཟེར་ཁོ་ལ་བརྗོད། དེ་སྐད་གང་ཐོས་ཟེར། དེ་སྐད་གང་ཐོས་ཟེར་ན། དེ་སྐད་གང་ཐོས་ཏེ། ད་དེ་འདྲ་ཅིག་ལུང་བསྟན་བྱས་ཡོང་དུས་སྒང་ལ། ལུང་བསྟན་བྱེད་སའི་མི་དེས་རློམ་སེམས་སྐྱེས། ད་ང་དགའ་རོགས་ཅིག་རེད་འདུག་བསམ་པའི་ང་རྒྱལ་སྐྱེས། དེ་འདྲའི་ང་རྒྱལ་སྐྱེས་སོང་ན་ང་རྒྱལ་སྐྱེ་མཁན་བྱང་ཆུབ་སེམས་དཔའ་དེ་ནི། ད་ཡག་པོ་རེད་པས་ཟེར། ཡག་པོ་གང་མ་རེད། བདུད་ཀྱིས་ཡོངས་སུ་བསླུས་ཟེར་ན། ད་ཁོ་བདུད་ཀྱིས་བྱིན་གྱིས་བརླབས་ཚར་བ་རེད་ཟེར་བ་རེད། བདུད་ཀྱིས་བྱིན་གྱིས་བརླབས་ཚར། ལམ་ཡག་པོ་ཕྱིན་པ། བདུད་ཀྱིས་ཡོངས་སུ་བསླུས་ཤིང་ཟེར། ད་ཁོ་བདུད་ཀྱིས་བྱིན་གྱིས་བརླབས་ཚར་བ་རེད། བདུད་ཀྱིས་བྱིན་གྱིས་བརླབས་ཚར་བ་ཡིན་དུས་ཨ་ནི་བློ་ཆུང་རིག་པར་བྱ་ཟེར། དེ་འདྲའི་གང་ཟག་དེ་བསོད་ནམས་དམན་པ་ཤེས་རབ་ཆུང་བའི་གང་ཟག་ཡིན་པར་ཁས་བླངས་པར་གྱིས་ཤིག་ཟེར་བ་རེད། འོ་དེ་འདྲའི་ཡོང་གི་རེད་ཟེར་བ་རེད། ད་གང་ལྟར་གྲུབ་མཐའ་གསར་པ་དེ་མདོ་རྒྱུད་ཀྱི་གནད་དང་མཐུན་ན། ཡག་ཤོས་རེད། མདོ་རྒྱུད་ཀྱི་གནད་དང་མ་མཐུན་ན་ཨ་ནི་བདུད་ཀྱིས་བྱིན་གྱིས་བརླབས་པའི་གྲུབ་མཐའ་རེད་ཟེར་བ་རེད། འདི་འདྲ་ཡང་ཡོང་སྲིད་པ་དེ་སངས་རྒྱས་མདོ་ལས་གསུངས་པ་རེད་ཟེར། འདི་སྐད་སྨྲ་སྟེ་ཁྱོད་ནི་ཕ་མ་དང་ཟེར། རང་ཕ་མ་དང་བཅས་པའི་མིང་ལུང་བསྟན། ཁྱོད་ཀྱིས་དོན་མེད་རྒྱུད་ཀྱི་བར་དུ་མིང་འདི་ཡིན་ཟེར་ན། རང་མ་ཟད་རང་གི་མི་རབས་བདུན་གྱི་ཚུན་ཆད་ཀྱི་ཕ་མེས་ཀྱི་བརྒྱུད་པ་དང་མ་མེས་ཀྱི་བརྒྱུད་པ་དེ་དག་མིང་འདི་དག་ཐམས་ཅད་ལུང་བསྟན། གང་ཚེ་ཁྱོད་ནི་སངས་རྒྱས་གྱུར་པ་མིང་འདི་ཡིན་ཞིང་སྟེ། སྔན་མ་སོ་སོའི་གི་ང་སངས་རྒྱས་མིང་འདི་འདྲས་བྱས་པ་སངས་རྒྱས་པར་གྱུར་ཅིག་ཟེར་སྨོན་ལམ་བཏབ་པ་ནང་བཞིན། ད་ལྟའི་བདུད་ཡི་དམ་དུ་སྤྲུལ་པ་དེ་རང་གི་དྲུང་དུ་ཡོང་ནས་ཁྱོད་རང་མ་འོངས་པར་སངས་རྒྱས་ཆགས་ཀྱི་རེད་ད། སངས་རྒྱས་ཆགས་པ་མ་ཟད་མིང་ཡང་འདི་འདྲས་ཟེར་གྱི་རེད་ད་ལུང་བསྟན་བྱེད་དུས་ཨ་ནི་མཐུན་པོ་བྱུང་དུས་དེ་ལ་ཡིད་ཆེས་དང་དད་པ་བྱུང་། དེ་ནས་ཁོས་གྲུབ་མཐའ་གསར་པ་བསྟན་ཡང་འགོ་བཙུགས། དེ་ནས་ཞིག་བྱང་སྡོམ་རྣལ་འབྱོར་ལྡན་པ་ཅི་འདྲ་འབྱུང་གྱུར་ལ་སྟེ། དེ་ནས་ཁྱོད་རང་དེ་ནས་ག་ཚོད་སྦྱངས་པའི་ཡོན་ཏན་12་ལ་ཉམས་ལེན་བྱས་པའི་གྲུབ་འབྲས་ལ་ད་ལྟའི་ཡོན་ཏན་འདི་དང་འདི་འདྲ་བོ་ཅིག་བྱུང་འདུག་ད་ཟེར་ནས་དེ་ནས་འབྱུང་བར་འགྱུར་གྱི་རེད་ཟེར་ནས། རེད་བ། ག་ཚོད་བྱང་སྡོམ་རྣལ་འབྱོར་ལྡན་པ་ཅི་འདྲ་འབྱུང་གྱུར་ལ་སྟེ། དེ་ནས་ཁྱོད་ལྟར་སྦྱངས་པའི་ཡོན་ཏན་12་འདི་དང་འདི་ལྟ་བུ་ཅིག་ལ་སྦྱང་ཐུབ་པ་ཡིན་ན་ཨ་ནི་ཡོན་ཏན་འདི་དང་འདི་ལྟ་བུ་ཡོང་གི་རེད་ཟེར་ལུང་བསྟན་བྱས། ཁྱོད་སྔོན་ཡོན་ཏན་ཚུལ་ཡང་འདི་འདྲའོ་ཞེས་བརྗོད་དེ་ཟེར་ན། ཞེས་ཏེ་ཁྱོད་རང་སྐྱེ་བ་སྔོན་མ་ལ་ཡང་སྦྱངས་པའི་ཡོན་ཏན་12་ལ་ཉམས་ལེན་འདི་དང་འདི་འདྲ་བ་བྱས་འདུག་བྱས་ནས་དཔེ་མི་སྲིད་བསྔགས་བརྗོད་ཡུལ་རེད། སངས་རྒྱས་ངས་ལུང་བསྟན་བྱེད་ཀྱི་ཡིན་ཟེར་ལུང་བསྟན་བྱས། དེ་གའི་གང་དུ་དེ་འདྲའི་ལབ་འགྲོ་དུས་གང་ལ་དེ་འདྲའི་ཨམ་ཅོག་ལ་གོ་མཁན་གང་ཟག་དེས་རློམ་སེམས་ཟེར་ང་རྒྱལ་སྐྱེས་ན། ང་རྒྱལ་སྐྱེ་མཁན་གྱི་བྱང་ཆུབ་སེམས་དཔའ་དེ་བདུད་ཀྱིས་ཡོངས་སུ་བསླུས་ཤིང་ཟེར་ན་ད་བདུད་ཀྱིས་བྱིན་གྱིས་བརླབས་ཚར་བ་རེད་ཟེར་བ་རེད། དེ་འདྲའི་བདུད་ཀྱིས་བྱིན་གྱིས་བརླབས་པའི་བྱང་ཆུབ་སེམས་དཔའ་དེ་ཡག་པོ་རེད་པས་ཡག་པོ་མ་རེད། བློ་ཆུང་རིག་པར་བྱ། ད་ཁོ་བསོད་ནམས་ཡང་དམན་ཤེས་རབ་ཡང་དམན་པ་རེད། དེ་འདྲ་དེ་བསྔགས་བརྗོད་བྱ་འོས་པའི་ཡུལ་དུ་གྱུར་བ་མ་རེད་ཞེས་གསུངས་པ་རེད། ཞེས་གསུངས་པ་དང་འདྲ་པོ་འདུག་གསུངས་པ་ཞེས། ཞེས་སོགས་ཐེག་པ་ཆེན་པོའི་མདོ་རྒྱུད་རྣམས་ལས་མང་དུ་གསུངས་པས། དེ་ཡིན་དུས་ད་ལྟའི་གྲུབ་མཐའ་གསར་པ་དེ་ཚོ་དེ་ནི་མདོ་རྒྱུད་ཀྱི་དང་མཐུན་དང་མི་མཐུན་དཔྱད། ད་མདོ་རྒྱུད་དང་མ་མཐུན་ན་དེ་ནི་ཡི་དམ་གྱི་རྫུན་མས་བསྟན་པ་རེད། མདོ་རྒྱུད་ཀྱི་མཐུན་ན་ཡི་དམ་མཚན་ཉིད་པ་བསྟན་པ་རེད། དེ་དཔྱད་པ་བཏང་དགོས་རེད་ཞེས་པ་རེད། ད་འདི་བར་གསུངས་པ་རེད། དེ་ནས་དེ་ཚོ་ཚང་མ་དེ་ནས་རྗེ་རིན་པོ་ཆེའི་ཐུགས་རྒྱུད་ལ་ཞུགས་པའི་ལྟ་གྲུབ་དེ། དེ་ཡི་དམ་གྱི་ལྷའི་མཚན་ཉིད་པའི་ལུང་བསྟན་པ་རེད་ལ། ཁོ་རང་གི་ཐུགས་རྒྱུད་ལ་དེ་ནས་ལྟ་བ་རྣམ་པར་དག་པ་ཡང་ཞུགས་ཏེ། ཡིན་ན་ཡང་ད་རྗེས་འཇུག་ལ་བརྟེན་པའི་ལམ། འཇུག་ཊིཀ་དགོངས་པ་རབ་གསལ་ལ་བྲིས་བཞག་པ་དེ་ཚོ་དེ་ནི་ད་ངེས་དོན་མཐར་ཐུག་ཏུ་བཟུང་རུང་གི་མ་རེད་ཞེས་པའི་དོན་ཙམ་རེད་མ་གཏོགས། དེ་འདི་འཇུག་ཊིཀ་དགོངས་པ་རབ་གསལ་ལ་གསུངས་པ་དེ་ཚོ་ཕན་མི་ཐོགས་པ་ཅིག་དང་། ཡང་ནི་གྲུབ་མཐའ་དེ་ཕན་མི་ཐོགས་པ་ཅིག་དང་ཡི་དམ་བདུད་ཀྱིས་གསུངས་པ་ཅིག་རེད། དེ་འདྲའི་རྩ་ནས་ལབ་ཀྱི་ཡོད་མ་རེད། ཡིན་ན་ཡང་ད། གྲུབ་མཐའ་རྩོམ་པ་པོ་འཕགས་པའི་གང་ཟག་ཡིན་པའི་ཚུལ་གཅིག་སྔར་ཕྱིན་ཚར་བ་རེད། དཔེར་ན་དེ་རེད་བ། ཁ་ས་རྗེ་རིན་པོ་ཆེ་དེ་ས་དང་པོ་ཡན་འདབ་ཀྱི་འཕགས་པ་ཡིན་པར་ཀུན་མཁྱེན་རང་གི་ཞལ་གྱིས་བཞེས་པ་རེད། བྱས་ཙང་དེ་ཡིན་དུས་རྗེ་རིན་པོ་ཆེ་ལ་ཡི་དམ་གྱི་ ཡི་དམ་མཚན་ཉིད་པ་མ་གཏོགས་ཡི་དམ་རྫུན་མ་ཅིག་གིས་ལུང་བསྟན་ཐུབ་ཡས་ཡོད་མ་རེད་ལ་བྱིན་གྱིས་བརླབས་ཐུབ་ཡས་ཡོད་མ་རེད། དེ་བློ་ལ་ཅིག་བཞག་དགོས་རེད། ཁོང་གི་ཐུགས་རྒྱུད་ལ་ཞུགས་པའི་ལྟ་བ་དེའང་ང་རང་ཚོ་ལྟ་བའི་ཤན་འབྱེད་ཀྱི་རང་ལུགས་བཞག་པ་དང་གཅིག་པ་རེད་མ་གཏོགས་དེ་ལས་ལོགས་སུ་མེད་པ་ཅིག་ཧ་གོ་གི་རེད། ཡིན་ན་ཡང་ཁོང་གིས་བསྟན་པའི་གྲུབ་མཐའ་དེ་དེའི་སྐབས་ཀྱི་གདུལ་བྱ་ལ་དགོངས་ནས་གསུངས་པ་ཡིན་དུས། ཨ་ནི་གདུལ་བྱ་དེ་རྣམས་ཀྱིས་གང་ཤེས་པ་དེ་ཚོ་གནས་སྐབས་ཁོང་ཚོ་ཁ་དྲངས་པའི་ཆེད་དུ་རེད་མ་གཏོགས་ངེས་དོན་མཐར་ཐུག་ཏུ་བཟུང་མི་རུང་བའི་རྣམ་གཞག་སྟོན་པའི་ཆེད་དུ་ཨ་ནི་ད་ལྟའི་མདོ་སྡུད་པའི་ལུང་དྲངས་ནས་གསུངས་པ་ཡིན་ཟེར་གྱི་རེད། ཨོ་རེད། ད་འདི་ལ་དེ་ནས་འཇམ་དབྱངས་རྒྱལ་ལོས་འདི་གསུང་གི་འདུག་བ། དེ་རེད། འདི་ལ་ཨ་ནི་གོ་ལན་གནམ་ལྕགས་འཁོར་ལོ་ལྡེབ་གྲངས་588ཀྱི་ཕྲེང་གཉིས་པ་ནས་བཟུང་ནས། ད་ཕྲེང་གཉིས་པ་ནས་བཟུང་ནས་ཨ་ནི་ཕྲེང་དྲུག་པའི་ཕྲེང་དྲུག་པ་གི་ད་ཕྱེད་ཀ་ཙམ་བར་དུ་ལྟ་བའི་ཤན་འབྱེད་ཀྱི་དེ་ནས་གཞུང་དེ་ཚོ་ཨ་ནི་བསྡུས་ནས་དེ་ནས་ཀུན་མཁྱེན་གྱི་བཞེད་པ་བསྐྱར་བ་རེད། བསྐྱར་ནས་ཐ་མ་ཕྲེང་བརྒྱད་པ་ནས་བཟུང་ནས་དེ་བཀའ་བཀྱོན་བཏང་ཡག་འགོ་བཙུགས་པ་རེད། མདོར་ན་ཤོག་ལྡེབ་588 ཕྲེང་གཉིས་པ་ནས་བཟུང་ནས་ད་ཕྲེང་དྲུག་པའི་ཕྱེད་ཀ་ཙམ་བར་དུ་ད་ལྟ་སྐབས་ཐོག་ལ་བཤད་རྒྱུའི་ལྟ་བའི་ཤན་འབྱེད་ཀྱི་དེ་ནས་བཞེད་པ་བསྐྱར་ནས་དེ་ནས་བསྐྱར་བ་རེད། དེ་ཕྲེང་བརྒྱད་པ་ནས་བཟུང་ནས་ད་ལྟ་དེ་འདྲ་གསུང་རྒྱུ་ལ་བཀའ་བཀྱོན་བཏང་ཡག་འགོ་བཙུགས་པ་རེད། བྱས་ཙང་དེ་ཡིན་དུས་བཀའ་བཀྱོན་དེ་ནས་འགོ་བཙུགས་འདུག་བ། ད་ཕྲེང་བརྒྱད་པ་ནས་ཞེས་བྲིས་པ་ནི་སྔོན་འཕགས་ཡུལ་དུ་སྟོན་པ་དྲུག་གིས་དགེ་སྦྱོང་གཽ་ཏ་མ་ལ་འདི་འདྲའོ་ཞེས་གཤེ་ཞིང་སྨོད་པའི་ཚིག་ཀུན་ཏུ་གྲགས་པ་དང་མཚུངས་པ་ཁོ་ན་སྟེ། ད་ཁྱོད་རང་གིས་ད་ལྟ་བཤད་རྒྱུ་དེ་སྔས་མ་རྒྱ་གར་ལ་མུ་སྟེགས་སྟོན་པ་དྲུག་གིས་སངས་རྒྱས་བཅོམ་ལྡན་འདས་ལ་ཚིག་ངན་ཞེ་པོ་ཅིག་བརྡུངས་པ་རེད། དེ་དང་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་རེད། ག་རེ་རེད་ཟེར་དུས་ག་ན། དེ་ནས་རྗེ་བླ་མ་ཐུབ་པའི་དབང་པོ་ཉིད་ལ་ཟེར་ན། ཆོས་རྗེ་ཙོང་ཁ་པ་ཐུབ་པ་ཤཱཀྱ་ཐུབ་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་དེ་རེད། དེ་ནས་ཁྱོད་རང་དེ་ནས་ད་བདུད་སྡིག་ཅན་གྱི་དཔོན་པོ་ད་མ་རེད་དེ། ད་བདུད་སྡིག་ཅན་གྱི་གཡོག་པོ་ཅིག་རེད་འདུག་ཟེར་བ་རེད། ད་བདུད་སྡིག་ཅན་གྱི་གཡོག་པོ་འདྲ་པོ་ཁྱོད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཐུབ། སངས་རྒྱས་བཅོམ་ལྡན་དང་འདྲ་བའི་ཆོས་རྗེ་ཙོང་ཁ་པ་ལ་དེ་ནས་ཆོས་མི་མཐུན་པའི་སྒོ་ནས་རྒོལ་བར་བྱེད་པ་ཟེར་ན། ཆོས་དང་མ་མཐུན་པའི་རྩོད་པ་རྐྱང་རྐྱང་བརྒྱབ་ནས་ངོ་ལོག་རྒྱག་གི་འདུག་ཟེར་བ་རེད། ད་ངོ་ལོག་དེ་ངོ་མ་བྱེད་ཙོང་ཁ་པ་ལ་ངོ་ལོག་རྒྱབ་ཐུབ་ཀྱི་རེད་པས་ཟེར་ན། ཆོས་རྗེ་བཙུན་དབུ་མ་པ་ཆེན་པོ་དང་རྗེ་བླ་མ་ཙོང་ཁ་པ་ལྟ་བུ་ལ་ཁྱོད་རང་གིས་དགག་པ་དེ་ཕར་དགག་པ་བརྒྱབ་ནས་ཕར་འགྲོ་གི་ཡང་མ་རེད་ལ། དགག་པ་བརྒྱབ་ཐུབ་ཀྱི་ཡང་མ་རེད་ལ། ཨ་ནི་བླ་མ་དབུ་མ་པ་དང་རྗེ་རིན་པོ་ཆེ་ལྟ་བུ་ལ་བདུད་ཀྱིས་ཚུར་བྱིན་བརླབ་ཐུབ་ཡ་ཡོད་མ་རེད་ཟེར་བ། ཨ་ནི་ཕར་བཞག་ཁོང་ཚོ་ད་བདུད་ཀྱིས་བྱིན་བརླབ་མི་ཐུབ་པ་མ་ཚད། འཇམ་དབྱངས་རྒྱལ་ལོ་ཁོ་བོ་ཅག་གི་ཕྱོགས་ལ་ཡང་བདུད་རིགས་ལྷའི་དེ་ནས་ལམ་དུ་སྤྱོད་པའི་གནས་མེད་དེ་ཟེར་དུས། ཁོང་ཚོ་ཕར་བཞག་ང་འདྲ་པོ་ཅིག་འཇམ་དབྱངས་རྒྱལ་ལོ་ང་འདྲ་པོ་ཅིག་ལ་བདུད་ཀྱི་ལམ་རྫུན་པ་སྟོན་ཐུབ་པའི་སྐོར་ཡོད་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ང་ཚོ་ལ་རྣམ་གསུམ་རིགས་དབྱེ་ཟེར་བའི་སྐབས་ནས་བསྟན་པའི་མན་ངག་ཡོད་རེད་ཟེར་བ། འདིའི་མན་ངག་དེ་ལ་བརྟེན་ནས་བདུད་དང་བདུད་མ་ཡིན་པ་ཁག་ཁག་ཕྱེ་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ། དེ་ནས་ད་བདུད་ཀྱི་བྱིན་རླབས་ནས་ལུང་བསྟན་རྒྱུ་དེ། ཙོང་ཁ་པ་དང་དེ་བླ་མ་དབུ་མ་པ་ད་ཕར་བཞག་འཇམ་དབྱངས་རྒྱལ་ལོ་ང་འདྲ་པོ་ཅིག་ལ་བདུད་ཀྱི་ལམ་རྫུན་པ་སྟོན་ཐུབ་ཀྱི་མ་རེད། ང་ཚོ་ཚང་མ་ལ་རྣམ་གསུམ་རིགས་དབྱེ་ཞེས་པའི་སྐབས་ནས་བསྟན་པའི་བདུད་དང་བདུད་མ་ཡིན་པའི་རྣམ་གཞག་ཕྱེ་ཐུབ་པའི་གི་མན་ངག་ཡོད་རེད་ཟེར་བ་རེད། ད་ཁྱོད་རང་ད་དེ་ནས་སངས་རྒྱས་བཅོམ་ལྡན་འདས་འདྲ་བའི་དེ་ནས་ཆོས་རྗེ་ཙོང་ཁ་པ་ལ། དེ་ནས་བདུད་ཀྱི་གཡོག་པོ་འདྲ་བའི་ཁྱོད་ཀྱིས་གང་བྱུང་མང་བྱུང་ཆོས་དང་མི་མཐུན་པའི་གང་བྱུང་མང་ལབ་པ་ཡིན་དུས་ངོ་མ་ཁྱེད་རང་དེ་ནས་སྔས་མ་རྒྱ་གར་ལ་བྱུང་བ་དང་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་རེད། རྒྱལ་བའི་གསུང་རབ་དགོངས་པ་ཆེ་དྲགས་པའི་གནད་མང་པོ་ཞིག་ལ་དྲི་གཏུག་ལེགས་པར་བྱས་ན། ཁྱོད་ལྟ་བུའི་བདུད་དང་དེའི་རིགས་མཐའ་དག་གི་ལན་སྨྲ་བའི་སྤོབས་པ་ཙམ་ཡང་མི་འབྱུང་བའི་ཕྱིར་རོ་ཟེར་དུས། རྒྱལ་བའི་གསུང་རབ་ཀྱི་དགོངས་པ་ཆེས་ཕྲ་བའི་གནད་མང་པོ་ཞིག་ལ་དྲི་གཏུག་ལེགས་པར་བྱས་ན་ཟེར་ན། ད་སངས་རྒྱས་ཀྱི་མདོ་དང་བསྟན་བཅོས་ཀྱི་དཀའ་གནད་ཆེ་ས་མང་པོ་ཅིག་ལ་དེ་ང་ཚོ་ཕར་ཚུར་བགྲོ་གླེང་བྱེད་བྱས་པ་ཡིན་ན། དེ་ནས་ཁྱོད་རང་འདྲ་བའི་བདུད་དང་། དེ་ནས་ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་ལྷ་དེ་ཚོ་གིས་དེ་ནས་ལན་སྤྲད་ཐུབ་ཡས་མེད་པ་ཅིག་ལན་སྤྲད་ཡས་ཀྱི་སྤོབས་པ་མེད་པ་ཅིག་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་དེ་འདྲ་ཡིན་པ་ཡིན་དུས་དེ་ན་ཕྱོགས་འདི་ལ་ཁོ་བོ་ཅག་རྣམ་པར་རྒྱལ་བའི་གོ་འཕང་ཐོབ་པར་བྱའོ། དེ་འདྲ་ཡིན་དུས་ད་ང་ཚོ་རྩོད་པ་ང་ཚོའི་ཕར་ཚུར་ཁྱོད་རང་གིས་ང་ཚོར་དགག་པ་བྱས་ང་ཚོས་ཕར་ལན་སྤྲད་པ་རེད་དེ་མཐའ་མའི་རྒྱལ་ཁ་འདྲ་བོ་ང་ཚོ་ཐོབ་པ་ཡིན་ཟེར་དགོས་རེད། ད་འདི་ཅི་ཕན་རེད། ད་ཁོ་གིས་ཕན་གང་ཡང་ཐོགས་མ་རེད། ང་ཚོ་ཐོབ་པ་ཡིན་ཟེར་དུས་དེ་ནི་ཐོབ་པ་རང་ཆགས་འགྲོ་རྒྱུ་མ་གཏོགས་ གཞན་ལུང་རིགས་ཀྱིས་ཐོབ་པ་མ་རེད། དེ་ཁོ་ག་རེ་ཟེར་ཧམ་པ་དང་སྤོབས་པས་ཐོབ་སོང་བ་རེད་བ། དེ་རེད། གང་ལྟར་དེ་རེད། ཀུན་མཁྱེན་གྱིས་ད་ལྟ་འདི་ནས་གསུང་རྒྱུ་དེ་ཚོ་དགོངས་གཞི་དགོས་པ་དངོས་ལ་དགོངས་གཞི་དགོས་པ་དེ་ནི་རླབས་པོ་ཆེ་ལ་དགོངས་ནས་གསུངས་བཞག་པ་མ་གཏོགས། རྗེ་རིན་པོ་ཆེ་ལ་མ་དད་པ་དང་ཕྲག་དོག་ང་རྒྱལ་སྒོ་ནས་གསུངས་པ་ཞིག་ཀྱང་མ་རེད། དེ་རེད། དེ་ནི་རྒྱ་གར་ལ་ད་ལྟ་དེ་མུ་སྟེགས་སྟོན་པ་དྲུག་གིས་སངས་རྒྱས་ཤཱཀྱ་ཐུབ་པ་ལ་བསྙད་བཀོད་པ་གནས་ཚུལ་དེ་བདེན་པ་རེད། རྒྱ་གར་ལ་བྱུང་ཚད་ཐམས་ཅད་བོད་ལ་དེ་འདྲས་སྦྱར་དགོས་རྒྱུ་མཚན་གང་ཡང་ཡོད་མ་རེད། རྗེ་རིན་པོ་ཆེ་རང་ཉིད་ལ་ཆ་བཞག་པ་ཡིན་ན། དེ་ནས་བླ་མ་མཚན་ཉིད་པ་མཁས་པ་མཚན་ཉིད་པ་ས་དང་པོ་ཡན་ཐོབ་ཀྱི་འཕགས་པ་རེད་དེ། ཁོང་གིས་བསྟན་པའི་གྲུབ་མཐའ་དེ། ཆེད་དུ་བྱས་པའི་གདུལ་བྱ་དེ་ཚོ་ལ་བསྟན་པའི་གྲུབ་མཐའ་དེ། དེ་ལྟར་དུ་དེ་ནས་ངེས་དོན་དུ་བཟུང་མི་རུང་ཞེས་པའི་ལམ་བསྟན་པའི་ཆེད་དུ་ད་ལྟ་འདི་ཚོ་ཚིགས་བཅད་དུ་གསུངས་པར་མ་གཏོགས་གཞན་ཆགས་སྡང་ཀུན་ནས་གསུངས་པ་ཞིག་ཀྱང་མ་རེད། རེད། དེ་ནི་རེད། ད། རྗེ་རིན་པོ་ཆེ་དང་བླ་མ་དབུ་མ་པ་གཉིས་ལ་བདུད་ཀྱིས་དེ་ནས་བྱིན་གྱིས་བརླབས་ནས་གྲུབ་མཐའ་བསྟན་ཐུབ་ཀྱི་མ་རེད་ཟེར་ཏེ་བདེན་པ་རེད་དེ། དེ་ང་ཚོ་ཁས་ལེན་བྱེད་ཀྱི་རེད་དེ། འཇམ་དབྱངས་དགའ་བློ་ཁྱོད་རང་ལ་བདུད་ཀྱིས་བྱིན་གྱིས་བརླབས་ནས་བསྟན་ཐུབ་ཀྱི་མ་རེད་ཟེར་ཏེ། ཁྱོད་རང་གི་གཞུང་མགོ་ནས་རྐུབ་བར་དུ་ད་ལྟ་འདུག་ལྟ་བསྡད་པ་ཡིན་ན། ད་ལྟ་དེ་དགག་ལན་དེ་ནས་ཧམ་པ་དགའ་རོགས་བཤད་ཡོང་གི་འདུག་བ། དེ་ལ་བལྟས་པ་ཡིན་ན་དེ་ནས་ཏན་ཏན་བདུད་ཀྱི་བྱིན་རླབས་ཞུགས་པའི་ཉེན་ཁ་ཆེན་པོ་ཡོད་རེད། རེད་བ། དེ་རེད་དེ་རེད། བྱས་ཙང་དེ་ཡིན་དུས་ཁྱོད་རང་གི་སྒེར་གྱི་གནས་ཚུལ་དེ་ལ་ང་ཚོ་ཁས་ལེན་ཐུབ་ས་མ་རེད་ཟེར་གི་རེད། རྗེ་རིན་པོ་ཆེ་ལ་བདུད་ཀྱི་བྱིན་རླབས་ཐུབ་ཀྱི་མ་རེད་ཟེར་བདེན་པ་རེད། ང་ཚོ་ཁས་ལེན་བྱེད་ཀྱི་རེད། བླ་མ་དབུ་མ་པ་ལ་བདུད་ཀྱི་བྱིན་རླབས་བྱེད་ཐུབ་ཀྱི་མ་རེད་ཟེར་བདེན་པ་རེད། ང་ཚོ་ཁས་ལེན་གྱི་རེད་དེ། ཁྱོད་རང་འདྲ་པོ་ཅིག་ལ་རྣམ་གསུམ་རིགས་གཅིག་མ་གཏོགས་བརྒྱ་ཡོད་ན་ཡང་དེ་ནས་བདུད་ཀྱི་བྱིན་རླབས་ཐུབ་ཀྱི་མ་རེད་ཟེར་ཏེ་ང་ཚོ་ཁས་ལེན་ཐུབ་ཁག་པོ་རེད་དེ། ག་རེ་ཟེར་ན། འགོ་ད་ལྟ་དེ་དགག་ལན་འགོ་བཙུགས་དུས་ས་བཅད་བཞིའི་ཐོག་ནས་འགོ་བཙུགས་པ་རེད་བ། དེ་ནས་ག་སོ་རེད། གཞན་ལུགས་སུན་འབྱིན་པ་ལ་མི་འཐད་པ། གཞན་ལུགས་བརྗོད་པ་ལ་མི་འཐད་པ། མི་མཁས་པར་བསྟན་པ། གཞན་ལུགས་སུན་འབྱིན་པ་ལ་མི་མཁས་པར་བསྟན་པ། རང་ལུགས་འཇོག་པ་ལ་མི་མཁས་པར་བསྟན་པ། དེ་ནས་གནད་བསྡུས་ཏེ་གདམས་པར་བག་ཡོད་པར་གདམས་པ། འདི་བཞི་ཀའི་སྐབས་སུ་དེ་ནས་ཁོང་ཁྲོའི་རྣམ་པ། ང་རྒྱལ་གྱི་རྣམ་པ། ཆགས་ཞེན་གྱི་རྣམ་པ། ད་འདོད་ཆགས་རང་མཚན་པ། ཞེ་སྡང་རང་མཚན་པའི་རྣམ་འགྱུར་དངོས་སུ་བསྟན་པ་ཡིན་དུས། འདི་འདྲའི་རིགས་ལ་དེ་ནས་བདུད་ཀྱི་བྱིན་རླབས་དེ་ཉེ་པོ་ཡོང་ཡག་གི་དེ་རེད་མ་གཏོགས་ཐག་རིང་པོ་འགྲོ་ཡག་གི་རྣམ་གཞག་མེད་པ་ཡིན་དུས་ཁྱོད་རང་ལ་ང་ཚོས་ཁས་ལེན་ཐུབ་ས་མ་རེད་ཟེར། ད་ཀུན་མཁྱེན་ཆེན་པོ་དང་དྲི་གཏུགས་ལེགས་པར་བྱས་པ་ཡིན་ན་ཟེར་དུས་ཀུན་མཁྱེན་ཆེན་པོས་ཁྱབ་བསྒྲགས་བཏང་སོང་བ་རེད། རྩོད་འདོད་རྒོལ་བ་ཡིན་ན་མདུན་དུ་ལྷགས་པར་གྱིས་ཟེར་ན་དེ་དེ་དུས་ག་རེ་བྱས་སོང་བ་རེད། དེ་ནས་འགྲོ་མ་ཐུབ་པ་རེད་བ། དྲི་གཏུགས་བྱེད་དགོས་ན་དེ་དུས་ཁྱབ་བསྒྲགས་དེ་དུས་འགྲོ་དགོས་ཀྱི་ཡོད་རེད། འགྲོ་མ་ཐུབ་པ་རེད། དེ་ལྟར་དེ་ཡི་ཕམ་པའི་གནས་འདྲ་བོ་རེད་དེ་རེད། ད་ཁྱོད་ལྟ་བུའི་བདུད་དང་དེའི་རིགས་ལྷ་དག་གིས་ལན་སྨྲ་བའི་སྤོབས་པ་ཙམ་མི་འབྱུང་བའི་ཕྱིར་ཟེར་ན་ཁྱོད་ལྟ་བུའི་བདུད་ཟེར་ཏེ་ཁས་ལེན་ཐུབ་ཐབས་ཁོ་རང་ཡོད་མ་རེད། ཀུན་མཁྱེན་དེའང་ས་དང་པོ་ཡན་ཐོབ་ཀྱི་འཕགས་པ་རེད་དེ་རེད། ཨ་ནི་དེའི་རིགས་ཀྱི་ལྷ་ཟེར་ཏེ། དེ་ནས་དེ་ག་སོ་རེད། བདུད་དང་ཉེ་པོ་ཡོད་པའི་ལྷ་ཅིག་ད་ཡོད་སྐོར་ཡོད་མ་རེད། ཚང་མ་ཡི་དམ་མཚན་ཉིད་པ་རྐྱང་རྐྱང་རེད་དེ་རེད། འདི་ཚོ་དེ་ནི་འཕགས་པའི་གང་ཟག་ལ་སྐུར་བ་བཏབ་པའི་དེ་ནི་ངན་སོང་གི་དེ་ནི་ད་ལམ་རྒྱགས་འདྲ་བོ་སྒྲུབ་པ་ཡིན་ཟེར་གྱི་རེད། མཇུག་ལ་ཕྱོགས་འདི་ལ་ཁོ་བོ་ཅག་རྣམ་པར་རྒྱལ་ལོ་ཟེར་འདི། དེ་ནས་རྒྱུ་མཚན་མེད་པར་ང་རང་ཐོབ་སོང་བསམ་པ་རེད། དེ་ནི་ད་འདི་ཁྱོད་རང་ཐོབ་པ་རེད་མ་གཏོགས་སྤྱིར་བཏང་ཐོབ་ཡོད་མ་རེད། བྱས་ཙང་དེ་ཡིན་དུས་རྟེན་འབྲེལ་གྱི་དབང་དུ་བྱས་ནས་གསུངས་པ་ཡིན་ན་ནི་གང་ཞིག་མ་གཏོགས་གཞན། གོང་ནས་ད་གཞན་ལུགས་བརྗོད་པ་ལ་མི་མཁས་པར་བསྟན་པ་ཞེས་པའི་སྐབས་སུ་ཡང་། རྣམ་དཔྱོད་ལྡན་པ་མཁས་པས་བསྔགས་འོས་སུ་གྱུར་པའི་སྐད་ཆ་གཅིག་ཀྱང་ཐོན་མ་སོང་། དེ་ནས་གཞན་ལུགས་སུན་འབྱིན་པ་ལ་མི་མཁས་པར་བསྟན་པ་ཞེས་པའི་སྐབས་སུ་ཡང་བསྔགས་བརྗོད་འོས་པ་དེ་ནས་གཞན་གྱི་བློ་འཕྲོག་པའི་སྐད་ཆ་རེ་བྱུང་མ་སོང་། དེ་ཡིན་དུས་གང་ལ་ཕྱོགས་འདི་ལ་ཁོ་བོ་ཅག་རྣམ་པར་རྒྱལ་བའི་གོ་འཕང་ཐོབ་པར་བྱའོ་ཟེར་ཏེ། ད་རྒྱུ་མཚན་མེད་པའི་ཐོག་ནས་དེ་ནས་མངོན་པའི་ང་རྒྱལ་གྱི་ད་དེ་རྒྱལ་ཁ་རེད་དེ་རེད། དེ་རི་བོང་རྭ་ཐོབ་སོང་། མོ་གཤམ་བུ་ཐོབ་སོང་ཟེར་བ་དང་གཅིག་པ་གཅིག་རྐྱང་རེད། དེ་ད་ཡིན་ཟེར་རྒྱུ་རེད། མདོར་ན་ཀུན་མཁྱེན་འདི་ནས་གསུང་རྒྱུ་དེ། རྗེ་རིན་པོ་ཆེ་དེ་ས་དང་པོ་ཡན་ཐོབ་ཀྱི་འཕགས་པ་ལ་ཁས་བླངས་སོང་བ་ཡིན་དུས། རྗེ་རིན་པོ་ཆེའི་སྟེང་དུ་བདུད་ཀྱིས་བྱིན་གྱིས་བརླབས་ཤག་གསུང་གི་ཡོད་མ་རེད། ཡིན་ན་ཡང་འདི་ནས་གསུང་ཡས་དེ་མཚམས་མཚམས་ལ་དགོས་པ་རྒྱུ་མཚན་ཐོག་ནས་གསུང་གི་ཡོད་རེད། སངས་རྒྱས་ཀྱང་མཚམས་མཚམས་ལ་གསུང་བྱ་མ་ཡིན་པ་གསུང་གི་ཡོད་རེད། དཔེར་ན་བཞི་བརྒྱ་པའི་འགྲེལ་པའི་ནང་ལ་གསུངས་འདུག་གལ་ཏེ་ཐམས་ཅད་མཁྱེན་པས་གསུང་བར་བྱ་བ་མིན་པ་མི་གསུང་ན། ཇི་ལྟར་ལྷས་བྱིན་ལས་བརྩམས་ཏེ་དེའི་ཚེ་གོས་དུམ་ཅན་གྱི་བུ། ཕྱི་ཚན་ལ་ཅི་ལ་སོགས་གསུངས་པ་དེ་ག་རེ་རེད་ཟེར་འདུག་དཔེར་ན་སངས་རྒྱས་ཀྱིས་མཚམས་མཚམས་ལ་དགོས་པ་རྒྱུ་མཚན་གྱི་སྒང་ལ་དེ་ནི་གསུང་བྱ་མ་ཡིན་པ་གསུང་གི་རེད་ཟེར་བ། གལ་སྲིད་གསུང་གི་མེད་ན་ཨ་ནི་མདོའི་ནང་དུ་ལྷས་བྱིན་དང་འབྲེལ་ནས། དེ་ནས་གོས་དུམ་ཅན་གྱི་བུ་ཕྱི་ཚན་ལ་ཟེར་ཚིག་ངན་ལྷས་བྱིན་ལ་ཚིག་ངན་སྡུག་ཅག་ཞེ་པོ་བརྡུངས་པ་འདི་ག་རེ་རེད་ཟེར་བ་རེད། འོ་འདི་ལན་སྤྲད་དུས་བཞི་བརྒྱ་པའི་འགྲེལ་པའི་ནང་ན་ཤེས་པར་བྱ་བའི་དེ་འདི་ལྟར་ཡིན་མོད་ཀྱི་འོན་ཀྱང་དགོས་པ་བཙལ་བར་བྱ་དགོས་པའི་ཕྱིར་རོ། འོ་འདི་རེད་རེད་དེ་དེ་ཚོ་ལ་དགོས་པ་ཆེན་པོ་ཡོད་རེད་གསུངས་པ་རེད། འོ་དཔེ་དེ་ནང་བཞིན་ཀུན་མཁྱེན་འདི་ནས་གསུངས་པ་དེ་དགོས་པ་ཆེན་པོ་ཡོད་རེད། ག་རེ་ཟེར་ན། བསྟན་བཅོས་རྩོམ་པ་པོ་ཆོས་རྗེ་ཙོང་ཁ་པའི་རྒྱུད་ཀྱི་ལྟ་བ་དང་། གདུལ་བྱ་ལ་བརྟེན་པའི་ལྟ་བ་གཉིས་པོ་དེ་ཁག་ཁག་རེད་དེ། གནས་སྐབས་ཆེད་དུ་བྱས་པའི་གདུལ་བྱ་རྣམས་མཐར་ཐུག་སྤྲོས་བྲལ་ཆེན་པོ་ལ་དེ་ནས་ཁ་ཁྲིད་དེ་ཆེད་དུ་གནས་སྐབས་བདེན་སྟོང་ཙམ་གསུངས་པ་དེ། མཐར་ཐུག་ཡུལ་གྱི་གནས་ལུགས་དུ་ཞེན་མི་རུང་ཞེས་པའི་གོ་བའི་ཆེད་དུ་འདི་གསུངས་པར་མ་གཏོགས། ཨ་ནི་རྗེ་རིན་པོ་ཆེ་དེ་ཆ་ཚང་བདུད་ཀྱིས་བྱིན་གྱིས་བརླབས་སོང་བ་ཅིག་ཡི་དམ་དེ་རྫུན་མ་ཡིན་པ་ཅིག་འདི་ནས་རྩ་ནས་གསུང་གི་མེད། ང་ཚོ་ཁས་ལེན་བྱེད་ཐུབ་ས་མ་རེད་ལབ། འོ་ད་འདི་བར་དུ་རེད། ཨ་ནི་འདི་ནས་འདི་མན་ཆད་དེ་ད་འདི་བར་དུ་དེ་རེད། ག་སོ་རེད། ཆད་ལྟ་ལ་དབུ་མར་སྨྲ་བའི་ལུགས་དགག་པ་ཟེར་བཤད་པ་རེད། ད་གསུམ་པ་ལུགས་གསུམ་པ། ད་ནི་ལུགས་གསུམ་པ། སངས་རྒྱས་ཐམས་ཅད་ཀྱི་དགོངས་པ། གཞུང་ལུགས་ཐམས་ཅད་ཀྱི་བསྟན་དོན། གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཤུལ། མཁས་པ་ཐམས་ཅད་ཀྱི་བཞེད་པའི་དོན་འདི་གཉིས་སུ་བྱས་ནས་འཆད་པ་ལ་ཟེར། ད་ནི་ཟེར་སྐབས་སུ་བབ་པ་རེད་བ། ད་སྐབས་སུ་བབ་པ་དེ་ལུགས་གསུམ་པ་བཤད་དགོས། ལུགས་གསུམ་པ་དེ་ནི་མཐའ་བྲལ་ལ་དབུ་མར་སྨྲ་བའི་ལུགས་བརྗོད་པ་ཟེར་ནས། དེ་ད་ལུགས་གསུམ་པ་དེ་དཔེ་མི་སྲིད་བསྔགས་བརྗོད་འོས་པའི་ཡུལ་རེད་དེ་བ་རེད་ཟེར་བ་རེད། ད་ནི་ལུགས་གསུམ་པ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཡང་རེད་དེ་བ་རེད་ཟེར་བ་རེད། ད་འདི་ལུགས་གསུམ་པ་དེ་གི་མཐར་ཐུག་ཡུལ་གྱི་གནས་ལུགས་དེ་སྤྲོས་བྲལ་ཤེས་དགོས་རེད། སྤྲོས་བྲལ་དེ་འདས་པའི་སངས་རྒྱས་དེ་ནི་འོད་སྲུང་ལྟ་བུ། ད་ལྟར་བའི་སངས་རྒྱས་ཤཱཀྱ་ཐུབ་པ། མ་འོངས་པའི་སངས་རྒྱས་བྱམས་པ་ལྟ་བུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཡང་དེ་རང་རེད་དེ་བ་རེད། ཁོང་ཚོའི་དགོངས་པའི་ཡུལ་ལས་ལྟ་བ་ད་ག་རང་ཞུ་གི་ཡོད་རེད་ཟེར་བ་རེད། ཨ་ནི་ཤེར་ཕྱིན་འབུམ་པ་ལ་སོགས་པའི་གཞུང་ལུགས་ཏེ། ངེས་དོན་གྱི་བཀའ་དང་བསྟན་བཅོས་ཐམས་ཅད་ཀྱི་བསྟན་དོན་དེ་བརྗོད་བྱ་ཡང་དེ་ནི་ལུགས་གསུམ་པ་ད་ག་རང་རེད་ཟེར་བ་རེད། འོ་ད་འདིའི་བར་འདིའི་སྐབས་སུ་འཇམ་དབྱངས་རྒྱལ་ལོ་གིས་ཚོགས་གཏམ་གཅིག་བཏང་འདུག་བ། བྱས་ཙང་འདི་རེད། ལུགས་གསུམ་པ། ལུགས་གསུམ་པ། ད་དེ་ཚོ་ད་ཚིག་ལས་བྲིས་པའི་རྩོད་པ་རེད། མཁས་པའི་བསྔགས་བརྗོད་འོས་པའི་རྩོད་པ་དེ་མ་རེད། ལུགས་གསུམ་པ་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དགོངས་པ། ཤེར་ཕྱིན་འབུམ་པ་ལ་སོགས་པའི་གཞུང་ལུགས་ཏེ། ངེས་དོན་གྱི་བཀའ་དང་བསྟན་བཅོས་ཐམས་ཅད་ཀྱི་བསྟན་དོན་དེ་བརྗོད་བྱ་རེད་གསུངས་པ་རེད། འདི་ལ་ཁོང་གིས་ཚོགས་གཏམ་ཞིག་བཏང་གི་འདུག་བ། ཤོག་ལྡེབ་དེ་རེད། 589་གི་ཕྲེང་དང་པོ་ནས་དགུ་པའི་བར་དུ་རེད། གསུམ་པ། རང་ལུགས་བཞག་པ་མི་ཁེགས་པར་བསྟན་པ་ནི། དེའི་མཇུག་ཏུ་ཁྱོད་ཀྱིས་རང་ལུགས་བརྗོད་པའི་ལུགས་སུ་བྱས་ནས། ད་ནི་ལུགས་གསུམ་པ། སངས་རྒྱས་ཐམས་ཅད་ཀྱི་དགོངས་པ། གཞུང་ལུགས་ཐམས་ཅད་ཀྱི་བསྟན་དོན། གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཤུལ། མཁས་པ་ཐམས་ཅད་ཀྱི་བཞེད་པ་འདི་ཉིད་རང་ལུགས་སུ་བྱས་ནས་འཆད་པ་ལ་ཞེས། ཐོག་མར་མཚམས་སྦྱར་གྱི་ཚིག་ཡི་གེར་བྲིས་པ་འདི་ཉིད་ནས་གླེན་རྟགས་དཔྱིས་ཕྱིན་པ་བསྟན་ཏེ། དབུ་མའི་ལྟ་བ་མཐར་ཐུག་པ་དེ་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཡིན་ཆུག་གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཡིན་པ་ཤིན་ཏུ་ཡ་མཚན་ཆེ་སྟེ། ཤེས་བྱ་ཆོས་ཅན། དབུ་མའི་ལྟ་བ་ལེགས་པར་མི་སྟོན་པའི་གཞུང་ལུགས་གཞི་མ་གྲུབ་པར་ཐལ། དབུ་མའི་ལྟ་བ་མཐར་ཐུག་དེ་ཉིད་གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཡིན་པའི་ཕྱིར་རོ་ཞེས་པ་འདི་བྲིས་པ་རེད། ད་ཁོ་གིས་ཟེར་དུས། དེ་ནས་ད་ལྟ་འདིར་བ། དེ། ཁྱོད་ཀྱིས་རང་ལུགས་བརྗོད་པའི་ལུགས་སུ་བྱས་ནས་ཟེར་དུས། གོ་རམས་པ་ཁྱོད་རང་གིས་ད་རང་ལུགས་བཞག་གི་ཡིན་མདོག་མདོག་བྱེད་ཀྱི་འདུག་ཟེར་བ་རེད། ག་འདྲ་བྱེད་ཀྱི་འདུག་ཟེར། ད་ནི་ལུགས་གསུམ་པ། སངས་རྒྱས་ཐམས་ཅད་ཀྱི་དགོངས་པ། གཞུང་ལུགས་ཐམས་ཅད་ཀྱི་བསྟན་དོན། གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཤུལ། མཁས་པ་ཐམས་ཅད་ཀྱི་བཞེད་པ་འདི་ཉིད་རང་ལུགས་སུ་བྱས་ནས་འཆད་པ་ལ་ཞེས། ཨ་ནི་ས་བཅད་འདི་འདྲ་ག་ཚོད་གཞུང་གི་མཚམས་སྦྱར་འདྲ་བོ་འདི་འདྲ་བྱེད་ཀྱི་འདུག་ཟེར་བ། མཚམས་སྦྱར་དེ་ཡག་པོ་རེད་པས། མཚམས་སྦྱར་དེ་ཡག་པོ་ག་རེ་མི་འདུག་མཚམས་སྦྱར་གྱི་ཚིག་ཡི་གེར་བྲིས་པ་དེ་ཉིད་ནས་གླེན་རྟགས་དཔྱིས་ཕྱིན་བསྟན་ཏེ། མགོ་མཚམས་སྦྱར་བྲིས་ཡོང་དུས་ཁོ་ན་ན་ལྐུགས་རྟགས་ཞིག་བསྟན་གྱི་འདུག་ཟེར་བ་རེད། གཞན་དག་ད་ཡིན་ད་ཡིན་ཟེར་བ་རེད་ད། ལུགས་གསུམ་པ་དེ། ལུགས་གསུམ་པ་དེ་གཟུགས་པོ་ཆ་ཚང་ད་ཁོ་གླེན་རྟགས་དང་ལྐུགས་པའི་ཨུ་ཚུགས་དང་མ་འགྲིག་པ་ཡིན་ད་ཡིན། དང་པོ་ལུགས་གསུམ་པ་བརྗོད་པ་ལ་མཚམས་སྦྱར་གྱི་ཡི་གེ་བཤད་ཡོང་དུས། མཚམས་སྦྱར་ཡི་གེ་བྲིས་ཡོང་དུས་ཁོ་ན་ཁྱོད་རང་ལྐུགས་རྟགས་ཞེ་པོ་བསྟན་གྱི་འདུག་ཟེར་བ་རེད། ག་རེ་བསྟན་གྱི་འདུག་ཟེར་ན། དབུ་མའི། དེ་རེད་བ། སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཟེར་བ། དབུ་མའི་ལྟ་བ་མཐར་ཐུག་དེ་ཉིད་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཡིན་དུ་ཆུག་ཟེར། ཀུན་མཁྱེན་གྱིས་གསུངས་པར་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཟེར་གསུངས་པ་རེད། བྱས་ཙང་འདི་ད་དབུ་མའི་ལྟ་བ་མཐར་ཐུག་དེ་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཡིན་པ་ཡིན་རྒྱུ་རེད་བཞག་དེ་ལ་རྙོག་དྲ་གང་ཡང་མེད་ཟེར་བ་རེད། ད་གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཟེར་ཏེ། དེ་ནས་ད་ཞེ་པོ་ཅིག་ཧ་ལས་པ་འདུག་ཟེར་བ་རེད། དེ་གསུངས་པ་ར། སངས་རྒྱས་ཐམས་ཅད་ཀྱི་དགོངས་པ། གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཟེར། གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཟེར་མཁན་དེ་ཤིན་ཏུ་ཡ་མཚན་ཟེར། ད་དེ་དགོད་བྲོ་པོ་འདུག་ཟེར་བ་རེད། དཔེ་མི་སྲིད་དགོད་བྲོ་པོ་འདུག་ཟེར། དེ་ལ་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། ཁོ་གཞན་དག་གང་ཡང་མ་རེད། སངས་རྒྱས་ཐམས་ཅད་ཀྱི་བསྟན་དོན་ནི་གཞུང་ལུགས་ཐམས་ཅད་ཀྱི། སངས་རྒྱས་ཐམས་ཅད་ཀྱི་དགོངས་པ། གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཟེར་བའི་ཚིག་གཉིས་པོ་གོང་འོག་སྒྲིག་མ་ཤེས་པ་རེད། ཁོ་གིས་དེ་གཞུང་ལུགས་ཐམས་ཅད་ཟེར་དུས་གང་ལ། དེ་ནས་བསྟན་བཅོས་ཐམས་ཅད་ཀྱི་ཁོ། བསྟན་བཅོས་ཐམས་ཅད་ཀྱི་རེད་འདུག་བསམ་པ་རེད། འབྲེལ་བ་མེད་པ་དེ་འདྲ་མ་རེད། ང་རང་ཚོ་གི་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཟེར་བ་དང་གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་གཉིས་སྒྲིག་དགོས་རེད། གོང་འོག་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཡང་རེད་ལ། དེ་ནས་སངས་རྒྱས་དེ་ཡིས་གསུངས་པའི་གཞུང་ལུགས་ཐམས་ཅད། སངས་རྒྱས་དེ་ཡིས་གསུངས་པའི་དེ་ནས་ངེས་དོན་གྱི་གཞུང་ལུགས་བསྟན། མདོ་དང་བསྟན་བཅོས་ཐམས་ཅད་ཀྱི་བསྟན་དོན་ཟེར་བརྗོད་བྱ་རེད་ཟེར་ལབ་རྒྱུ་རེད་དེ། འགྲིག་དགོས་གོང་ཁོ་ཁ་གཏོང་ནས་ལབ་དགོས་རེད་བ། དེ་འདྲ་བྱས་ན་ད་ལས་སླ་པོ་རེད་དེ། ག་རེ་བྱས་ན་རེད་དེ། དེ་ནས་དེ་ག་སུ་རེད་དེ། རྒྱ་གར་སྐད་དུ་ལབ་དུས་གང་ལ་རྒྱ་གར་སྐད་དུ་རེད་བ། རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ཨ་ལང་ཀར་ལབ་ཡོང་དུས་གང་ལ། ཨོ་ཁྱོད་རང་དེ་འདྲ་ཁྱོད་འགྲིག་མ་སོང་ལབ་ཁྱོད། དེ་ནས་ག་སུ་རེད། ཁྱོད་ད་ལྟ་དེ་རྒྱ་གར་སྐད་དུ་ལབ། རྒྱ་གར་སྐད་དུ་ལབ་ཡོང་དུས་གང་ལ་སཾ་སྐྲྀཏ་བོད་ཀྱི་འདུག་བ། དེ་ནས་ཡུལ་མི་རང་བཞིན་པའི་སྐད་བོད་ཀྱི་མི་འདུག་ཤ་སེ་སྐད་བོད་ཀྱི་མི་འདུག་ཟུར་ཆག་སྐད་བོད་ཀྱི་མི་འདུག་ཁྱོད་རང་འཁོར་གསུམ་ལབ་དང་གཅིག་པ་རེད། དེ་ཁོ་བསམ་བློ་མ་བཏང་བ་ཁྱོད་འགྲིག་མི་འདུག་ལབ་གཅིག་པ་རེད། རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ཨ་ལང་ཀ་ར་ལབ་ཡོང་དུས་གང་ལ། དེ་ནས་འགྲིག་མ་སོང་། ག་རེ་ཟེར་ན་ཁྱོད་རང་གིས་དེ་ནས་ཤ་སེ་སྐད་ཤ་ཟ་སྒྲ་སྒྲོག་གི་སྐད་ཐོག་ལ་ལབ་མ་སོང་བ། རྒྱ་གར་སྐད་ཡིན་ལབ་མཁན་ཅིག་སཾ་སྐྲྀཏ་གཅིག་པུ་ལབ་གི་འདུག་བ་ལབ་གཅིག་པ་གཅིག་རྐྱང་རེད། འགྲིག་མ་ཤེས་པ་རེད། ང་རང་ཚོ་འགྲེལ་བ་བརྒྱབ་དུས་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཟེར་དུས་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་དེ་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ལ་ཡང་ཡོད་རེད་ཟེར་བ་རེད། ད་འདི་གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཟེར་ན་སངས་རྒྱས་ཀྱིས་གསུངས་པའི་གཞུང་ལུགས་ཏེ་ངེས་དོན་གྱི་མདོ་དང་བསྟན་བཅོས་ཐམས་ཅད་ཀྱི་བསྟན་དོན་དེ་བརྗོད་བྱ་མཐར་ཐུག་ཡང་དེ་རང་རེད་ཟེར་འགྲེལ་དགོས་ཀྱི་རེད། ཁོ་གིས་དེ་འདྲས་མ་འགྲེལ་བ་བྱས་ནས་གཞུང་ལུགས་ཐམས་ཅད་ཟེར་ན་བསྟན་བཅོས་ཐམས་ཅད་ཞེས་པའི་དོན་དག་རེད། དེ་ཧ་ལས་པ་འདུག་ཟེར་བ་ར། ད་ཁོས་ཐལ་འགྱུར་བཏང་དགོས་རེད། ཤིན་ཏུ་ཡ་མཚན། ཤེས་བྱ་ཆོས་ཅན། དབུ་མའི་ལྟ་བ་ལེགས་པར་མི་སྟོན་པའི་གཞུང་ལུགས་གཞི་མ་གྲུབ་པར་ཐལ། དབུ་མའི་ལྟ་བ་མཐར་ཐུག་དེ་ཉིད་གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཡིན་པའི་ཕྱིར་ཐལ་འགྱུར་བཏང་བ་རེད། ད་ང་ཚོ་འདི་ལ་མ་གྲུབ་ཟེར་ལན་འགྲོ། རྟགས་མ་གྲུབ་ཟེར་ལན་ཞུ་རེད། ག་རེ་རྟགས་མ་གྲུབ་ལན་འགྲོ་ག་རེ་ཟེར་ན། དབུ་མའི་ལྟ་བ་མཐར་ཐུག་མི་སྟོན་པའི་མུ་སྟེགས་པའི་གཞུང་ལུགས་རྒྱག་ཚད་ང་ཚོ་ཁས་ལེན་རྒྱུ་རེད། གྲངས་ཅན་པའི་གཞུང་ལུགས་དེ་ཡང་དེ་ནས་དབུ་མའི་ལྟ་བ་མཐར་ཐུག་སྟོན་གྱི་ཡོད་མ་རེད། བྱེ་བྲག་པའི་གཞུང་ལུགས་དེ་ཡང་དེ་ནས་དབུ་མའི་ལྟ་བ་མཐར་ཐུག་སྟོན་གྱི་ཡོད་མ་རེད། ད་ག་ནང་བཞིན་དེ་ནས་ག་སོ་རེད། གཅེར་བུ་པ་གི་གཞུང་ལུགས་དེ་ཡང་དབུ་མའི་ལྟ་བ་མཐར་ཐུག་སྟོན་གྱི་ཡོད་མ་རེད་ལ། དེ་ནས་སེམས་ཙམ་པའི་གཞུང་ལུགས། བྱེ་བྲག་སྨྲ་བའི་གཞུང་ལུགས། མདོ་སྡེ་པའི་གཞུང་ལུགས་དེ་ཚོ་ཡང་དབུ་མའི་ལྟ་བ་མཐར་ཐུག་སྟོན་གྱི་ཡོད་མ་རེད། འོ་ན་ཁྱོད་རང་གིས་སངས་རྒྱས་ཐམས་ཅད་ཀྱི་དགོངས་པ་གཞུང་ལུགས་ཐམས་ཅད་བསྟན་དོན་ལབ་དུས་ག་རེ་བྱས་ལབ་པ་ཡིན་ཟེར་ན། ཁྱོད་རང་གི་གླེན་རྟགས་དང་པོ་ནས་ཁྱོད་རང་གི་དགག་ལན་གྱི་གླེན་རྟགས་དང་པོ་ནས་ཁྱོད་རང་བསྟན་ཚར་བ། རང་ལུགས་ལ་དགག་པ་བརྒྱབ་པའི་སྐབས་སུ་ཁྱོད་རང་གིས་ད་ལྐུགས་རྟགས་འདྲ་པོ་དེ་མགོ་དང་པོ་ནས་བསྟན་ཚར་བ་རེད་ཟེར་གྱི་རེད། ཚུར་ལབ་པ་ནས་ཕར་རེད། ག་རེ་བསྟན་པ་རེད་ཟེར་ན། སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཟེར་བའི་སངས་རྒྱས་དང་། གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཞེས་པའི་གཞུང་ལུགས་གཉིས་པོ་དེ་འབྲེལ་དགོས་ཀྱི་ཡོད། གོང་འོག་སྒྲིག་དགོས་ཀྱི་ཡོད། དེ་སྒྲིག་འགྲོ་དུས་སྒང་ལ་གཞུང་ལུགས་ཐམས་ཅད་ཟེར་ན་སངས་རྒྱས་དེས་བསྟན་པའི་གཞུང་ལུགས་དེ་ངེས་དོན་གྱི་མདོ་དང་བསྟན་བཅོས་ཀྱི་བསྟན་དོན་ཡིན་ཟེར་བའི་དོན་དག་རེད། དེ་རེད་མ་གཏོགས་དེ་ནས་བྱེ་བྲག་པའི་གཞུང་ལུགས་ནང་ལ་ཡང་དབུ་མའི་ལྟ་བ་མཐར་ཐུག་ཡོད། འོ་ད་གྲངས་ཅན་པའི་གཞུང་ལུགས་ནང་ནས་དབུ་མའི་ལྟ་བ་མཐར་ཐུག་ཡོད། སེམས་ཙམ་པའི་གཞུང་ལུགས་ནང་དབུ་མའི་ལྟ་བ་མཐར་ཐུག་ཡོད་ཟེར་ང་ཚོ་ལབ་གི་མ་རེད། བྱས་ཙང་ཁོ་རང་གིས་ང་ཚོ་ལབ་དུས། མཚམས་སྦྱོར་གྱི་ཚིག་ཡི་གེར་བྲིས་པ་དེ་ཉིད་ནི་གླེན་རྟགས་དཔྱིས་ཕྱིན་པ་བསྟན་ཏེ་ཟེར་ཏེ་ལབ་པ་རེད་དེ། མཚམས་སྦྱོར་ལ་དགག་པ་བརྒྱབ་ཡོང་དུས་སྒང་ལ་ཡང་དེ་ནས་གོང་འོག་སྒྲིག་མ་ཤེས་པའི་གླེན་རྟགས་དཔྱིས་ཕྱིན་པ་དང་པོར་བསྟན་ཚར་བ་རེད། འདི་བསྟན་པ་ཡིན་ཟེར་རྒྱུ་རེད། བྱས་ཙང་འདི་ལ་གླེན་རྟགས་མ་ཟེར་ན་ད་གླེན་རྟགས་པར་ཡོད་པར་ཡོད་མ་རེད། བྱས་ཙང་འདི་ལ་ད་ལབ་རྒྱུ་ཉུང་འགྲོ་དུས་ཞེ་པོ་ཅིག་ལབ་དགོས་སྣང་ཤར་བ་རེད་བ། ད་དཔེ་ཆའི་ད་ལོ་རམ་བྱེད་པའི་གཞུང་དེ་དཔེ་ཞེ་པོ་ཅིག་གཏོར་བཞག་དགོས་རེད་བསམ་ན་གཏོར་ཐུབ་ཀྱི་མ་རེད་བ། སངས་རྒྱས་ཐམས་ཅད་ཀྱི་བསྟན་དོན་ནི་གཞུང་ལུགས་ཐམས། སངས་རྒྱས་ཐམས་ཅད་དགོངས་པ་གཞུང་ལུགས་ཐམས་ཅད་བསྟན་དོན་ཟེར་ཏེ་གོང་འོག་སྒྲིག་དགོས་ཀྱི་ཡོད་རེད། བྱས་ཙང་གོང་འོག་སྒྲིག་མ་ཤེས་ནས་ཐལ་འགྱུར་དེ་འདྲ་བཏང་ན་ཨ་ནི་རྒྱ་གར་སྐད་དུ་ཨ་བྷི་ས་མ་ཨ་ལང་ཀ་ར་ཟེར་མཁན་དེ་མ་འགྲིག་པ་ཆགས་འགྲོ་གི་རེད། དེ་ལྟར་མ་འགྲིག་པ་ཆགས་དགོས་མ་དེ་ལ་གོ་བ་ལེན་དགོས་རེད། རྒྱ་གར་སྐད་ཟེར་ཏེ་རྒྱ་གར་སྐད་ནང་ནས་སཾ་སྐྲྀཏ་སྐད་དུ་རེད་ལབ་ན་འདིར་ཡང་གོང་འོག་སྒྲིག་དགོས་ཀྱི་རེད། དེ་འདྲས་མ་ཡིན་པ་བྱས་ཁ་ཐུག་ཚང་མ་ལ་ཁ་ཐུག་གོ་ཡིན་ཏེ་རྒྱ་གར་སྐད་དུ་ཨ་བྷི་ས་མ་ཀ་ར་ག་ཟེར་ཁོ་རང་གི་དེ་ནི་ག་སོ་རེད་དེ། མངོན་རྟོགས་རྒྱན་གྱི་འགྲེལ་པ་དེ་སྦུག་བླུགས་ཚར་བ་རེད། ཁོ་རང་གིས་མངོན་རྟོགས་རྒྱན་གྱི་འགྲེལ་པ་བྲིས་དུས་རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ཨ་ལང་ཀ་ར་ཟེར་བ་རེད། དེ་མི་འགྲིག་པར་ཐལ། རྒྱ་གར་དེ་ནས་པི་ཤ་སའི་སྐད་དུ་དེ་ནས་རྒྱ་གར་པི་ཤ་སའི་སྐད་དུ་དེ་ནས་མ་བརྗོད་པའི་ཕྱིར། དེ་ནས་ག་སོར་དེ་ཤ་ཟ་སྒྲ་ཤ་སའི་སྐད་དུ་མ་བརྗོད་པའི་ཕྱིར་ཟེར་གྱི་སྐྱོན་དེ་ཡོང་གི་ཡོད་རེད། དེ་མ་རེད། རྒྱ་གར་སྐད་དུ་ཟེར་ན་གོ་རྒྱུ་ཆེན་པོ་ཡོད་རེད། འདི་རྒྱ་གར་སྐད་ལ་སཾ་སྐྲྀཏ་སྐད་ཐོག་ལ་ལབ་གི་རེད་ཟེར་བ་དེ་འདི་ལ་ཡང་གོ་རྒྱུ་ཡོད་རེད། དེ་ཚིག་གོང་འོག་གཉིས་སྡེབ་དགོས་ཀྱི་ཡོད་རེད། སངས་རྒྱས་གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཟེར་བ་དང་། སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཟེར་ན་འགྲིག་དགོས་ཀྱི་ཡོད་རེད། བྱས་ཙང་དང་པོ་ནས་མ་གྲུབ་པའི་ཐལ་འགྱུར་བཏང་པ་ཡིན་དུས་ཨ་ནི་གླེན་རྟགས་དཔྱིས་ཕྱིན་པ་དང་པོ་ནས་བསྟན་པ་ཡིན་ཟེར་རྒྱུ་རེད། ད་དེའི་འོག་ལ་ཡང་གཅིག་ཡོད་རེད། ཡང་དེ་འདྲ་བྱུང་འདུག་ད་ལྟ་དེ། གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཤུལ་ཟེར་རྒྱུ་རེད། ད་ང་རང་ཚོ་འདི་གསུངས་པར་དེ་ནི་གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཤུལ་ཟེར་དུས་དེ་ནི་དེ་རེད། གང་སོ་རེད། འོ་ད་ལྟའི་འཕྲོ་དེ་ད་ལྟའི་འཕྲོ་དེ་ལྷག་ཤག་དེའི་589་གི་ཕྲེང་དགུ་པ་ནས་གསུངས་འདུག་ད་ད་གིན་སྔས་མ་སྐད་ཆ་འཕྲོས་འཕྲོས་དེ་རེད། ཕྱི་རོལ་མུ་སྟེགས་ཀྱི་གཞུང་ལུགས་འདི་ཙམ་ཞིག་དང་། བྱེ་བྲག་པའི་གཞུང་ལུགས་འདི་ཙམ་ཞིག་དང་མདོ་སྡེ་པ་དང་སེམས་ཙམ་གཞུང་ལུགས་འདི་ཙམ་ཡོད་པས་ཐམས་ཅད་ཀྱི་དབུ་མའི་ལྟ་བ་མཐར་ཐུག་ཁོ་ན་སྟོན་པ་ཡིན་ནོ་ཞེས་སྐད་ཆ་འདི་ནི་ད་ལན་ཁྱོད་ཀྱི་བུ་ག་གོང་མ་འདི་ནས་བྱུང་བ་མ་གཏོགས་སྔོན་ཆད་རྒྱ་བོད་གང་དུ་ཡང་ཐོས་མ་མྱོང་བ་གཏམ་མོ་ཟེར་བ་རེད། ད་འདི་ཅི་ཕན་རེད། ད་ཁོས་ཟེར་བ་ར། གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཟེར་བ་དེ། སངས་རྒྱས་དགོངས་པ་ཞེས་པ་དང་མ་འབྲེལ་ནས་སྤྱིར་བཏང་ནས་གཞུང་ལུགས་ཐམས་ཅད་སྤྱིར་བཏང་ནས་གཞུང་ལུགས་འཛམ་བུ་གླིང་ལ་ཡོད་པའི་གཞུང་ལུགས་ཚང་མ་གི་ལ་གོ་བ་ལེན་སོང་བ་འདི་ང་ཚོ་དེ་འདྲ་མ་རེད། ད་ཁོ་གི་དེ་ར་ཁོས་དེ་ལབ་དགོས་རེད། ད་ཁྱེད་རང་གི་ཕྱི་རོལ་ཁྱེད་རང་གི་གཞུང་ལུགས་ཐམས་ཅད་ཟེར་ན་འཛམ་བུ་གླིང་ལ་ཡོད་པའི་བསྟན་བཅོས་ཚང་མ་གི་དབུ་མའི་ལྟ་བ་མཐར་ཐུག་སྟོན་གི་ཡོད་ཟེར་གི་ཡོད་དེ་ཟེར་བ་ཡིན་ན། ཕྱི་རོལ་མུ་སྟེགས་བྱེད་ཀྱི་གཞུང་ལུགས་འདི་ཙམ་ཞིག་གིས་དབུ་མའི་ལྟ་བ་མཐར་ཐུག་སྟོན་གི་ཡོད་ཟེར་ན་ཁྱོད་སྐད་རྒྱབ་པ་ཟེར་བ་རེད། བྱེ་བྲག་སྨྲ་བའི་གཞུང་ལུགས་འདི་ཙམ་ཞིག་གིས་དབུ་མའི་ལྟ་བ་སྟོན་གི་ཡོད་ཟེར་སྐད་རྒྱབ་དང་ཟེར་བ། མདོ་སྡེ་པ་དང་སེམས་ཙམ་པའི་གཞུང་ལུགས་འདི་ཙམ་ཞིག་ཡོད་པ་ཐམས་ཅད་ཀྱིས་དབུ་མའི་ལྟ་བ་མཐར་ཐུག་ཁོ་ན་སྟོན་པ་ཡིན་ཞེས་ཁྱོད་ལབ་དགོས་རེད་ཟེར། དེ་འདྲའི་སྐད་ཆ་འདི་ནི་ད་ལན་ཁྱོད་ཀྱི་བུ་ག་གོང་མ་ནས་བྱུང་བ་མ་གཏོགས་ཁྱོད་རང་བུ་ག་གོང་མ་དེ་ཁ་རེད་བ། ཁྱོད་རང་གི་ཁ་ནས་ཐོན་གྱི་འདུག་མ་གཏོགས་སྔོན་ཆད་རྒྱ་གར་ལ་ཡང་དེ་འདྲའི་སྐད་ཆ་བཤད་ཀྱི་མི་འདུག་བོད་ལ་ཡང་དེ་འདྲ་བཤད་ཀྱི་མི་འདུག་སྔར་མ་བྱུང་བའི་སྐད་ཆ་གསར་པ་ཅིག་གོ་བ་རེད་ཟེར་བ་རེད། ད་འདི་ཅི་ཕན་རེད། ཁོ་གི་ས་བཅད་གོང་འོག་ས་བཅད་གཉིས་ཀྱི་གོང་འོག་འགྲིག་པའི་དོན་ཙམ་ལ་ཡང་དེ་ནས་རྨོངས་སོང་བ་རེད། རྨོངས་སོང་ནས་དེ་ནས་གཞན་ལ་ད་ནག་ཉེས་མེད་བཞིན་ནག་ཉེས་བཀོད་བཞིན་པ་རེད། ནག་ཉེས་མེད་བཞིན་དུ་ནག་ཉེས་བཀོད། ཁྲོན་པའི་སྦལ་པའི་གི་དེ་ནས་རྣམ་ཐར་བཟུང་། དགག་པའི་ཉི་མ་སྔ་རྒོལ་གྱི་ནམ་མ་ལ་དགག་པའི་ཉི་མ་ཤར་གྱི་གོ་སྐབས་དེ་གྲ་སྒྲིག་བྱས་ནས་ཨ་ནི་ནག་ཉེས་མེད་པའི་མི་ལ་ནག་ཉེས་བཀོད་པ་རེད། དེ་འདྲའི་གི་ད་དཀར་པོ་དཀར་རྐྱང་ལ་ནག་པོ་ནག་རྐྱང་བཟོ་ལྟ་དེ་ཁྱོད་རང་གིས་དེ་ནས་རྐང་ལག་གཉིས་ཀྱི་ནས་དེ་ནས་ཡན་ལག་གོང་མ་གི་དེ་འདྲས་བྱེད་ཐུབ་མ་གཏོགས་རྒྱ་གར་ལ་ཡང་དེ་འདྲས་བྱེད་མ་ཐུབ་པ་རེད། བོད་ལ་ཡང་དེ་འདྲས་བྱེད་མ་ཐུབ་པ་རེད་ཟེར་རྒྱུ་རེད། ག་རེ་ཟེར་ན། འདིར་བ་གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཟེར་བ་དེ་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ལ་ཟེར་བ་དང་འབྲེལ་དགོས་ཀྱི་ཡོད་རེད་མ་གཏོགས། གཞུང་ལུགས་ཐམས་ཅད་ཀྱི་བསྟན་དོན་ཟེར་ཏེ་གཞུང་ལུགས་དེ་ས་བཅད་དང་པོ་དང་འབྲེལ་བ་མེད་པར་འཛམ་བུ་གླིང་ལ་ཡོད་པའི་གཞུང་ལུགས་ཐམས་ཅད་ཀྱིས་ཨ་ནི་དབུ་མའི་ལྟ་བ་མཐར་ཐུག་སྟོན་གྱི་ཡོད་ཟེར་ཁས་ལེན་སྐོར་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་མེད་པ་ཡིན་ཙང་དེ་ནས་མུ་སྟེགས་པའི་གྲངས་ཅན་པའི་བསྟན་བཅོས་འདི་ག་ཙམ་ཅིག་བྱེ་བྲག་སྨྲ་བའི་བསྟན་བཅོས་འདི་ག་ཙམ་ཅིག་ཨ་ནི་མདོ་སྡེ་པའི་བསྟན་བཅོས་འདི་ག་ཙམ་ཅིག་སེམས་ཙམ་པའི་བསྟན་བཅོས་འདི་ག་ཙམ་ཅིག་གིས་དབུ་མའི་ལྟ་བ་མཐར་ཐུག་ཁོ་ན་བསྟན་པ་ཡིན་ཟེར་ང་ཚོ་ལབ་དགོས་ཡས་ཁོ་རང་ཡོད་མ་རེད། ལབ་དགོས། འདིའི་ཚབ་ལ་ཁོ་རང་ལབ་དགོས་རེད། ག་རེ་ཟེར་ན། སྔར་མ་བྱུང་བའི་མི་དཀར་པོ་ལ་ནག་པོ་བཟོ་དགོས་རེད། སངས་རྒྱས་ཐམས་ཅད་ཀྱི་དགོངས་པ་གཞུང་ལུགས་ཐམས་ཅད་བསྟན་དོན་ཟེར་བ་མཁས་པ་གཅིག་ལ་འདི་འདྲའི་གི་ས་བཅད་གཉིས་ཀྱི་གོང་འོག་སྒྲིག་མ་ཤེས་པའི་མཁས་པ་མ་བྱུང་བ་རེད། མཁས་པ་གཅིག་རེད། འདི་འདྲའི་གི་ད་ས་བཅད་གསལ་པོ་ཞེ་པོ་ཅིག་བྲིས་ཡོང་དུས་དཀར་པོ་དཀར་རྐྱང་ལ་ནག་པོ་ནག་རྐྱང་བཟོ་ཐུབ་མཁན་གྱི་མ་ཡིན་ཁ་གཡོག་བྱེད་མཁན་གྱི་མི་དེ་འདྲས། དེ་ནས་ཁྱོད་རང་གི་ཡན་ལག་གོང་མ་གི་དེ་འདྲས་ནག་ཉེས་བཀོད་ཐུབ་པར་མ་གཏོགས་གཞན་སྔོན་ད་འདྲ་ག་སོ་རེད། རྒྱ་གར་དང་བོད་ནས་མ་བྱུང་བའི་སྐད་ཆ་ཡིན་ཟེར་རྒྱུ་རེད། ད་དེ་རེད། དེ་ལན་འདུག་འཕྲོད་འགྲོ་གི་རེད། ད་དེ་ནས་དེ་རེད་བ་ག་སོ་རེད། འོ་ད་དེའི་རྗེས་ལ་གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཤུལ་ཟེར་དེར་ཡང་བཀོད་འདི་ལ་རེད། ག་སོ་འདི་ལ་བཀའ་བཀྱོན་བཏང་དགོས་རེད། གྲུབ་ཐོབ་ཐམས་ཅད་གཤེགས་ཤུལ་ཟེར་དེ་དེ་ནས་ད་གོང་དུ་རང་ལུགས་ཡུལ་གྱི་གནས་ལུགས་མཐའ་བཞི་སྤྲོས་བྲལ་དེ་ས་ར་ཧ་ལ་སོགས་པའི་གྲུབ་ཐོབ་ཐམས་ཅད་ཀྱིས་སངས་རྒྱས་ས་རུ་ཕེབས་པའི་གཤེགས་ཤུལ་ཟེར་ན་ཕེབས་ལམ་ངོ་མ་རེད་གསུངས་པ་རེད། འོ་དེ་ག་སོ་རེད། ས་ར་ཧ་སངས་རྒྱས་ས་ལ་ཕེབས་སོང་། གྲུབ་ཐོབ་ས་ར་ཧ་སངས་རྒྱས་ས་ལ་ཕེབས་པའི་ལམ་དེ་ཡང་ལྟ་བ་མཐའ་བཞི་སྤྲོས་བྲལ་རེད། ཨ་ནི་ད་ག་ནང་བཞིན་དེ་ནས་བི་རོ་པ་དང་དེ་ནཱ་རོ་པ་དང་དེ་ནས་ཏི་ལོ་པ་ལ་སོགས་པ་གྲུབ་ཐོབ་དེ་ཚོ་སངས་རྒྱས་ས་ལ་ཕེབས་པའི་ཕེབས་ལམ་དེ་ཡང་མཐའ་བཞི་སྤྲོས་བྲལ་ལྟ་བ་འདི་རེད་ཟེར་བ་རེད། བྱས་ཙང་རང་ལུགས་ཀྱི་དེ་ནི་ཡུལ་གྱི་གནས་ལུགས་མཐར་ཐུག་མཐའ་བཞི་སྤྲོས་བྲལ་དེ་གྲུབ་ཐོབ་ཐམས་ཅད་ཀྱི་སངས་རྒྱས་ས་རུ་ཕེབས་པའི་གཤེགས་ཤུལ་ལམ་ཕེབས་ལམ་ཡང་ངོ་མ་རེད་དེ་བ་རེད་ཟེར་བ། ད་འདི་ལ་ཁོས་བཀའ་བཀྱོན་བཏང་བ་རེད། དེ་རེད་བ། ཡང་ཤོག་ལྡེབ་800་དེ་རེད་བ། 589་གི་ཕྲེང་13་པ་ནས་འགོ་བཙུགས་པ་རེད། ཡང་གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཤུལ་ཡིན་པ་དང་གཤེགས་ཤུལ་ཡིན་པ་ཡང་གྲུབ་ཐོབ་ཀྱི་འཇོག་མཚམས་དང་གྲུབ་པ་ཐོབ་པ་ལ་རྒྱུས་ཅི་ཡང་མི་ཤེས་པའི་གཏམ་དེ་ཟེར། གཏམ་དེ་ཟེར་དེ་སྐད་ཆ་རེད། དེ་ཡང་གྲུབ་ཐོབ་ཐམས་ཅད་གཤེགས་ཤུལ་ཡིན་པ་ཡང་ཟེར། དེ་དུས་ག་རེ་ཟེར་བ་ཟེར་ན། ཡུལ་གྱི་གནས་ལུགས་མཐའ་བཞི་སྤྲོས་བྲལ་དེ་གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཤུལ་ཡིན་པ་ཡང་ང་ཚོས་ཁས་ལེན་ཐུབ་ས་མ་རེད་ཟེར་བ་འཇམ་དབྱངས་འཁོར་ལོ་གིས། ག་རེ་ཟེར་ན་ཁྱོད་རང་དང་པོ་གྲུབ་ཐོབ་ལབ་པ་ལ་གྲུབ་ཐོབ་ཀྱི་འཇོག་མཚམས་ཧ་གོ། གྲུབ་ཐོབ་ཟེར་ན་གྲུབ་ཐོབ་ཀྱི་ཚད་ཅིག་དགོས་སོང་། གྲུབ་ཐོབ་ཟེར་ན་འདི་འདྲ་ཅིག་ནས་བཞག་དགོས་རེད་ད། འདི་འདྲ་ཅིག་ལ་གྲུབ་ཐོབ་བཞག་དགོས་རེད་ད། གྲུབ་ཐོབ་ཀྱི་འཇོག་མཚམས་ཁྱོད་རང་ཤེས་ཀྱི་མི་འདུག་ཟེར་བ་རེད། ཨ་ནི་གྲུབ་པ་ཐོབ་པ་ལ་རྒྱུ་གང་དང་གང་འདི་ཁྱོད་ཤེས་ཀྱི་མི་འདུག་ཟེར། ད་འདི་ཁོ་གི་ཧམ་པ་རང་རེད་དེ་རེད། གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཤུལ་ཟེར་ལབ་པའི་སྐབས་སུ། ཀུན་མཁྱེན་ལ་གྲུབ་ཐོབ་ཀྱི་འཇོག་མཚམས་ཟེར། གྲུབ་ཐོབ་ཟེར་ན་ གྲུབ་ཐོབ་ཀྱི་ཚད་ག་ནས་འཇོག་དགོས་མིན་འཇོག་མཚམས་ཁྱོད་རང་ཤེས་ཀྱི་མི་འདུག་ཟེར་བ་རེད། གྲུབ་པ་ཐོབ་པ་ལ་དེ་ནས་རྒྱུ་གང་དང་གང་འདི་ཁོ་རང་ཁྱོད་རང་ཤེས་ཀྱི་མི་འདུག་ཟེར་བ་རེད། ཁོ་རང་ཞབས་འདྲེན་ཞུས་ཤག་འོག་ལ། འོག་ལ་ཁོ་རང་ཞབས་འདྲེན་ཞུས། ཁོ་རང་གི་གྲུབ་ཐོབ་དེ་རྩ་ནས་ངོས་བཟུང་ཐུབ་མི་འདུག་མི་བཟུང་བས་པས་ང་རང་ཚོ་ནི་གྲུབ་ཐོབ་དེ་ཚད་དཔེ་གྲུབ་ཐོབ་ཀྱི་ཚད་འདྲ་པོ་དེ་ཏག་ཏག་ཁོ་རང་ཡོད་རེད། ཁོ་རང་གྲུབ་ཐོབ་ཐོབ་པ་ལ་རྒྱུ་ག་རེ་དགོས་པ་དེ་ཏག་ཏག་ཡོད་རེད་དེ། ཁོ་རང་གྲུབ་ཐོབ་རྩ་ནས་གྲུབ་ཐོབ་ཀྱི་འཇོག་མཚམས་གྲུབ་པ་ཐོབ་པའི་རྒྱུ་རྩ་ནས་ཐག་ཆོད་ཀྱི་མི་འདུག་བྱས་ཙང་འདི་འོག་ལ་ཡོང་གི་རེད། སྐད་ཆ་མི་འདུག་ད་ལྟ་སྔ་དྲགས་འདུག་འོག་ལ་ཡོང་གི་འདུག་བྱས་ཙང་ཁོང་གིས་ཀུན་མཁྱེན་ལ་གསུངས་པའི་འདུག་བ། གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཤུལ་ཡིན་པ་ཡང་གྲུབ་ཐོབ་ཀྱི་འཇོག་མཚམས་དང་གྲུབ་པ་ཐོབ་པ་ལ་རྒྱུ་གཅིག་མི་ཤེས་པའི་གཏམ་སྟེ་ཟེར་བ་རེད། ཁྱོད་རང་གིས་གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཤུལ་ལབ་ཀྱི་འདུག་སྟེ། གྲུབ་ཐོབ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དེ་ཡང་ཁྱོད་ཧ་གོ་གི་མེད་པ་ཟེར་བ་རེད། གྲུབ་པ་ཐོབ་པ་ལ་རྒྱུ་ག་ཚོད་དགོས་མེད་དེ་ཡང་ཁྱོད་ཧ་གོ་གི་མེད་པ་ཟེར་བ་རེད། འདི་ལ་ང་ཚོས་ལན་སྤྲད་དགོས་རེད་ཟེར་ན། གྲུབ་ཐོབ་ཀྱི་འཇོག་མཚམས་མི་ཤེས་པ་རྟགས་མ་གྲུབ་ཟེར་རྒྱུ་རེད། གྲུབ་ཐོབ་ཟེར་ན་ག་འདྲ་ཞིག་ཟེར་གྱི་ཡིན་ན། གྲུབ་པ་ཐོབ་པའི་ཚད་དེ་ག་འདྲ་ཡིན་མིན་ཁྱོད་རང་ཤེས་ཀྱི་མི་འདུག་ཟེར་རྟགས་མ་གྲུབ་ཟེར་རྒྱུ་རེད། ང་ཚོས་ག་རེ་ཟེར་ན་དེ་རེད། གཉིས་པ། གྲུབ་པ་ཐོབ་པ་ལ་རྒྱུ་ག་རེ་ག་རེ་དགོས་ཀྱི་ཡོད་མེད་ཤེས་ཀྱི་མི་འདུག་ཟེར་བ་དེ་རྟགས་མ་གྲུབ་ཟེར་གྱི་རེད། བྱས་ཙང་། དེ་ནས་འཇོག་མཚམས་ཤེས་ཀྱི་མི་འདུག་ཟེར་བ་དེ་རྟགས་མ་གྲུབ་ཟེར། གྲུབ་པ་ཐོབ་པ་ལ་རྒྱུ་གང་དང་དགོས། རྒྱུ་མི་ཤེས་ཟེར་རྟགས་མ་གྲུབ་ཟེར་གྱི་རེད། འོ་ན་འཇོག་མཚམས་ག་རེ་རེད་ཟེར་ན་རེད། ང་ཚོ་རེད། གྲུབ་ཟེར་བ་དང་ས་ཟེར་བ་དེ་དོན་དག་གཅིག་པ་རེད་ཟེར་བ་རེད། བྱས་ཙང་གྲུབ་པ་ཐོབ་པ་ལ་གྲུབ་ཐོབ་ཟེར་ན། དང་པོ་ཚིག་གི་འགྲེལ་པ་བརྒྱབ་པ་ཡིན་ན་གྲུབ་ཐོབ་ཟེར་ན་གྲུབ་པ་ཐོབ་པ་དང་ས་ཐོབ་པ་གཉིས་དོན་དག་གཅིག་པ་རེད་ཟེར་བ་རེད། བྱས་ཙང་གྲུབ་པ་ཐོབ་པ་ལ་ཉུང་མཐའ་ལ་ས་དང་པོ་ཐོབ་དགོས། ཐེག་པ་ཆེན་པོའི་ས་དང་པོ་ཐོབ་དགོས་རེད། ཨ་ནི་གྲུབ་ཐོབ་ཆུང་ངུ་ཆགས་འགྲོ་གི་རེད། ཨ་ནི་གྲུབ་ཐོབ་འབྲིང་དེ་ས་བརྒྱད་པ། གྲུབ་ཐོབ་ཆེན་པོ་སངས་རྒྱས་ས་ལ་བཞག་དགོས་རེད། འདི་འདྲ་ཡིན་པ་མདོ་སྡེ་རྒྱན་ལས་གསུངས་པ་ཡིན་ཟེར་བ་རེད། ས་རྣམས་ཐམས་ཅད་མ་གྲུབ་དང་། གྲུབ་པ་དག་ཏུ་ཤེས་པར་བྱ། གྲུབ་པ་དག་ཀྱང་མ་གྲུབ་དང་། གྲུབ་པ་དག་ཏུ་ཤེས། གྲུབ་པ་དག་ཏུ་ཡང་འདོད་དོ་ཞེས་པའི་སྐབས་སུ། གྲུབ་ཐོབ་ཟེར་བ་དང་ས་ཐོབ་པ་གཉིས་དོན་གཅིག་ཏུ་གསུངས། ཨ་ནི་གྲུབ་ཐོབ་ཆུང་ངུ་དེ་ས་དང་པོ་ནས་གསུངས། གྲུབ་ཐོབ་འབྲིང་ས་བརྒྱད་པ་ནས་གསུངས། གྲུབ་ཐོབ་ཆེན་པོ་སངས་རྒྱས་ནས་ས་གསུངས་པ་རེད། བྱས་ཙང་ང་ཚོ་གྲུབ་ཐོབ་བཞག་ན་ཨ་ནི་གྲུབ་ཟེར་བ་དེ་ས་ལ་ཟེར་གྱི་མ་གཏོགས་ཁྱོད་རང་ནང་བཞིན་གྱི་མར་ཐོབ་པ་དང་དེ་ནི་ཧམ་པ་ཐོབ་པ་ལ་གྲུབ་ཐོབ་ཟེར་གྱི་མེད་ཟེར། ཁོ་རང་རེད། འབྲོག་པ་གྲུབ་ཐོབ་ཆགས་འགྲོ་དུས་ཁོ་ལ་མར་ཡོད་རེད་བ། ཁོ་རང་ལ་ཡང་དེ་གྲུབ་ཐོབ་ཆགས་པས་ཁོ་ལ་རྫུན་དང་ཧམ་པ་ཡོད་རེད། དེ་འདྲ་མ་རེད། ང་ཚོ་གྲུབ་ཟེར་བ་དེ་ས་ལ་ཟེར་དགོས་རེད། ས་ཐོབ་པ་དང་གྲུབ་པ་ཐོབ་པ་དོན་དག་གཅིག་པ་རེད་དེ། བྱས་ཙང་གྲུབ་ཐོབ་ཆུང་ངུ་དེ་ས་དང་པོ་ནས་བཞག་དགོས་རེད། འཇོག་མཚམས་གཅིག་རེད། གྲུབ་ཐོབ་འབྲིང་དེ་ས་བརྒྱད་པ་ནས་རེད། འཇོག་མཚམས་གཉིས་པ་རེད། གྲུབ་ཐོབ་ཆེན་པོ་སངས་རྒྱས་ས་ནས་རེད། དེ་འཇོག་མཚམས་གསུམ་པ་རེད། འདི་ཚོ་ཚང་མ་ཨ་ནི་ཁུངས་མེད་པ་མ་ཡིན་པ། མདོ་སྡེ་རྒྱན་ལེའུ་21པ་ལ་ས་རྣམས་ཐམས་ཅད་མ་གྲུབ་དང་། གྲུབ་པ་དག་ཏུ་ཤེས་པར་བྱ། གྲུབ་པ་དག་ཀྱང་མ་གྲུབ་དང་། གྲུབ་པ་དག་ཏུ་ཡང་འདོད་དོ་ཟེར་འདིས་བསྟན་པ་རེད། ད་དེ་ནས་ཁོ་གིས་ད་ག་སུ་རེད། གྲུབ་པ་ཐོབ་པ་ལ་རྒྱུ་ག་རེ་དགོས་ཤེས་ཀྱི་མི་འདུག་ཟེར་རྟགས་མ་གྲུབ་པ་རེད། ག་རེ་ཟེར་ན། གྲུབ་པ་ཐོབ་པ་ལ་དེ་ནས་བསྐལ་ཆེན་གྲངས་མེད་གཅིག་གི་རིང་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ནས་གཞི་ནས་དེ་ནས་ས་དང་པོའི་ཡེ་ཤེས་རྒྱུད་ལ་སྐྱེ་དགོས་རེད། བརྟེན་པ་རྣམས་ཀྱི་དོན་དམ་སྟེ། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ལ་སོགས་པ་དང་། མདོར་ན་བསྐལ་ཆེན་གྲངས་མེད་གསུམ་གྱི་བསྐལ་ཆེན་གྲངས་མེད་གསུམ་གྱི་ནང་ནས་བསྐལ་ཆེན་གྲངས་མེད་གཅིག་གི་རིང་ལ་ཚོགས་ལམ་ཐེག་ཆེན་ཚོགས་ལམ་དང་སྦྱོར་ལམ་དེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ནས་གཞི་ནས་གྲུབ་ཐོབ་ཆུང་ངུ་ས་དང་པོ་ཐོབ་དགོས་ཀྱི་རེད། བྱས་ཙང་གྲུབ་ཐོབ་ཀྱི་གྲུབ་པ་ཐོབ་པ་ལ་རྒྱུ་གཅིག་དགོས་པ་མི་ཤེས་ཟེར་བའི་རྟགས་མ་གྲུབ་ཟེར་གྱི་རེད། དེ་ལན་འཕྲད་བདེ་པོ་རེད་དེ་བ་རེད། ད་དེ་ནས་འདི་འོག་ལ་མ་ཁོ་གི་འདི་འདུག་ཡང་589གི་ཕྲེང་15པ་ནས་འགོ་བཙུགས་ཀྱི་ཡོད་རེད། ད་ཁོས་རྟགས་གསལ་དང་ཤེས་བྱ་ཆོས་ཅན། དབུ་མའི་ལྟ་བ་ཕྲ་མོ་མ་རྟོགས་པས་གྲུབ་ཐོབ་གཞི་མ་གྲུབ་པར་ཐལ། དབུ་མའི་ལྟ་བ་མཐར་ཐུག་དེ་ཉིད་གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཡུལ་ཡིན་པའི་ཕྱིར་རྟགས་ཁས་བླངས་ཞེས་པ་ལ་ང་ཚོ་འདོད་ལན་སྤྲད་ཀྱི་ཡོད་རེད། འདི་སྐབས་སུ་འདོད་ལན་སྤྲད། ཁོ་གི་ཐལ་འགྱུར་འདི་རེད། ཤེས་བྱ་ཆོས་ཅན། དབུ་མའི་ལྟ་བ་ཕྲ་མོ་མ་རྟོགས་པས་གྲུབ་ཐོབ་གཞི་མ་གྲུབ་པར་ཐལ། དབུ་མའི་ལྟ་བ་མཐར་ཐུག་དེ་གྲུབ་ཐོབ་ཐམས་ཅད་ཀྱི་གཤེགས་ཡུལ་ཡིན་པའི་ཕྱིར་རྟགས་ཁས་བླངས་ཟེར་བ་འདོད་ཟེར་གི་རེད། ད་འདོད་ཟེར་གི་འདོད་འདི་གལ་ཆེ་མེད་རེད། ད་འདོད་ལན་སྤྲད་པ་ཡིན་དུས་ཁོས་བར་ཐལ་འགྱུར་བྱེད་དགོས་རེད། 589ཕྲེང་17པ་ནས་མཇུག་ནས་འགོ་ཚུགས་ཡོད། འདོད་ན། ད་འདི་ནས་ཞབས་འདྲེན་ཞུས་སོང་བ་རེད། འདོད་ན་མཁས་མཆོག་ཤཱནྟི་པ་ལྟ་བུ་སེམས་ཙམ་པའི་གྲུབ་ཐོབ་གཞི་མ་གྲུབ་པ། སེམས་ཙམ་པའི་ད་ནི་སེམས་ཙམ་པའི་གྲུབ་ཐོབ་གཞི་མ་གྲུབ་པ་དང་། གྲུབ་ཐོབ་ཏུ་འཇོག་པ་ལ་ཤེས་ལམ་དབུ་མའི་ལྟ་བ་ཕྲ་མོ་རྟོགས་དགོས་པ་གང་ཞིག་སོ་སོ་སྐྱེ་བོ་ལ་དབུ་མའི་ལྟ་བ་མཐར་ཐུག་མེད་པའི་ཕྱིར་རྟགས་དང་པོ་དངོས་སུ་ཁས་བླངས། ཕྱི་མ་རེ་ཞིག་སོང་མོད། དེར་ཐལ། དོན་དམ་བདེན་པ་མཚན་ཉིད་པ་ནི་སོ་སོའི་ཡུལ་ལས་འདས་པའི་ཕྱིར། འཁོར་གསུམ་བསྙོན་མེད་དུ་ཅི་འདུག་ཟེར། འདི་ལ་ང་ཚོ་ལན་ག་འདི་ལ་འདོད་ལན་རེད་འདུག་སེམས་ཙམ་པས་འདོད་ན། སེམས་ཙམ་པས་འདོད་ན་མཁས་མཆོག་ཤཱནྟི་པ་ལྟ་བུ། སེམས་ཙམ་པའི་གྲུབ་ཐོབ་གཞི་མ་གྲུབ་པར་ཐལ་ཟེར་བའི་ཐལ་འགྱུར་ལ་ང་ཚོ་འདོད་ལན་སྤྲད་དེ། འདོད་ལན་སྤྲད་པ་ཡིན་དུས་འཁོར་གསུམ་ད་ཡོད་པར་ཡོད་མ་རེད། ཨ་ནི་འཁོར་གསུམ་བསྙོན་དུ་ཅི་འདུག་ཟེར་བ་དེ་ཧམ་པ་ཡིན་ཟེར་རྒྱུ་རེད། དེ་རེད་དེ་རེད། བྱས་ བྱས་ཙང་ཐལ་འགྱུར་དང་པོ་ལ་ཡང་འདོད་ལན་རེད། ཐལ་འགྱུར་གཉིས་པ་ལ་ཡང་འདོད་ལན་རེད། དེ་རེད་འདུག་ཤེས་བྱའི་ཆོས་ཅན་ནི་དབུ་མའི་ལྟ་བ་ཕྲ་མོ་མ་རྟོགས་པའི་སྒྲུབ་སྟོབས་གཞི་མ་གྲུབ་པར་ཐལ། དེ་ལ་ཡང་འདོད་ལན། ཁྱད་ཆོས་ཤཱནྟི་པ་ལྟ་བུ་སེམས་ཙམ་པའི་སྒྲུབ་སྟོབས་གཞི་མ་གྲུབ་པར་ཐལ། དེ་ལ་ཡང་འདོད་ལན་རེད། བྱས་ཙང་འཁོར་གསུམ་བསྙོན་དུ་མེད། བསྙོན་དུ་ཅི་འདུག་ཟེར་ཏེ་ཧམ་པ་ཡིན་ཟེར་གྱི་རེད། ད་དེ་ནས་ལྡེབ་གྲངས་590་ཐམ་པའི་ཕྲེང་དང་པོ་ནས་ཡང་ཁོས་ཐོབ་ཁོས་གཅིག་འགོ་བཙུགས་པ་རེད། འཇམ་དབྱངས་དཀར་ད་དེ་ལ་ཞབས་འདྲེན་ཞུ་དགོས། དེ་ལ་ད་སྒྲུབ་སྟོབས་ཟེར་ན་འཇོག་མཚམས་དེ་ཁོས་ཤེས་ཀྱི་མི་འདུག་སྒྲུབ་པ་ཐོབ་པ་ལ་རྒྱུ་ག་རེ་དགོས་པ་འདི་ཡང་ཤེས་ཀྱི་མི་འདུག་འདི་བསྟན་གྱི་འདུག་གསལ་པོ་ཞེ་པོ་ཅིག་ཁོང་གིས་ཅི་གསུང་གི་འདུག་ཨ། 590་ཐམ་པའི་ཕྲེང་དང་པོ་ནས། ཐོབ་བྱའི་སྒྲུབ་པ་ལ། ཐོབ་བྱའི་སྒྲུབ་པ་ལ་མཆོག་དང་ཐུན་མོང་། མཆོག་དང་ཐུན་མོང་དངོས་གྲུབ་གཉིས། ཐུན་མོང་གི་དངོས་གྲུབ་ཉིད་ལ་ཡང་ཆེན་པོ་སྒྲུབ་པ་བརྒྱད་དང་ཆུང་ངུ་ཞི་རྒྱས་དབང་དྲག་ལ་སོགས་པ་བཤད་པའི་ནང་ནས་ཆུང་ངུ་ཞི་རྒྱས་དབང་དྲག་གི་དངོས་གྲུབ་ཐོབ་པའི་སྒྲུབ་སྟོབས་ནི་ཕྱི་རོལ་པ་ལ་ཡང་དུ་མ་ཞིག་འོང་སྟེ། རིག་སྔགས་འཆང་བའི་རིག་སྔགས་འཆང་སྒྲུབ་པའི་རིག་སྔགས་འཆང་སྒྲུབ་པའི་དྲང་སྲོང་ཕྱི་རོལ་པ་མང་དུ་མཆིས་པའི་ཕྱིར་ཟེར་ཏེ་ཞབས་འདྲེན་ཞུས་སོང་བ་རེད། ཁོས་ཟེར་ཐོབ་བྱའི་སྒྲུབ་པ་ལ་ཟེར། ཅེས་ཐོབ་ན་སྒྲུབ་དང་ཐོབ་བྱའི་སྒྲུབ་པ་ལ། མཆོག་དང་ཐུན་མོང་གི་དངོས་གྲུབ་གཉིས་ཡོད་རེད་ཟེར། ད་ཐོབ་སྒྲུབ་ཐོབ་ཟེར་དུས་ཐོབ་ཡོང་ཡ་ཅིག་ཡོད་རེད། ཐོབ་ཡ་དེ་ལ་མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་གཉིས་ཡོད་རེད་ཟེར་གྱི་རེད། ད་འདིའི་སྐབས་སུ་སྒྲུབ་ཐོབ་ཀྱི་འཇོག་མཚམས་བུ་ལུགས་སོང་བ་རེད། རེད་བ། དེ་ནས་ད་ཐུན་མོང་གི་དངོས་གྲུབ་ཉིད་ལ་ཐོབ་ཡས་ཀྱི་ཐུན་མོང་གི་དངོས་གྲུབ་ཉིད་ལ་ཡང་ཆེན་པོ་སྒྲུབ་པ་བརྒྱད་ལྟ་བུ། ཆུང་ངུ་ཞི་རྒྱས་དབང་དྲག་ལ་སོགས་པ་མང་པོ་བཤད་ཡོད་རེད་ཟེར་བ། ད་འདི་སྒྲུབ་ཐོབ་འཇོག་མཚམས་པུ་ར་འཁྲུག་ཚར་བ་རེད། སྒྲུབ་ཐོབ་འཇོག་མཚམས་མ་ཤེས་པ་རེད། སྒྲུབ་པ་ཐོབ་པ་ལ་རྒྱུ་ག་རེ་ཡོད་དགོས་པ་དེ་འདི་ཤེས་ཀྱི་ཡོད་མ་རེད་ཁོ་གིས། ག་རེ་ཟེར་ན་སྒྲུབ་པ་ཐོབ་པ་ལ་ས་དང་པོ་ཐོབ་དགོས་རེད། ས་དང་པོ་ཐོབ་པར་བྱ་བ་ལ་དེ་ནས་སྒྲུབ་ཐོབ་བཞག་དགོས་མ་གཏོགས་པའི་དེ་ནས་ཐུན་མོང་གི་དངོས་གྲུབ་ཐོབ་མཁན་ཡང་སྒྲུབ་ཐོབ། ཐུན་མོང་མ་ཡིན་པའི་དངོས་གྲུབ་ཐོབ་མཁན་ཡང་སྒྲུབ་ཐོབ། འོ་དེ་རེད། དེ་ནས་ཐུན་མོང་གི་དངོས་གྲུབ་ཐོབ་ན་སྒྲུབ་པ་བརྒྱད་ཐོབ་མཁན་ཡང་སྒྲུབ་ཐོབ། ཆུང་ངུ་ཞི་རྒྱས་དབང་དྲག་གི་ལས་ཀ་བྱེད་ཐུབ་མཁན་ལ་སྒྲུབ་ཐོབ་ཆགས་སོང་བ་རེད། དེ་ནང་ནས་ཆུང་ངུ་ཞི་རྒྱས་དབང་དྲག་ལ་སོགས་པ་བཤད་པའི་ནང་ནས། ཆུང་ངུ་ཞི་རྒྱས་དབང་དྲག་དངོས་གྲུབ་ཐོབ་པའི་སྒྲུབ་ཐོབ་དེ་མུ་སྟེགས་པ་ལ་ཡང་ཡོད་རེད་ཟེར་བ་རེད། ད་ཐོབ་ཡས་ཀྱི་ད་སྒྲུབ་པ་སྒྲུབ་ཐོབ་ཟེར་དུས་ཐོབ་ཡས་ཅིག་ཡོད་རེད། ཐོབ་ཡས་དེ་ལ་མཆོག་དང་ཐུན་མོང་གཉིས་ཡོད་རེད། ཐུན་མོང་ལ་ཆེན་པོ་ཆུང་ངུ་གཉིས་ཡོད་རེད། ཆུང་ངུ་ལ་ཞི་རྒྱས་དབང་དྲག་གི་ཞི་རྒྱས་དབང་དྲག་གི་དེ་ནས་དངོས་གྲུབ་ཐོབ་པ་ཅིག་ཡོད་རེད་ཟེར། ཞི་རྒྱས་དབང་དྲག་གི་དངོས་གྲུབ་ཐོབ་པའི་སྒྲུབ་ཐོབ་མུ་སྟེགས་པ་ལ་ཡང་མང་པོ་འདུག་གསུངས་པ་རེད། ད་འདི་ཞབས་འདྲེན་ཞུས་ཚར་བ་རེད། སྒྲུབ་ཐོབ་ཀྱི་འཇོག་མཚམས་མ་ཤེས་པ་རེད། སྒྲུབ་ཐོབ་ཆགས་པ་ལ་རྒྱུ་ག་རེ་དགོས་པ་དེ་མ་ཤེས་པ་ད་གསལ་པོ་རེད་དེ་རེད། བྱས་ཙང་འདི་སྒྲུབ་ཐོབ་ཀྱི་འཇོག་མཚམས་མཐའ་དཔྱད་རེད་དོ། སྡུག་ཤོས་དེ་རེད་དོ། མཐའ་དཔྱད་རེད། སྒྲུབ་པ་ཐོབ་པ་ལ་རྒྱུ་གང་དང་གང་ལ་དེ་ཡང་རྩ་ནས་མ་ཤེས་པ་རེད། ག་རེ་ཟེར་ན་སྒྲུབ་ཐོབ་ཟེར་ན་འཇོག་མཚམས་དེ་མདོ་སྡེ་རྒྱན་ནས་ས་རྣམས་ཐམས་ཅད་མ་གྲུབ་དང་གྲུབ་པ་དག་ཏུ་ཤེས་པར་བྱ་ཞེས་པའི་སྒོ་ནས་བཞག་དགོས་རྒྱུ་ཡིན་པ་ལ་དེ་འདྲས་རྩ་ནས་ཧ་མ་གོ། སྒྲུབ་ཚད་ཐམས་ཅད་སྒྲུབ་ཐོབ་ཏུ་ཁས་བླངས་སོང་རེད། སྒྲུབ་ཚད་ཐམས་ཅད་སྒྲུབ་ཐོབ་ཏུ་ཁས་བླངས་པའི་གྲུབ་མཐའ་ཡིན་དུས་ད་འདི་ལ་ང་ཚོ་ཐལ་འགྱུར་བཏང་རྒྱུ་ཡིན་ཟེར་དགོས་རེད། འོ་ན་འབྲོག་པ་ཆོས་ཅན་སྒྲུབ་ཐོབ་ཡིན་པར་ཐལ་མར་གྲུབ་པའི་ཕྱིར་ཟེར་རྒྱུ་རེད། འཁོར་གསུམ། ཞིང་པ་ཆོས་ཅན་སྒྲུབ་ཐོབ་ཡིན་པར་ཐལ་འབྲུ་གྲུབ་པའི་ཕྱིར་འཁོར་གསུམ་ཟེར། ཚོང་པ་ཆོས་ཅན་སྒྲུབ་ཐོབ་ཡིན་པར་ཐལ་ནོར་གྲུབ་པའི་ཕྱིར་འཁོར་གསུམ། ཁྱོད་རང་ཆོས་ཅན་སྒྲུབ་ཐོབ་ཡིན་པར་ཐལ་རྫུན་དང་ཧམ་པ་གྲུབ་པའི་ཕྱིར་འཁོར་གསུམ་ཟེར་རྒྱུ་རེད། འདི་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད། བྱས་ཙང་ཁོ་རང་གི་སྒྲུབ་ཐོབ་ཀྱི་འཇོག་མཚམས་མ་ཤེས་པ་རེད། སྒྲུབ་པ་ཐོབ་པ་ལ་རྒྱུ་ག་རེ་ཧ་མ་གོ་རེད། སྒྲུབ་ཚད་ཐམས་ཅད་སྒྲུབ་ཐོབ་ལ་ཁྱེར་སོང་བ་རེད། དེ་ནས་བྱས་ཙང་འབྲོག་པ་ཡང་སྒྲུབ་ཐོབ་ལོས་འགྲོ་ཁོ་ལ་མར་གྲུབ་པ་རེད། ཞིང་པ་ཡང་སྒྲུབ་ཐོབ་ལ་ལོས་འགྲོ་ཁོ་འབྲུ་གྲུབ་པ་རེད། ཚོང་པ་ཡང་སྒྲུབ་ཐོབ་ལ་ལོས་འགྲོ་ནོར་གྲུབ་པ་རེད། ཁྱོད་རང་ཡང་ཁོ་རང་ཡང་སྒྲུབ་ཐོབ་ལ་ལོས་འགྲོ་རྫུན་ཡང་གྲུབ་ཧམ་པ་ཡང་གྲུབ་པ་རེད། དེ་འདི་ལ་འགྲོ་ཡོང་བ་ས་ཡོད་མ་རེད། ད་དེ་འདྲ་ཡིན་ཟེར་རྒྱུ་རེད། དེ་ནས་བ་ལ་དེ་འདུག་དེའི་འོག་ལ་590་ཐམ་པའི་གི་ཕྲེང་བཞི་པ་ནས་ཕྲེང་བཞི་པའི་ཕྱེད་ཀ་ནས་དེ་བས་ན་གྲུབ་ཐོབ་ཐམས་ཅད་ཀྱི་དབུ་མའི་ཕྲ་མོའི་ལམ་ནས་གཟིགས་པར་ཐག་རྦད་ཀྱིས་བཅད་པ་འདི་ནི་ཁྱོད་ཀྱི་བླ་མ་འོག་ནས་མིང་དོན་དཀའ་བ་ཞིག་གནང་བ་འདི་ཉིད་ཀྱིས་རྒྱུད་སྡེའི་དོན་ལ་སྒྲིབ་པར་བྱེད་མ་བྱེད་ལན་གསལ་བར་བཏབ་སྟེ་ལྟད་མོ་ཆེའོ་ཟེར་བ། ད་འདི་ངོར་ཆེན་ནས་རྙེད་དགོས་ཀྱི་ཡོད་རེད། རེད་བ། དེ་བས་ན་ད་དེ་བས་ན་ཟེར་དུས་ཀར་ད་གྲུབ་ཐོབ་ཟེར་མཁན་དེ་དེ་ནས་དཔེ་འཇོག་མཚམས་དེ་དེ་ཤེས་ཀྱི་མི་འདུག་ཟེར་བ་རེད། དེ་ང་ཚོས་བཤད་ཚར་བ་ཡིན་ཟེར་བ་རེད། སྒྲུབ་པ་ཐོབ་པ་ལ་རྒྱུ་ག་རེ་དགོས་ཀྱི་ཡོད་མེད་དེ་ཡང་ཁྱོད་རང་ཤེས་ཀྱི་མི་འདུག་དེ་འདྲས་བཤད་ཚར་བ་རྒྱུ་མཚན་དེ་ཡི་དུས་ཁྱེད་རང་གིས་གྲུབ་ཐོབ་ཐམས་ཅད་དབུ་མའི་ལྟ་བ། གྲུབ་ཐོབ་ཐམས་ཅད་ཀྱི་དབུ་མའི་ལྟ་བ་ཕྲ་མོ་ནས་དེ་ནས་ཕྲ་མོའི་ལམ་ནས་གཟིགས་པར་ཐག་རྦད་ཀྱིས་བཅད་པ་འདི་ནི་ཟེར་དུས། ཁྱོད་རང་གི་གྲུབ་ཐོབ་ཡིན་ན། དབུ་མའི་ལྟ་བ་མཐར་ཐུག་མངོན་སུམ་དུ་རྟོགས་པས་ཁྱབ་ཟེར་བའི་དེའི་སྟེང་དུ་ཐག་རྦད་ཀྱིས་བཅད་ཀྱི་འདུག་ཟེར། རྦད་ཀྱིས་བཅད་པ་དེ། དེ་ནས་དེ་རྦད་ཀྱིས་བཅད་པ་དེ་ཁྱོད་རང་གི་བླ་མ་དེ་ནས་ངོར་ཆེན་གྱི་དེ་ནས་ག་སོ་རེད། དེ་ཡིན་ག་སོ་ངོར་ཆེན་གྱི་དེ་ནས་གསུང་ཡིན་གྱི་རེད་ཟེར་བ་རེད། འདི་ངོར་ཆེན་གྱི་གསུང་ཡིན་ན། ཁྱོད་ཀྱི་བླ་མ་འོག་ནས་མིང་འདོན་པར་དཀའ་བ། འདི་ཉིད་རྒྱུད་སྡེའི་དོན་ལ་འགྲིག་མ་འགྲིག་བྱས་པ། ད་ངོར་ཆེན་ཟེར་མཁན་དེ་དེ་ནི་རྒྱུད་སྡེ་ལ་ག་ཚོད་ཁས་ལེན་ཡོད་ཁས་ལེན་ག་ཚོད་ཡིན་པ་དེ་ད་ལམ་སང་འདིས་ཐོན་གྱི་འདུག་ཟེར་བ་རེད། ད་ཡིན་ན་ལྟད་མོ་ཆེ་བ་ཟེར་རང་ཡང་ཞབས་འདྲེན་ཞུ་བླ་མ་ཡང་ཞབས་འདྲེན་ཞུ་གི་འདུག་ད་ཟེར་བ་རེད། དེ་རེད་བ། འདི་རེད་དེ་གང་ཡང་མ་བྱུང་བ་རེད། ཁོ་རང་གི་ཞབས་འདྲེན་ཞུ་རྗེ་རིན་པོ་ཆེའི་ཞབས་འདྲེན་མཉམ་དུ་ཞུ་འགྲོ་གི། རྗེ་གིས་འདི་འདྲ་རྩ་ནས་གསུང་གི་མ་རེད། དེ་ནས་ག་སོ་རེད། མུ་སྟེགས་པ་ལ་གྲུབ་ཐོབ་ཡོད་ཟེར་རྗེ་རིན་པོ་ཆེ་གསུང་གི་མ་རེད། ཞི་རྒྱས་དབང་དྲག་ཐོབ་པ་ལ་གྲུབ་ཐོབ་ཡིན་པ་རྗེ་རིན་པོ་ཆེ་གསུང་གི་མ་རེད། ཐུན་མོང་གི་དངོས་གྲུབ་སྒྲུབ་པ་ལ་གྲུབ་ཐོབ་ཡིན་པ་རྗེ་རིན་པོ་ཆེ་གསུང་གི་མ་རེད། བྱས་ཙང་དེ་ཡིན་དུས་བླ་མའི་ཞབས་འདྲེན་ཡང་ཞུས་རང་གི་ཞབས་འདྲེན་ཡང་ཞུས་སོང་བ་རེད། དེ་ལ་ཁོས་ལབ་ཡ་འདི་ལབ་གི་རེད། དེ་གྲུབ་ཐོབ་ཟེར་མཁན་དེ་དཔེ་ཁྱབ་ཆེན་པོ་རེད། ཐོབ་ཡས་ལ་མཆོག་ཐུན་མོང་། ཐུན་མོང་དངོས་གྲུབ་ལ་ཡང་ཆེན་པོ་བརྒྱད་སྒྲུབ་པ་བརྒྱད་ཆུང་ངུ་ཞི་རྒྱས་དབང་དྲག་ལྟ་བུ། ཞི་རྒྱས་དབང་དྲག་ལྟ་བུ་ཆ་བཞག་ན་མུ་སྟེགས་པ་ཡང་གྲུབ་ཐོབ་མང་པོ་ཡོད་རེད། དེ་འདྲས་བཤད་ཚར་བ་ཡིན་དུས་ཁྱོད་རང་གི་གྲུབ་ཐོབ་ཡིན་ན་དབུ་མའི་སྣང་བ་དབུ་མའི་ཡུལ་གྱི་དབུ་མའི་མཐར་ཐུག་རྟོགས་པའི་དེ་ནས་མངོན་སུམ་རྟོགས་པའི་གང་ཟག་ཡིན་པས་ཁྱབ་ཟེར་ཐག་རྦད་ཀྱིས་བཅད་རྒྱུ་དེ་ཨ་ནི་ཡག་པོ་གང་ཡང་མ་རེད། འདི་འདྲ་དེ་ཁྱོད་རང་གི་བླ་མ་རོང་སྟོན་ག་ཚོད་དེ་ངོར་ཆེན་གྱི་གསུང་ཡིན་ས་རེད། དེ་འདྲ་ཡིན་ན་ད་ངོར་ཆེན་དེ་རྒྱུད་སྡེ་ལ་མཁས་མ་མཁས་དེ་ད་འདིས་ཐོན་གྱི་ཡོད་པའི་དུ་ལྟད་མོ་ཆེན་པོ་འདུག་ཟེར་བ་རེད། འདི་ལ་ང་ཚོ་ལན་འབྲི་ག་རེད་ཟེར་ན། དེ་ནས་ཁྱོད་རང་གིས་ད་གྲུབ་ཐོབ་ཟེར་མཁན་དེ་འཇོག་མཚམས་དེ་ས་རྣམས་ཐམས་ཅད་གྲུབ་པ་དང་ལ་སོགས་པའི་སྟེང་ནས་བཤད་རྒྱུ་ཡིན་པ་ལ་འདི་གི་རྣམ་གཞག་ཟུར་ཙམ་ཅིག་ཧ་མ་གོ་ནས་གྲུབ་ཚད་ཐམས་ཅད་གྲུབ་ཐོབ་ཏུ་སྐྱེལ་སོང་བ་རེད། དེ་ནས་ག་སོ་རེད། འབྲོག་པ་ཡང་གྲུབ་ཐོབ་ཏུ་སྐྱེལ། ཞིང་པ་ཡང་གྲུབ་ཐོབ་ཏུ་སྐྱེལ། ཚོང་པ་ཡང་གྲུབ་ཐོབ་ཏུ་སྐྱེལ། ཁྱོད་རང་ཡང་གྲུབ་ཐོབ་ཏུ་སྐྱེལ་བ་རེད་ཟེར་བ་རེད། བྱས་རེད་དེ་རེད། དེ་འདྲ་ཡིན་དུས་གྲུབ་ཐོབ་ཡིན། གྲུབ་ཐོབ་ཡིན་ན། གཅིག་སྒྲུབ་ན་ཁོ་གྲུབ་ཐོབ་ཡིན་པ་ཐག་རྦད་བཅད་ཀྱི་རེད། ཁྱོད་རང་གིས་དེ་ནས་ང་ཚོ་དེ་ཡག་པོ་རེད་དེ་བ་རེད། ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་རྟོགས་མ་ཐུབ་ན་གྲུབ་ཐོབ་མ་རེད། གྲུབ་ཐོབ་ཡིན་ན་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་རྟོགས་དགོས་པའི་ཁྱབ་པ་རེད་ཟེར་ཏེ་ཁོང་མདོ་སྡེ་རྒྱན་ཡོད་རེད། ང་ཚོ་དེ་ཡག་པོ་རེད། ཁྱོད་རང་གིས་གྲུབ་ཚད་ཐམས་ཅད་གྲུབ་ཐོབ་ལ་ཐག་རྦད་ཀྱིས་བཅད་པ་ཡིན་དུས་ད་ཁྱོད་མདོ་རྒྱུད་གཉིས་ཀའི་དོན་ལ་སྒྲིབ་པར་བྱེད་མ་བྱེད། མ་བྱས་པའི་དོན་དེ་ཉིད་ད་འདི་གིས་གསལ་བར་ཤིན་ཏུ་ནས་གསལ་བར་སྟོན་པ་ཡིན་དུས་ལྟད་མོ་གོང་དེ་ལས་འདི་བརྒྱ་འགྱུར་སྟོང་འགྱུར་ཆེ་བ་འདུག་ཟེར་རྒྱུ་རེད། འོ་དེ་རེད་ད། ད་འདི་མཇུག་ལ་མ་དེ་འདུག་དེ་མཇུག་ལ་མ། དེ་མཇུག་ལ་མ། དེ་རེད་བ་ག་སོ་རེད། ད་མཁས་པ་ཐམས་ཅད་ཀྱིས་ཤེས་འདི་འོག་ལ་མ་ད་དེ་འོག་ལ་མ་དེ་ཡོང་གི་འདུག་ད་ད་འདི་ད་དེ་ད་གིན་དེ་མཇུག་ལ། མཁས་པ་ཐམས་ཅད་ཀྱི་བཞེད་དོན་དེ་ཉིད་རང་ལུགས་སུ་བྱས་ནས་སོ། མདོར་ན་ད། ལུགས་གསུམ་པ་དེ་སངས་རྒྱས་ཐམས་ཅད་ཀྱི་དགོངས་པ། གཞུང་ལུགས་ཐམས་ཅད་ཀྱི་བསྟན་དོན། གྲུབ་ཐོབ་ཐམས་ཅད་ཀྱི་བཤད་ཤུལ་རེད་དེ། ད་ག་ནང་བཞིན་མཁས་པ་ཐམས་ཅད་ཀྱི་བཞེད་པའི་དོན་ཟེར་ན། ཨ་ནི་ཀླུ་སྒྲུབ་ལ་སོགས་པའི་ངེས་དོན་གྱི་མཁས་པ་ཐམས་ཅད་ཀྱི་བཞེད་པའི་དོན་ཡང་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་མཐའ་བཞིའི་སྤྲོས་བྲལ་འདི་ཉིད་རེད་དེ་ཡིན་དུས་ད་འདི་ཉིད་རང་ལུགས་སུ་བྱས་ནས་འཆད་པ་ལ་ཟེར་བ་རེད། དེ་ནས་གནས་ལུགས་བསྟན་པའི་སྣོད་ངོས་བཟུང་བ་ཟེར་ན་དབུ་མའི་ལྟ་བ་བཤད་ས་དེ་དང་པོ་ངོས་བཟུང་བ་རེད། ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་དེ་གནས་ལུགས་མཐའ་བཞིའི་སྤྲོས་བྲལ་དེ་བསྟན་པའི་སྣོད་ངོས་བཟུང་བ་རེད། ད་ནི་མཐའ་བཞིའི་ལྟ་བ་མཐའ་བཞིའི་སྤྲོས་བྲལ་སྟོན་པའི་སྣོད་དེ་ངོས་བཟུང་བ་རེད། དེ་ནས་བསྟན་བྱ་ཡུལ་གྱི་གནས་ལུགས་མཐར་ཐུག་མཐའ་བཞིའི་སྤྲོས་བྲལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད། བསྟན་བྱ་གནས་ལུགས་ཀྱི་རང་བཞིན་དེ་བཤད་པ་རེད། ཨ་ནི་ཡིད་ཆེས་པའི་ལུང་དང་སྦྱར་བ་ཟེར་ན་ད། དེ་ནས་རང་ལུགས་ཡུལ་གྱི་དབུ་མའི་ལྟ་བ་མཐར་ཐུག་མཐའ་བཞིའི་སྤྲོས་བྲལ་ཟེར་མཁན་དེ། དེ་ནས་སངས་རྒྱས་ཐམས་ཅད་ཀྱི་དགོངས་པ། གཞུང་ལུགས་ཐམས་ཅད་ཀྱི་བསྟན་དོན། གྲུབ་ཐོབ་ཐམས་ཅད་ཀྱི་བཤད་ཤུལ། མཁས་པ་ཐམས་ཅད་ཀྱི་བཞེད་དོན་ཡིན་པ་དེ། དམ་བཅའ་ཙམ་གྱིས་མི་འགྲིག་པ་ཡིན་དུས། རྒྱབ་ལྗོངས་ཀྱི་ལུང་རྒྱབ་སྐྱོར་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ལ་ཡིད་ཆེས་པའི་སངས་རྒྱས་ཀྱི་ལུང་དང་སྦྱར་བ་དང་ས་བཅད་གསུམ་ཡོད་པ་ལས་དང་པོ། གནས་ལུགས་བསྟན་པའི་སྣོད་ངོས་བཟུང་བ་ནི་ཟེར་བ་རེད། དབུ་མའི་གྲུབ་མཐའ་བསྟན་པའི་ཡུལ་གྱི་གདུལ་བྱ་དེ་ལ། ཕྱི་ནང་གི་དངོས་པོར་སྨྲ་བའི་གྲུབ་མཐའ་གང་རུང་ལ་ཞུགས་པ་གྲུབ་མཐས་བློ་བསྒྱུར་བ་གཅིག་དང་། གྲུབ་མཐས་བློ་མ་བསྒྱུར་བར་ཐེག་ཆེན་གྱི་རིགས་སད་པའི་སྟོབས་ཀྱིས་གནས་ལུགས་རྟོགས་པའི་དོན་དུ་གྱུར་པ་གཉིས་ཡོད་པ་ལ་ཟེར་དུས། ད་དབུ་མའི་གྲུབ་མཐའ་བསྟན་པའི་ཡུལ་གྱི་གདུལ་བྱ་དེ་ལ་དབུ་མའི་གྲུབ་མཐའ་བསྟན་པའི་ཡུལ་གྱི་གདུལ་བྱ་ཟེར་ན། དབུ་མའི་གྲུབ་མཐའ་སྟེ། ཡུལ་གྱི་གནས་ལུགས་མཐར་ཐུག་མཐའ་བཞིའི་སྤྲོས་བྲལ་བསྟན་པའི། དེ་ནས་ཡུལ་གྱི་གདུལ་བྱ་དེ་ལ་ཨ་ནི་རིགས་མ་འདྲ་བ་གཉིས་ཡོང་གི་རེད་ཟེར་གི་རེད། ག་འདྲ་རེད་ཟེར་ན། དེ་ནས་ཕྱི་ནང་གི་དངོས་པོ་སྨྲ་བའི་གྲུབ་མཐའ་གང་རུང་ལ་ཞུགས་ཟེར་དུས། དང་པོ་ཨ་ནི་མུ་སྟེགས་པའི་གྲུབ་མཐའ་ལ་ཡང་ཞུགས། ཡང་ན་དང་པོ་ནང་པ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ལྟ་བུའི་གྲུབ་མཐའ་ལ་ཕར་ཞུགས། ཞུགས་ནས་དེ་ནས་གྲུབ་མཐས་བློ་བསྒྱུར་བ་ཟེར་ན། དེ་ནས་ག་སོ་རེད། དེ་ནས་ཕྱི་ནང་གི་གྲུབ་མཐའ་དེ་ཚོ་གི་བསམ་བློ་དང་བཅོས་བསྒྱུར་ཐེབས་སོང་བ་གཅིག་མདོར་ན་ཕྱི་ ཕྱི་ནང་གི་དངོས་པོར་མེད་པའི་གྲུབ་མཐའ་གང་རུང་ལ་ཞུགས་ཟེར་དུས། དང་པོ་དེ་ནས་ཕྱི་ནང་གི་དངོས་པོར་སྨྲ་བའི་གྲུབ་མཐའ། དངོས་པོ་སྨྲ་བའི་གྲུབ་མཐའ་གང་རུང་ལ་ཞུགས། ཨ་ནི་དེ་ནས་ཁོང་ཚོའི་གཞུང་ལ་དེ་ནས་སློབ་སྦྱོང་བྱེད། སློབ་སྦྱོང་བྱེད་འགྲོ་དུས་སྒང་ལ་གྲུབ་མཐའི་འགྱུར་བློ་བྱེད་ཀྱི་ཟེར་ན། ཨ་ནི་གྲུབ་མཐའ་དེ་ཚོའི་རྐྱེན་བྱས་ནས་ཨ་ནི་བློ་ཆ་ཚང་འགྱུར་སོང་བ་འགྱུར་ནས། དེ་ནས་དཔེར་ན་གྲངས་ཅན་པ་ལྟ་བུ་ཡིན་ན་ནི་བདག་ལས་སྐྱེ་བ་ཡོད་ཟེར་བ་ལྟ་བུ། དེ་འདྲའི་གི་མུ་སྟེགས་པའི་གྲུབ་མཐའི་གི་དེ་ནས་བློ་བསྒྱུར་ནས་བདག་སྐྱེ་ཁས་ལེན་གྱི་ཅིག་ཆགས་འགྲོ་གི་རེད་ཟེར། ཡང་ན་དེ་ནས་བྱེ་བྲག་སྨྲ་བའི་དེ་ནས་གྲུབ་མཐའ་ལ་ཞུགས། སློབ་སྦྱོང་བྱས། ཨ་ནི་བློ་བསྒྱུར་ནས་བྱེ་བྲག་སྨྲ་བའི་དེ་ནས་གཞུང་དེ་ནས་དེ་ག་སུ་རེད། དེ་ནས་གཞི་དུས་གསུམ་ཐམས་ཅད་རྫས་ཡོད་ཡིན། དེ་ནས་མྱང་འདས་ལྟ་བུ་རྫས་གྲུབ་ཡིན་ཟེར་བ་འདྲ་བོ། གཟུང་བ་ཆ་མེད་ཡིན་ཟེར་བ་ལྟ་བུ་དེ་འདྲའི་ཁས་ལེན་མཁན་གྱི་གྲུབ་མཐའ་སྨྲ་བ་ཆགས་འགྲོ་གི་རེད་ཟེར་བ། ཨ་ནི་དེ་ནང་བཞིན་སེམས་ཙམ་པ་ལ་ཞུགས། སེམས་ཙམ་པའི་གཞུང་ལ་སློབ་སྦྱོང་བྱས། ཨ་ནི་གྲུབ་མཐའ་དེ་གའི་སེམས་ལ་བཅོས་བསྒྱུར་ཐེབས། མདོ་སྡེ་པའི་གྲུབ་མཐའ་ལ་ཞུགས། སློབ་སྦྱོང་བྱས། དེ་ནི་མདོ་སྡེ་པའི་གྲུབ་མཐའ་དེ་རྐྱེན་བྱས་ནས་སེམས་ལ་བཅོས་བསྒྱུར་ཐེབས་ཀྱི་རེད་ཟེར། དེ་འདྲའི་ཅིག་ཡོང་གི་རེད་ཟེར་བ་རེད། འོ་ད་འདིའི་སྐབས་སུ་དེ་ནི་ཡང་འདི་ལ་འཇམ་དབྱངས་དགའ་བློས་གསུང་གི་འདུག་བ། དེ་ལ་དེ་རེད། ད་ད་ལྟའི་དེ་མཇུག་ལ་ཤོག་ལྡེབ་590་ཐམ་པའི་ཕྲེང་བརྒྱད་པའི་ཕྱེད་ཀ་ནས་བཟུང་ནས་ཕྲེང་23་བར་དུ་འདི་སླེབས་ཀྱི་འདུག་བ། ད་ལྟའི་དེ་སྐད་ཆ་དེ་དང་། ད་ནི་དཔྱད་པ་དངོས་ལ་ཤེས་པར་བྱ་སྟེ། གནས་ལུགས་སྟོན་པའི་ངོས་བཟུང་བ། བསྟན་བྱ་གནས་ལུགས་ཀྱི་རང་བཞིན་ཡིད་ཆེས་པའི་ལུང་དང་སྦྱར་བ་གསུམ་ལས། ཞེས་སོགས། དེ་ནས་ཞེས་སོགས་590་ཐམ་པའི་ཕྲེང་བརྒྱད་པ་ནས་བཟུང་ནས་དེ་ནས་590། ད་འདི་བར་དང་པོ་དེ་རེད། 590་ཐམ་པའི་ཕྲེང་22་བར་དུ། རྩ་གཉིས་བར་དུ། ཨ་ནི་ད་མདོར་ན་ལྟ་བའི་ཤན་འབྱེད་ཀྱི་ལུང་། ལྟ་བའི་ཤན་འབྱེད་ཀྱི་གྲུབ་མཐའ་དེ་སྐྱོར་གྱི་ཡོད་རེད། བྱས་ཙང་དེ་ཡིན་དུས། དེར་བ་590་ཐམ་པའི་ཕྲེང་བརྒྱད་པ་ནས། ཕྲེང་བརྒྱད་པའི་ཕྱེད་ཀ་ནས་བཟུང་ནས་ཨ་ནི་ཕྲེང་23་བར་དུ་དེ་རེད། ལྟ་བའི་ཤན་འབྱེད་ཀྱི་གྲུབ་མཐའ་དེ་སྐྱོར་གྱི་ཡོད་རེད། ད་ནི་བཤད་པ་དངོས་ལ་འཇུག་པར་བྱ། ད་ནི་བཤད་པ་དངོས་ལ་དཔྱད་པར་བྱ་སྟེ་ཟེར་དུས། ད་དེ་ནས་ད་ནི་བཤད་པ་དངོས་ལ་དཔྱད་པར་བྱ་སྟེ་ཟེར་འདི་འཇམ་དབྱངས་དགའ་བློ་གི་སྐད་ཆ་རེད་འདུག་ད་མཚམས་སྦྱོར་ལ་བརྟག་དཔྱད་བྱས་ཚར་བ་ཡིན་ཟེར་བ། མཚམས་སྦྱོར་ལ་ཐལ་འགྱུར་བཏང་ཚར་བ་ཡིན་ཟེར་བ་རེད། མཚམས་སྦྱོར་ལ་ཐལ་འགྱུར་བཏང་འདུག་སྟེ། ཐལ་འགྱུར་བཏང་ན་རྐྱང་རྐྱང་རང་ཡིན་ན་ཡང་ད། དཔྱད་པར་བྱ་སྟེ་ཟེར། ད་ནི་ཟེར་ན་མཚམས་སྦྱོར་ལ་རྟགས་གསལ་བཏང་ཚར་བ་ཡིན་ཟེར། ད་ནི་བཤད་པ་དངོས་ལ་དཔྱད་པར་བྱ་སྟེ་ཟེར་ན། ད་གཞུང་ཨ་མ་ལ་རང་ལུགས་དེ་ནི་དེར་ལུགས་གསུམ་པ་གཞུང་ངོ་མ་སྐོར་ལ་དེ་ནི་རྟགས་གསལ་བཏང་གི་ཡིན་ཟེར་བ་རེད། དེ་ཡིན་དུས་དེ་ནི་དང་པོ་ཀུན་མཁྱེན་གྱིས་ལྟ་བའི་ཤན་འབྱེད་ཀྱི་གྲུབ་མཐའ་སྐྱོར་གྱི་ཡོད་རེད། ཨ་ནི་དེ་ནང་ལ་གནས་ལུགས་སྟོན་པའི་སྣོད་ངོས་བཟུང་བ་དང་གཅིག་བསྟན་བྱ་གནས་ལུགས་ཀྱི་རང་བཞིན་དང་གཉིས། ཡིད་ཆེས་པའི་ལུང་དང་སྦྱར་བ་གསུམ་ཟེར་ན་ས་བཅད་གསུམ་བྱས་ནས་ཨ་ནི་རང་ལུགས་བཞག་གི་འདུག་ཟེར། གོ་རམས་པའི་རང་ལུགས་བཞག་གི་འདུག་ཟེར་བ་རེད། ད་འདི་དེ་ནས་590་ཐམ་པའི་ཕྲེང་བརྒྱད་པ་ནས་བཟུང་ནས་590་ཐམ་པའི་ཕྲེང་22་བར་དུ་ཨ་ནི་ཀུན་མཁྱེན་གྱི་ལྟ་བའི་ཤན་འབྱེད་ཀྱི་གྲུབ་མཐའ་དེ་བསྐྱར་གྱི་ཡོད་རེད། དེ་ནས་591་ཕྲེང་23་པའི་མཇུག་ནས་བཟུང་ནས་591་གི་དེ་ནས་བར་དུ། དེ་ནས་590། དེའི་བར་དུ་ད་591་མཇུག་ནས་བཟུང་ནས་དེ་ནས་590་ཐམ་པའི་ཕྲེང་23་པའི་མཇུག་ནས་བཟུང་ནས་ད་ཁོས་རྟགས་གསལ་བཏང་ཡག་འགོ་ཚུགས་པ་རེད། ཀུན་མཁྱེན་གྱི་རང་ལུགས་ཡི་གེ་རང་ལུགས་ཡི་གྲུབ་མཐའ་དེ་བསྐྱར་བའི་མཇུག་ལ་ཨ་ནི་ཁོས་རྟགས་གསལ་བཏང་དགོས་རེད། དེ་རྟགས་གསལ་བཏང་ཡག་ཚིག་དེ་སྐྱོན་བརྗོད་བྱས་ཏེ། ཞེས་སོགས་བྲིས་པ་འདི་རྣམས་ནོར་ཉེན་པ། ནོར་ཉེན་པ། ཞེས་སོགས་བྲིས་པ་འདི་རྣམས་ནོར་ཉེན་པ། ནོར་ཉེན་པ། ནོར་ཉེན་པ་ཚིག་གཅིག་ཀྱང་མི་འདུག་སྟེ་ཟེར་དུས། ཞེས་སོགས་བྲིས་པ་འདི་རྣམས་ནོར་ཉེན་པ་ཚིག་གཅིག་ཀྱང་མི་འདུག་སྟེ་ཟེར་དུས། ཞེས་བྱ་བ་ལ་སོགས་པ་བྲིས་པ་དེ་ཚོ་བསམ་བློ་ལ་ཉར་དགོས་ཀྱི་ཉར་འོས་པ་གཅིག་ཀྱང་མི་འདུག་ཟེར་བ། ད་ལྟ་འདི་ང་ཚོ་ད་ལྟ་འདི་བྲིས་པ་གང་སོང་ང་རང་ཚོ། ཀུན་མཁྱེན་གྱི་ལྟ་བའི་ཤན་འབྱེད་སྐད་ཆ་དེ་ཚོ་རེད། དེ་ནས་ལྟ་བའི་ཤན་འབྱེད་སྐད་ཆ་དེ་ཚོ་ལ་རེད་པ། དང་གྲུབ་མཐའ་ཐམས་ཅད་ཀྱི་གཤེགས་ཤུལ་དེ་ལ། དེ་ནས་ཕྱི་ནང་གི་གྲུབ་མཐའ་ཐམས་ཅད་ཀྱི་དབུ་མའི་གྲུབ་མཐའ་བསྟན་པའི་ཡུལ་གྱི་གདུལ་བྱ་དེ་ལ། ཕྱི་ནང་གི་དངོས་པོར་སྨྲ་བའི་གྲུབ་མཐའ་གང་རུང་ལ་ཞུགས་པ་གྲུབ་མཐའ་བློ་གྱུར་པ་གཅིག་དང་ཟེར་ལ་སོགས་པ་གོང་དུ་བྲིས་པ་རེད། ལྟ་བའི་ཤན་འབྱེད་སྐོར་མང་པོ་བྲིས་པ་རེད། འདི་ཚོ་ལ་དེ་ནས་ནོར་ཉེན་པ་ཚིག་གཅིག་མི་འདུག་ཟེར་ན། བསམ་བློ་གཏོང་འོས་པ། བསམ་བློ་དང་ཉར་འོས་པ་ཚིག་གཅིག་ཀྱང་མི་འདུག་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནས་རྟགས་གསལ་བཏང་གི་ཡིན་ཟེར། རིམ་བཞིན་དཔྱད་ན་ད་རིམ་པ་བཞིན་རྟགས་གསལ་བཏང་གི་ཡིན་ཟེར་བ་རེད། རྟགས་གསལ་འདི་རེད། ཁོས་སྐྱོན་བརྗོད་འདྲ་བོ་དེ། དངོས་པོ་སྨྲ་བ་ལ་ཕྱི་རོལ་པའི་དངོས་པོ་སྨྲ་བ་དང་རང་སྡེ་དངོས་པོ་གཉིས་སུ་འབྱེད་པའི་རྒྱུ་མཚན་ཅི་ཡིན། དྲི་བ་དང་པོ། དངོས་པོ་བདེན་གྲུབ་ཏུ་སྨྲ་བ་ལ་ཕྱི་ནང་གི་བདེན་པ་གཉིས་སུ་ཡོད་དོ་སྙམ་ན། འོ་ན་དོན་སྨྲ་གཉིས་ལ་ཡང་ཕྱི་ནང་གཉིས་སུ་འབྱེད་རིགས་པར་ཐལ། ཕྱི་རོལ་གྱི་དོན་ཡོད་པར་སྨྲ་བ་ལ་ཡང་ཕྱི་ནང་གཉིས་ཡོད། ཕྱི་ནང་བདེན་པ་གཉིས་ཡོད་པའི་ཕྱིར་ཟེར་རྟགས་གསལ་བཏང་པ་རེད། ད་ཁོས་ཀྱི་ད་རྟགས་གསལ་བཏང་གི་ཡིན་ཟེར་དགོས་རེད་བ། དང་པོ་དྲི་བ་བཏང་དགོས། ཀུན་མཁྱེན་གྱིས་ད་རེས་དེ་རེད་བ། ལྟ་བའི་ཤན་འབྱེད་ནང་ལ་དེ་རེད་བ། ཕྱི་ནང་གི་དངོས་པོ་སྨྲ་བ་ཟེར་བྱུང་བ་རེད་བ། དེ་ལ་ཁོས་རྟགས་གསལ་བཏང་། དངོས་པོ་སྨྲ་བ་ལ་ཕྱི་རོལ་པའི་དངོས་པོ་སྨྲ་བ་དང་། རང་སྡེ་དངོས་པོ་སྨྲ་བ་གཉིས་སུ་འབྱེད་པའི་རྒྱུ་མཚན་ཅི་ཡིན་ཟེར། ཁྱེད་རང་གིས་ཕྱི་ནང་གི་དངོས་པོ་སྨྲ་བ་ཟེར་ལབ་དུས། ཨ་ནི་ནང་པའི་དངོས་པོ་སྨྲ་བ་དང་ཕྱི་རོལ་པའི་དངོས་པོ་སྨྲ་བ་གཉིས་ལབ་འདུག་གཉིས་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ང་ཚོ་སྐད་ཆ་དྲིས་ཡིན་ཟེར་བ། འཇམ་དབྱངས་དགེ་བློ་ཀུན་མཁྱེན་དྲིས་པ་རེད། ད་ཀུན་མཁྱེན་གྱིས་ལན་དུ་སྤྲད་པ་མ་རེད་དེ། ཁོ་རང་ལན་སྤྲད་ཤག་བྱས་ནས་ལན་འདི་སྤྲད་པ་རེད། དངོས་པོ་བདེན་གྲུབ་ཏུ་སྨྲ་བ་ལ་ཕྱི་ནང་གཉིས་ཡོད་པ་གཉིས་ཡོད་པས་སོ་སྙམ་ན་ཟེར་དུས། འོ་དེ་ལྟར་ཕྱི་རོལ་པའི་དངོས་པོ་སྨྲ་བ་དང་ནང་པའི་དངོས་པོ་སྨྲ་བ་གཉིས་ཡོད་རེད། ག་རེ་ཟེར་ན། དངོས་པོ་བདེན་གྲུབ་ཁས་ལེན་མཁན་གྱི་ཕྱི་པ་དང་ནང་པ་གཉིས་ཡོད་རེད་བ་ལབ་བྱུང་ན་ཟེར་བ་རེད། ཨ་ནི་རྒྱུ་མཚན་མཚུངས་པ་རེད་ཟེར་བ་ན། དོན་སྨྲ་གཉིས་ལ་ཡང་ཕྱི་ནང་གཉིས་སུ་འབྱེད་རིགས་པར་ཐལ་ཟེར། ཕྱི་དོན་ཁས་ལེན་མཁན། ཕྱི་དོན་ཁས་ལེན་མཁན་གྱི་དེ་ནས་དོན་སྨྲ་བ་དེ་ལ་ཡང་དེ་ནས་ཕྱི་རོལ་པའི་དོན་སྨྲ་བ་དང་ནང་པའི་དོན་སྨྲ་བ་གཉིས་སུ་འབྱེད་རིགས་པར་ཐལ། ཕྱི་རོལ་གྱི་དོན་ཡོད་པར་སྨྲ་བ་ལ་ཡང་ཕྱི་ནང་གཉིས་ཡོད་པའི་ཕྱིར་ཟེར་རྟགས་གསལ་བཏང་བ་རེད། དེ་ལ་ང་ཚོ་ལན་སྤྲད་དགོས་རེད་བསམ། དོན་ལན་རེད་དེ་རེད། འོ་ན་དོན་སྨྲ་གཉིས་ལ་ཡང་ཁོས་ཟེར་ན་ཆོ་མེད་རྒྱུ་སྐད་ཆ་བཤད་དགོས་རེད། ཁོས་ཟེར་དུས་དེ་ནས་ཁྱོད་རང་གིས་ཕྱི་ནང་གི་དངོས་པོ་སྨྲ་བ་ལ་ཟེར་ལབ་འདུག་ཟེར་བ་རེད། དེ་ནས་ཕྱི་རོལ་པའི་དངོས་པོ་སྨྲ་བ་དང་ནང་པའི་དངོས་པོ་སྨྲ་བ་གཉིས་བཤད་དུས་ག་རེ་བྱས་བཤད་པ་ཡིན་ཟེར་བ་རེད། དྲི་བ་དང་། དེ་ལ་ལན་ཁོ་རང་སྤྲད་པ་རེད། འོ་ད་ཁྱེད་རང་འདི་ལབ་གི་ཡིན་གྱི་རེད་ཟེར། དེ་ནས་ག་རེ་ཟེར་ན། དངོས་པོ་བདེན་གྲུབ་ཁས་ལེན་མཁན་གྱི་ནང་པ་ཞིག་དང་དངོས་པོ་བདེན་གྲུབ་ཁས་མི་ལེན་པའི་ཕྱི་པ་གཉིས་ཡོད་པ་ཡིན་དུས་ཕྱི་ནང་གི་དངོས་པོ་སྨྲ་བ་གཉིས་བཞག་པ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་དེ་ལ་ང་ཚོ་རྟགས་གསལ་བ་ན། དོན་སྨྲ་གཉིས་ལ་ཡང་ཆོས་ཅན། ཕྱི་ནང་གཉིས་སུ་འབྱེད་རིགས་པར་ཐལ། ཕྱི་རོལ་གྱི་དོན་སྨྲ་བ་ལ་ཡང་ཕྱི་ནང་གཉིས་ཡོད་པའི་ཕྱིར་ཟེར་རྟགས་གསལ་བཏང་གི་ཡིན། འོ་ན་གཅིག་པ་གཅིག་རྐྱང་རེད། དོན་སྨྲ་བའི་གང་ཟག་ལ་ཡང་། དོན་སྨྲ་བའི་གང་ཟག་གཉིས་ལ་ཡང་། ཨ་ནི་ཕྱི་ནང་གཉིས་ཀྱི་དོན་སྨྲ་བ་གཉིས་ཡོད་པར་ཐལ། ཨ་ནི་ཕྱི་དོན་ཁས་ལེན་མཁན་གྱི་ཕྱི་རོལ་པ་དང་ནང་པ་གཉིས་ཡོད་པའི་ཕྱིར་ཟེར་རྟགས་གསལ་བཏང་གི་ཡིན་ཟེར་དགོས་རེད། འདི་ལ་ང་ཚོས་ལན་མཐའ་མཇུག་དེ་ལན་ག་རེ་སྤྲད་དགོས་ཟེར། འདོད་ལན་སྤྲད་དགོས་རེད། འདོད་ལན་སྤྲད་ཀྱི་མཁས་མདོག་བྱེད་ར་བྱེད་ཀྱི་མི་འདུག་ཟེར་ཕར་ལབ་ཡས་རེད། ང་ཚོ་འདི་ལ་འདོད་ལན་སྤྲད་མཁན་ཁྱེད་རང་མཁས་མདོག་མ་བྱེད་ཨ་ཟེར་ལབ་རེད། ད་འདི་ལ་ཁོས་ཚུར་ལབ་ཀྱི་རེད། ད་སྐྱོན་བརྗོད་འདི་བྱེད་དགོས་རེད། འདོད་ལན་སྤྲད་པས་ན་སྐྱོན་འདུག་ཟེར་དགོས་རེད། 591་གི་ཕྲེང་ལྔ་པ་ནས་ལྔ་པའི་ཕྱེད་ནས་རེད། འདོད་ན་དོན་སྨྲ་སྔར་སྡེ་གཉིས་ཡིན་པ་ལ། ད་ཕྱིན་ཆད་སྡེ་གསུམ་དུ་གྱུར་རོ། ད་མ་འགྲིག་ཁྱེད་རང་འདི་ལ་འདོད་ན་དོན་སྨྲ་སྔར་སྡེ་གཉིས་ཡིན་པ་ལ། ད་ཕྱིན་ཆད་སྡེ་གསུམ་དུ་གྱུར་རོ་ཟེར་དགོས་རེད། དེ་ཟེར་ལབ་དགོས་རེད་བ། དེ་ལ་ཁོའི་སྐྱོན་འདི་རེད། ད་ཡིན་ཁྱེད་རང་གི་ད་ལྟའི་མཐའ་མཇུག་དེ་ལ་འདོད་ལན་སྤྲད་མདོག་ཁ་པོ་རེད་ཟེར། གལ་སྲིད་འདོད་ལན་སྤྲད་པ་ཡིན་ན་སྔོན་མ་ཁྱོད་རང་གིས་དོན་སྨྲ་བ་གཉིས་བཤད་ཀྱི་ཡོད་པ་ཟེར། ད་ཕྱིན་ཆད་གཉིས་མ་ལ་གསུམ་ལབ་ཨ་ཟེར་དགོས་རེད། དེ་ལ་ང་ཚོས་ལན་སྤྲད་དགོས་རེད་ཟེར་ན། དེ་ནས་སྔར་གཉིས་ལབ་པ་དང་ད་ལྟ་གཉིས། སྔར་གཉིས་ལབ་ན་ད་ལྟ་གསུམ་ལབ་དགོས་ཀྱི་རྒྱུ་མཚན་གང་ཡང་མེད་ལབ་དགོས་རེད། ག་རེ་ཟེར་ན། སྔར་དོན་སྨྲ་གཉིས་ཟེར་མཁན་དེ་ནང་པའི་གྲུབ་མཐའ་ལ་དོན་སྨྲ་བ་གཉིས་སུ་བཤད་སོང་བ་རེད། ད་ལྟ་དེ་ནས་ཕྱི་ནང་གི་དོན་སྨྲ་བ་གཉིས་ལ་འདོད་ལན་སྤྲད་རྒྱུ་དེ་སྤྱིར་དེ་ནས་དོན་སྨྲ་གི་དབང་དུ་བྱས་སོང་བ་རེད། མ་འདྲ་ཟེར་རྒྱུ་རེད། སྔར་ད་ལྟ་དེ་ནང་པའི་དོན་སྨྲ་ལ། དེ་ནས་ནང་པའི་དོན་སྨྲ་བ་གཉིས་ཡོད་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་གཉིས་ཡོད་རེད། བྱས་ཙང་སྔར་དོན་སྨྲ་གཉིས་ཟེར་རྒྱུ་དེ་ནང་པའི་དོན་སྨྲ་བ་ལ་བཤད་སོང་བ་རེད་ཟེར། སྤྱིར་བཏང་ནས་དོན་སྨྲ་བ། སྤྱིར་བཏང་ནས་དོན་སྨྲ་བ་དབྱེ་བ་ཡིན་ན་ཕྱི་ནང་གི་དོན་སྨྲ་བ་གཉིས་ཆགས་ཀྱི་རེད། དེ་ཧ་ལས་གང་ཡང་མེད་ཟེར་རྒྱུ་རེད། ད་འདི་ཚོ་ད་རྟགས་གསལ་བཏང་རྒྱུ་མེད་དུས་དེ་ནས་ད་ག་ཚད་ཀྱི་ད་ཚིག་ཁྲིད་འདྲ་པོ་རེད་དེ་ཡོད་རེད་བ། བྱས་ཙང་དེ་ཡིན་དུས་གང་ལ་ང་ཚོ་ལན་སྤྲད། སྔར་དོན་སྨྲ་བ་སྡེ་གཉིས་ཟེར་བ་དེ་ནང་པའི་གྲུབ་མཐའ་སྨྲ་བའི་དབང་དུ་བྱས་སོང་བ་རེད། འགལ་འགྲོ་གི་མེད། སྤྱིར་སྒྲ་བརྗོད་རིགས་ཀྱི་དབང་དུ་བྱས་པ་ཡིན་ན་དོན་སྨྲ་བ་ལ་ཕྱི་ནང་གི་དོན་སྨྲ་བ་གཉིས་ཡོད་ཟེར་ལབ་དགོས་རེད། བྱས་ཙང་དེ་ཡིན་དུས་གང་ལ། དེ་ནས་ག་སོ་རེད། དོན་སྨྲ་བ་གསུམ་དུ་གྱུར་ཟེར། སྔར་གཉིས་ཡོད་ན་ད་ལྟ་གསུམ་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར། སྔར་གཉིས་པོ་དེ་ནང་པའི་དོན་སྨྲ་བའི་ཁོངས་གཏོགས་རེད་དེ་རེད། དེ་རེད་བ། བྱས་ཙང་ཁྱབ་དགོས་ཁྱབ་པ་མེད་ཟེར། འོ་ན་ཁོ་རང་ལ་གཅིག་པ་ཅན་ཕར་ཕྱིན་དེ་ནས་ད་སྔར་ཕར་ཕྱིན་དྲུག་བཤད། ད་ཡང་བསྐྱར་རྗེས་ལ་ཕར་ཕྱིན་10་བཤད་པ་ཡིན་དུས་ད་ཁྱོད་ཕར་ཕྱིན་དེ་ནས་ཕར་ཕྱིན་དེ་ནས་ག་སོ་རེད། དྲུག་སྒང་ལ་10་བརྒྱབ་ནས་ཕར་ཕྱིན་16་ཡིན་ལབ་ཟེར་གཅིག་པ་གཅིག་རྐྱང་རེད། འོ་ན་ཁྱོད་རང་གི་ཕར་ཕྱིན་16་ཡོད་པ་དང་སྔར་ཁྱོད་ཕར་ཕྱིན་10་བཤད་པའི་ཕྱིར་ལབ་པ་དང་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན། ཕར་ཕྱིན་དྲུག་བཤད་ནའི་རེད། 10་བཤད་ནའི་རེད། དེ་ནས་ཕར་ཕྱིན་10་པོ་དེ་ཕར་ཕྱིན་དྲུག་ནང་བསྡུས་འགྲོ་གི་ཡོད། དཔེ་ལྟ་ཅིག་སྔས་མ་དོན་སྨྲ་བ་གཉིས་བཤད་ན་ཡང་ད་ལྟ་བཤད་རྒྱུ་གི་དེ་ནས་དོན་སྨྲ་བ་ལ་ཕྱི་ནང་གཉིས་ཡོད་པའི་ནང་ནང་པའི་ནང་བསྡུས་འགྲོ་གི་རེད། འགལ་བ་གང་ཡང་འགྲོ་རྒྱུ་མེད་ཟེར་བ་རེད། ནང་སེལ་འགལ་འགྲོ་རྒྱུ་གང་ཡང་མེད། སྔར་དོན་སྨྲ་གཉིས་བཤད་ན་ད་དོན་སྨྲ་གསུམ་དུ་ཁས་ལེན་དགོས་པའི་དེ་འདྲའི་ཨུ་ཚུགས་དེ་འདྲ་གང་ཡང་མེད་ཟེར་རྒྱུ་རེད། བྱས་ཙང་དེ་ཡིན་དུས་ཁྱོད་རང་དེ་ལས་ཁྱོད་རང་ཕར་ཕྱིན་16་ཁས་བླངས་དང་ཏག་ཏག་རེད་འདུག་ཟེར་རྒྱུ་རེད། ད་དེ་ནས་591་གི་ཕྲེང་དྲུག་པ་དྲུག་པའི་ཕྱེད་ཀ་ནས་ཡང་ཁོས་དེ་ལབ་འདུག་གལ་ཏེ་ཕྱི་དོན་ཡོད་པར་སྨྲ་ཞེས་བཤད་པ་ཙམ་ཡིན་གྱི། དོན་སྨྲ་དངོས་ནི་རང་སྡེ་ཉིད་ལ་འཇོག་དགོས་སྙམ་ན། ད་དེ་ཁོ་རང་རེད། ག་དུས་ང་ཚོ་ལམ་སང་འོ་རེད། ཁོ་རང་གི་བློ་དང་མཐུན་པའི་དོགས་པ་ཅིག་ཁོ་རང་བསླངས། དེ་ནས་བསླངས་ནས་ང་ཚོས་ཡིན་མདོག་བྱེད་རྒྱུ་དེ་ག་བ་ལ་ཡོད་ནས་ཁོས་བདེན་ཏེ་ཟེར་སྐད་ཆ་དེ་ཡོད་རེད། ད་འདི་ལ་ཁོ་རང་རེད་པས། ཁོ་རང་གི་བློ་དང་མཐུན་པ་ཅིག་གལ་ཏེ་ཕྱི་དོན་ཡོད། ཁ་ཅིག་ཕྱི་དོན་ཡོད་པར་སྨྲ་བ་ཞེས། ཕྱི་དོན་ཡོད་པར་སྨྲ་བ་བཤད་པ་ཙམ་ཡིན་གྱི། དོན་སྨྲ་བ་དངོས་ནི་རང་སྡེ་ཉིད་ལ་འཇོག་གོ་ཟེར། ད་ད་ལྟ་ང་ཚོས་བཤད་རྒྱུ་དེ་ཕྱི་དོན་ཡོད་པར་སྨྲ་བ་ཙམ་ལ་དོན་སྨྲ་བ་གཉིས་ལབ་ཤོར་མ་གཏོགས། དོན་སྨྲ་བ་ངོ་མ་དེ་རང་སྡེ་བྱེ་བྲག་སྨྲ་བ་དང་མདོ་སྡེ་གཉིས་མ་གཏོགས་འགྲོ་ས་མེད་ཁྱེད་རང་ལབ་པ་ཡིན་ན། བདེན་ཏེ། འོ་ད་དངོས་གནས་དྲང་གནས་བདེན་པ་ད་ག་རང་རེད་ད། ཕ་སང་མ་འཆུག་ཟེར་ཏེ་ད་ག་རང་རེད་ད། ད་དེ་འདྲ་ཡིན་པ་ཡིན་ན་ངའི་འདོད་པ་འགྲུབ་སོང་ཟེར། ང་ཚོ་ཡང་དེ་རེད། དངོས་པོ་བདེན་གྲུབ་ཏུ་སྨྲ་བས་ན་དངོས་པོ་བ་བཤད་པ་ཙམ་ཡིན་གྱི། དེ་ནས་ག་སོ་རེད། ད་རང་རེད། གཞུང་འགྲོ་སྟངས་དེ་རེད། དངོས་པོ་བདེན་གྲུབ་ཏུ་སྨྲ་བས་ན་དངོས་སྨྲ་བ་ཟེར། དངོས་པོ་བདེན་གྲུབ་ཏུ་ཁས་བླངས་པ་ཙམ་ལ་དེ་ནས་ག་སོ་རེད། མུ་སྟེགས་པ་ལ་དངོས་སྨྲ་བ་ལབ་པ་ཙམ་རེད་མ་གཏོགས་པའི། དོན་དག་ངོ་མ་ལ་དངོས་སྨྲ་བ་མཚན་ཉིད་པ་ཡིན་ན། རང་སྡེ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་རང་ལ་འཇོག་དགོས་ཀྱི་རེད། བྱས་ཙང་ད་འཇོག་དགོས་པ་ཡིན་དུས་མུ་སྟེགས་དངོས་པོ་སྨྲ་བ་ཟེར། ད་ཕྱིན་ཆད་ཁྱོད་ཀྱིས་མ་ལབ་པ་ཟེར་དགོས་རེད། འདི་ལ་ང་ཚོས་ག་རེ་ལབ་དགོས་རེད་ཟེར་ན། ད་ཁྱོད་རང་གི་དོགས་པ་ཁྱོད་རང་གིས་བསུས་པ་རེད། དང་པོ་དེ། ཕྱི་དོན་ཡོད་པར་སྨྲ་ཞེས་བཤད་པ་ཙམ་ཡིན་གྱི། དོན་སྨྲ་བ་དངོས་ནི་རང་སྡེ་ཉིད་ལ་འཇོག་དགོས་བདེན་སྙམ་ན་བདེན་ཏེ་ཟེར། དོགས་པ་དེ་ཁོ་རང་གིས་བསླངས། ཁོ་རང་གི་ལན་ལ་ཁོ་རང་གིས་དེ་ནས་རྒྱལ་ཁ་ཕུལ། བདེན་པ་རེད་ཤག་ཟེར། བདེན་པའི་རྒྱལ་ཁ་ཕུལ། རང་གིས་རང་ལ་བསྟོད། དེ་ནས་དེ་བསྟོད་པ་རེད། བསྟོད་ནས་དེ་ནས་ད་དོན་སྨྲ་བ་གཉིས་མ་གཏོགས་མེད་རྒྱུ་བཟོས་བཞག་པ་རེད། དེ་དེ་རེད། ད་འདི་བཟོས་པ་ནང་བཞིན་དངོས་པོ་བདེན་གྲུབ་ཡོད་པར་ཁས་བླངས་པ་ཙམ་ལ་དངོས་པོ་སྨྲ་བ་ལབ་པར་མ་གཏོགས་དངོས་སྨྲ་བ་ངོ་མ་དེ་དེ་ནས་ག་སོར་དངོས་སྨྲ་ངོ་མ་དེ་མུ་སྟེགས་པ་མ་རེད་ཟེར་ལབ་དགོས་རེད། མ་རེད། ནང་པ་རྐྱང་པ་རེད་ཟེར། འདི་གང་ཡང་མ་བྱུང་འདུག་འོ་ན། སེམས་ཙམ་པ་ཆོས་ཅན། དངོས་པོ་སྨྲ་བ་མ་ཡིན་པ་དང་དངོས་པོ། སེམས་ཙམ་པ་ཆོས་ཅན། དངོས་པོ་སྨྲ་བ་མ་ཡིན་པར་ཐལ། དེ་ནི་དངོས་པོ་བདེན་གྲུབ་ཏུ་སྨྲ་བའི་ཕྱིར། འདོད་ན་དེ་ནི་ཤེས་བྱ། འདོད་ན་ཤེས་བྱ་ལ་དངོས་པོ་མི་སྲིད་ཅེས། ད་ཕྱིན་ཆད་ཁྱོད་རང་ལོབས་ཤིག་ཟེར། གཅིག་པ་གཅིག་རྐྱང་རེད། ཁོ་རང་གིས། ཁོས་ག་རེ་ལབ་དགོས་རེད་ཟེར་ན། དངོས་པོ་བདེན་གྲུབ་ཏུ་སྨྲ་བས་ནི་དངོས་སྨྲ་བ་ལབ་པ་ཙམ་རེད་མ་གཏོགས་དངོས་སྨྲ་བ་དངོས་དེ་རང་སྡེ་མ་གཏོགས་མུ་སྟེགས་པ་མ་རེད་ཟེར་དགོས་རེད། འདི་ལ་ང་ཚོ་ད་ཕྱིན་ཆད་མུ་སྟེགས་པ་དངོས་པོ་སྨྲ་བ་མ་ལབ་ཟེར་དགོས་རེད། འོ་ན་དེ་རེད་བ། ང་རང་ཚོ་ཕར་ལབ་དུས་ད་དེ་ན་གཅིག་པ་གཅིག་རྐྱང་རེད། དེ་ནས་ཁྱོད་རང་ཉོན་ཅིག་ཟེར། དངོས་པོ་བདེན་གྲུབ་ཏུ་སྨྲ་བས་དངོས་པོ་སྨྲ་བར་མི་འགྱུར་ན། འོ་ན་སེམས་ཙམ་པ་ཆོས་ཅན། དངོས་པོ་སྨྲ་བ་མ་ཡིན་པར་ཐལ། དངོས་པོ་བདེན་གྲུབ་ཏུ་སྨྲ་བའི་ཕྱིར། འདོད་ན་ཤེས་བྱ་ལ་དངོས་པོ་སྨྲ་བ་མི་སྲིད་ཅེས་ཁྱོད་རང་ད་ཕྱིན་ཆད་ལོབས་ཤིག་ཟེར་རྒྱུ་རེད། འོ་འདིའི་སྟེང་དུ་འགྲོ་གི་ཡོད་རེད། འདི་ཡང་ད་ཆོས་མེད་པའི་སྐད་ཆ་འདྲ་བོ་རེད་དེ་ཡོད་རེད། རེད་བ། ད་གྲུབ་མཐས་བློ་མ་བསྒྱུར་བའི་ཐེག་པ་ཆེན། གྲུབ་མཐས་བློ་མ་བསྒྱུར་བ་ལ་ཟེར་ན། དང་པོ་དེ་ནས་མུ་སྟེགས་པའི་གྲུབ་མཐའ་ལ་ཡང་མ་ཞུགས། བྱེ་བྲག་སྨྲ་བ་ལ་མ་ཞུགས། མདོ་སྡེ་པ་ལ་མ་ཞུགས། སེམས་ཙམ་ལ་མ་ཞུགས་པར། ཁ་ཐུག་དེ་ནས་མ་ཞུགས་པར། དེ་ནས་སོ་སྐྱེ་གྲུབ་མཐའ་ལ་འབྲེལ་བ་རྩ་ནས་མེད་མཁན། གྲུབ་མཐའ་ལ་རྩ་ནས་མ་ཞུགས་བཞིན་དུ། དེ་ནས་ཐེག་ཆེན་གྱི་རིགས་སད་པའི་སྟོབས་ཀྱིས་སམ། ཐེག་པ་ཆེན་པོའི་རིགས་སམ་བག་ཆགས་སད་ཅིང་སྨིན་པའི་སྟོབས་ཀྱིས། དེ་ནས་གནས་ལུགས་རྟོགས་པའི་དོན་དུ་གཉེར་བ། ཡུལ་གྱི་གནས་ལུགས་མཐར་ཐུག་དབུ་མའི་ལྟ་བ་མཐའ་བཞི་སྤྲོས་བྲལ་ངས་རྟོགས་དགོས་ས་རེད་སྙམ་དུ་དོན་གཉེར་བྱེད་མཁན་གང་ཟག་ཅིག་ཡོད། དེ་ཡང་ཨ་ནི་དབུ་མའི་གྲུབ་མཐའ་བསྟན་པའི་ཡུལ་རེད་ཟེར་བ་རེད། ད་དེ་འདྲ་གཉིས་ཡོང་གི་རེད་ཟེར་གི་རེད་བ། ད་གྲུབ་མཐས་བློ་མ་བསྒྱུར་བས་ཟེར་དུས། ཡ་ཡ་ད། འདི་འདྲས་བཞག་ན་འགྲིག་ས་རེད། ད་འདི་དེ་ཕྱི་ནང་གི་དངོས་པོར་སྨྲ་བའི་གྲུབ་མཐའ་གང་རུང་ལ་ཞུགས་པ་རྣམས་གྲུབ་མཐས་བློ་བསྒྱུར་བ་གཅིག་དང་ཟེར་འདིའི་བར་དུ་བཞག་འགྲོ་རྒྱུ་རེད། གང་ལྟར་འདིའི་སྐབས་སུ་ཐལ་འགྱུར་བཏང་ཚད་ཐམས་ཅད་ནི་མ་བྱུང་བ་རེད། གང་ལྟར་ཁོས་ཀྱི་ང་རང་ཚོ་འདི་ལ་ཀུན་མཁྱེན་གྱི་ག་སོ་རེད། དངོས་པོ་སྨྲ་བ་ལ་ཕྱི་ནང་གཉིས་བཞག་པ་རེད། བཞག་ཐུབ་པའི་རྒྱུ་མཚན་དེ་དངོས་པོ་བདེན་གྲུབ་ཁས་བླངས་པ་རེད། ཁོང་གིས་ཨུ་ཚུགས་རྒྱག་པར་དངོས་པོ་བདེན་གྲུབ་ཁས་བླངས་པ་ལ་དངོས་པོ་སྨྲ་བ་ལབ་ད་ལབ་གི་རེད་དེ། དངོས་པོ་སྨྲ་བ་ངོ་མ་དེ་དེ་རེད། ག་སོ་དངོས་པོ་ངོ་མ་དེ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གསུམ་རེད་ལབ་གི་ཡོད་རེད། དེ་མ་བྱུང་ཚར་རེད། དེ་ནས་དངོས་པོ་སྨྲ་བ་གི་མཚན་ཉིད་ཚང་བཞིན་དུ་དངོས་པོ་སྨྲ་བ་ཆགས་ཀྱི་མེད་ན། བུམ་པ་ཡང་དེ་ནི་བུམ་པ་ཡང་བུམ་པ་ཆགས་ཀྱི་མ་རེད། ཀ་བ་ཡང་ཀ་བ་ཆགས་ཀྱི་མ་རེད། དེ་ནི་ཆོས་ཐམས་ཅད་ཆོས་དེ་དང་དེ་ཡི་འཇོག་བྱེད་ཡོད་བཞིན་དུ་ཆོས་དེ་དང་དེ་མ་ཡིན་ན། ཨ་ནི་བུམ་པ་ཡང་ཀ་བ་ཆགས་ཀྱི་མ་རེད། བུམ་པ་ཡང་བུམ་པ་ཆགས་ཀྱི་མ་རེད། ཀ་བ་ཡང་ཀ་བ་ཆགས་ཀྱི་མ་རེད། འོ་ན་བུམ་པ་ཆོས་ཅན། བུམ་པ་མ་ཡིན་པར་ཐལ། ལྟོ་ལྡིར་ཞབས་ཀྱི་ཆོས་བཞིའི་དོན་བྱེད་ནུས་པ་ཡོད་པའི་ཕྱིར། དཔེར་ན། དེ་ནས་མུ་སྟེགས་པ་དེ་དངོས་པོ་སྨྲ་བའི་འཇོག་བྱེད་ཚང་ན་ཡང་ཁོ་དངོས་པོ་སྨྲ་བ་མ་ཡིན་པ་བཞིན་ནོ་ཟེར་རྒྱུ་རེད། བྱས་ཙང་འདི་ཆོ་མེད་རྒྱུ་སྐད་ཆ་རེད་བ། དེ་རེད། དེ་ནས་ཁོ་གིས། དངོས་པོ་སྨྲ་བ་ལ་ཕྱི་ནང་གཉིས་ཁས་ལེན་དགོས་ཐུག་ན། དོན་སྨྲ་ལ་ཡང་ཕྱི་ནང་གཉིས་ཁས་ལེན་དགོས་ཟེར་བ་རེད། དེ་ང་ཚོ་འདོད་ཟེར་བ་རེད། དོན་སྨྲ་ལ་ཡང་ཕྱི་ནང་སྨྲ་བ་གཉིས་ཡོད་ན་སྔས་མ་དོན་སྨྲ་གཉིས་ལབ་ཀྱི་འདུག་ཨ། དེ་དང་འགལ་ཟེར་ན་འགལ་གྱི་མ་རེད། སྔར་དེ་ནང་པ་སངས་རྒྱས་པའི་དོན་སྨྲ་གཉིས་རེད། ད་ལྟ་བཤད་དེ་སྤྱིར་དོན་སྨྲ་གི་རིགས་ཀྱི་ཐོག་ནས་བཤད་སོང་བ་རེད། སྔར་གཉིས་བཤད་ན་ད་གསུམ་བཤད་དགོས་རྒྱུ་མཚན་གང་ཡང་ཡོད་མ་རེད། གལ་སྲིད་སྔར་གཉིས་བཤད་ད་གསུམ་ཁས་ལེན་དགོས་ཡོད་པ་ཡིན་ན། དེ་སྔས་མ་ཁྱོད་རང་ཕར་ཕྱིན་10་བཤད་པ་ཡིན་དུས། སྔར་ཁྱེད་རང་ཕར་ཕྱིན་དྲུག་བཤད། ད་ཕར་ཕྱིན་10་བཤད་པ་ཡིན་དུས་ཁྱེད་རང་ཕར་ཕྱིན་16་ཁས་ལེན་དགོས་ཐུག་གི་རེད་ཟེར་རྒྱུ་རེད། དེ་དང་གཅིག་པ་གཅིག་རྐྱང་། དེ་ལྟར་མ་རེད། ཕར་ཕྱིན་16་ཁས་ལེན་དགོས་ཐུག་གི་མ་རེད། ག་རེ་ཟེར་ན། ཕར་ཕྱིན་ལྷག་མ་བཞི་པོ་དེ། ཕར་ཕྱིན་ལྷག་མ་དེ་བཞི་པོ་དེ། ཕར་ཕྱིན་དྲུག་པའི་ནང་ལ་བསྡུས་འགྲོ་གི་རེད་ཟེར་ན། ཨ་ནི་དོན་སྨྲ་གསུམ་ཆགས་ཀྱི་མ་རེད། སྔར་བཤད་པ་གཉིས་པོ་དེ་ནང་པའི་དོན་སྨྲ་ནང་ལ་བསྡུས་འགྲོ་གི་རེད། གཅིག་པ་གཅིག་རྐྱང་ཡིན་ཟེར་རྒྱུ་རེད། ལགས་སོ།